ད་ལས་ག་ཟེར་དགོས་རེད། འཛིན་གྲྭ་12ཀྱི་བརྒྱ་ཆ་དང་མ་སུ་ནས་ལོན་ཡག་དེ་ཡག་པོ་ཞེ་དྲག་བྱུང་ཤག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོའི་སྤུ་གུ་ཚོ་གིས་སློབ་སྦྱོང་གནང་བ་ཡིན་ན་གནང་ཐུབ་ཀྱི་ཡོད་པ། བརྒྱ་ཆ་95ཡིན་ནའི་བརྒལ་ཐུབ་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། ཡིན་ནའི་ད་100000ཡོད་རེད་ལབ་བྱས། བརྒྱ་ཆ་95ལོན་པ་ཡིན་ན། འགྲིག་ཡོད་མ་རེད། ད་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། སློབ་སྦྱོང་རང་ཆེད་དུ་སོ་སོ་རང་ཡར་རྒྱས་འགྲོ་ཡ་ཆེད་དུ་སྤྱི་པ་དང་རྩ་དོན་ལ་ཞབས་ཕྱི་ཞུ་ཡ་ཆེད་དུ་སློབ་སྦྱོང་ཧུར་ཐག་གནང་དགོས་རེད་པས་མ་རེད་པས། རེད་བ། དེ་ནས་ད་མ་འོངས་ཚང་མ་མ་འོངས་སོན་རྩ་མ་འོངས་འགོ་ཁྲིད་མཁན་རེད། ད་འགོ་ཁྲིད་ཟེར་མཁན་ག་འདྲ་ཞིག་ཟེར་གི་རེད། Great leader ཟེར་ཡ་ཅིག་ཡོད་རེད་བ། Great leader ཟེར་ན་ག་འདྲ་ཟེར་གི་རེད་ད། འགོ་ཁྲིད་ཡག་པོ། Definition ག་རེ་རེད། མཁྱེན་གྱི་ཡོད་པས། Definition མང་པོ་ཡོད་རེད། གཅིག་འདི་རེད། When an ordinary person does something extraordinary, that's great leader. མཁྱེན་སོང་ངས། ག་རེ་ཟེར་དགོས་རེད། ཡག་པོ་འདུག་ཡག་པོ་འདུག་ངག་ཐོག་བརྗོད་ཡག་པོ་འདུག་ཡིན་ནའི་དོན་དག་རྟོགས་དགོས་པ་རེད་ད། དོན་དག་རྟོགས། ག་རེ་ཟེར་དགོས་རེད་ཟེར་ན་མི་དཀྱུས་མ་གཅིག་གིས་བྱས་རྗེས་མ་འདྲ་ཞིག་དམིགས་བསལ་བྱས་པ་ཡིན་ན་ད་འདི་ལ་འགོ་ཁྲིད་ཟེར་གི་རེད། དོན་དག་དེ་ག་རེ་ཟེར་ན་མི་དཀྱུས་མ་གཅིག་རེད་ད། འགོ་ཁྲིད་ཡག་པོ་ཟེར་མཁན་སུ་ཡིན་ན་ཡང་བྱེད་ཐུབ་ཡ་གཅིག་དང་ཆགས་ཐུབ་ཡ་གཅིག་རེད། མཁྱེན་སོང་ང་། གྷན་དྷི་ཇི། Mahatma Gandhi། ཁོང་གཞི་རྩའི་ད་ནང་མི་དཔལ་འབྱོར་ཨོ་ཙི་རེད། དེ་ཡིན་ནའི་རྒྱ་གར་ནང་ལ་ས་ཡ་མང་པོ་ཡོད་པ་ནང་ནས་ཁོ་རང་གཅིག་རེད་མ་གཏོགས་གཅིག་པའི་འཁྲུངས་དུས་སྐབས་རང་ནས་དམིགས་བསལ་དེ་འདྲ་གང་ཡང་མ་རེད། རེད་བ། ཁོ་རང་རྣམ་ཐར་གཟིགས་གནང་དང་། ཡིན་ནའི་བྱས་རྗེས་ལ་བལྟས་བྱས་ཨ་ནི་གཞན་དང་མ་འདྲ་བ་འགོ་ཁྲིད་ཆགས་པ་རེད་བ། རེད་བ། ད་མགྱོགས་སུ་མགྱོགས་ཞུ་ཁྱེད་རང་ཚོ་ལ། འགོ་ཁྲིད་ཆགས་པ་ལ་ག་རེ་དགོས་ཀྱི་ཡོད་རེད། ཤེས་ཡོན་དེ་ཡིན་པ་བྱས། ཤེས་ཡོན་ལེའུ་རྫོགས་པའི་སྐད་ཆ་ཡིན་ད། ཤེས་ཡོན་ཡིན་པ་བྱས། ད་ག་རེ་དགོས་རེད། དང་པོ། ལ། ལྷག་བསམ་སེམས་ཤུགས་ལ། སྙིང་སྟོབས་རེད་བ། ཐོག་མར་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཡང་ཇ་པ་ནིས་ཀྱི་བཤད་སྲོལ་ཞིག་ཡོད་རེད། རེད་བ། ཐོག་མར་ག་རེ་དགོས་ཀྱི་ཡོད་རེད་ཟེར་ན་འཆར་སྣང་། Vision། འཆར་སྣང་ཟེར་ད། འཆར་སྣང་། Vision། དེ་དགོས་ཀྱི་ཡོད་རེད། ད་དེ་འཆར་སྣང་དེ་ལག་ལེན་བསྟར་དགོས་ཀྱི་ཡོད་རེད་བ། རེད་མ་རེད་པས། ད་ངོ་མ་ཇ་པ་ནིས་བཤད་སྲོལ་ཞིག་ཡོད་རེད་ས། རེད་བ། Vision without action is daydream. Action without vision is a nightmare. མཁྱེན་སོང་ངས། རེད་བ། ལས་འགུལ་སྤེལ་ལག་ལེན་བསྟར། མ་རེད། འཆར་སྣང་ཡོད་པ་བྱས། ཡིན་ནའི་འཆར་སྣང་འདི་ལག་ལེན་མ་བསྟར་བ་ཡིན་ན། ད་ཤེལ་སྒོ་ནང་གི་མོག་མོག་རེད། ཉི་མའི་གུང་གི་གཉིད་ལམ་བཏང་བ་རེད། རེད་བ། ཡིན་ནའི་ལག་ལེན་བསྟར་ཡ་དེ་ལྟར། ལག་ལེན་བསྟར་ཡ་དེ་ལ་འཆར་སྣང་དེ་མེད་ན་ག་རེ་རེད། ད་མགོ་ལོག་བརྩི་དགོས་རེད་ད། ཅིག་བྱས་བསྡད་དགོས་རེད་ད། ག་རེ་བྱེད་དགོས་ཁོ་མགོ་ཚོས་ཀྱི་མ་རེད། མཁྱེན་སོང་ངས། དེ་སོང་ཙང་དང་པོ་ག་རེ་དགོས་རེད། འཆར་སྣང་། རེད་བ། དེ་ནས་ག་རེ་དགོས་རེད། ཐབས་ཇུས། Strategy། མཁྱེན་སོང་ངས། རྒྱ་ཆེ་བའི་གི་ཐབས་ཤེས་དང་ཇུས་དེ་དགོས་ཀྱི་རེད། དེ་ནས་ག་རེ་དགོས་ཀྱི་རེད། འཆར་གཞི། རེད་བ། དེ་ནས་ག་རེ་དགོས་ཀྱི་རེད། ལག་ལེན་བསྟར་དགོས་ཀྱི་རེད། མཁྱེན་སོང་ངས། འདི་ཡིན་དུས་ཁ་ལ་རྣམ་པ་ཚོ་སློབ་སྦྱོང་གནང་གི་ཡིན་ནའི་རེད། ཕྱག་ལས་གནང་གི་ཡིན་པ་ཡིན་ནའི་རེད། དང་པོ་དམིགས་ཡུལ་ཅིག་དགོས་ཀྱི་རེད་བ། རེད་བ། དམིགས་ཡུལ་དགོས་རེད་དགོས་མ་རེད། འཆར་སྣང་དེ་དགོས་རེད་བ། རྒྱ་ཆེ་ས་འཆར་སྣང་རེད། ད་དེ་ནས་ཐབས་ཇུས་དེ་ག་འདྲས་གནང་གི་ཡིན་པ། རེད་བ། དེ་ནས་འཆར་གཞི་བཏིང་བྱས་ཨ་ནི་ལག་ལེན་བསྟར་དགོས་ཀྱི་རེད། ད་དེ་གས་དགོས་ཀྱི་རེད་ད། ད་དེ་འགྲིག་སོང་བ། ག་རེ་ག་རེ་རེད། འཆར་སྣང་། ཐབས་ཇུས། འཆར་གཞི། ལག་ལེན་བསྟར་ཡ། ངག་ཐོག་འཇུ་ཡིན་པས་ལ། ངག་ཐོག་འཇུ་ཡ་དེ་མཁས་པོ་ཡོད་རེད། ཡིན་ནའི། ལག་ལེན་བསྟར་དགོས་ཀྱི་རེད་ད་རེད་བ། ད་འདི་ཡོང་དུས་སྐབས་ལ། གཞི་རྩའི་ད་ང་ཚོ་བོད་པ་ཡིན་ཙང་། རྩ་དོན་རྩོད་མཁན་ཡིན་ཙང་། ལས་ཀ་ག་རེ་བྱས་པ་ཡིན་ནའི་ཡང་ལྟ་གྲུབ་དང་མ་སོང་ནས་རྨང་གཞི་དེ་ག་རེ་དགོས་རེད་ཟེར་ན། ག་རེ་དགོས་རེད། ནང་ཆོས། སྲོལ་རྒྱུན་གྱི་ལམ་ལུགས་དེ་དགོས་ཀྱི་རེད་ད། རྩ་དོན་སྤྱི་པ་དེ་དགོས་ཀྱི་རེད། མཁྱེན་སོང་ངས། དང་པོ་རྨང་གཞི་དེ། རེད་བ། ནང་ཆོས་གཞི་བཞག་པའི་ཐོག་ནས། ད་དཔེར་ན་འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན། ད་ད་ལྟ་ད་ར་ཞོགས་ཀས་གོང་ས་མཆོག་ཏན་ཏན་རང་རྣམ་པ་ཚོ་ལ་གསུངས་ཡོད་རེད། བྱང་སེམས། བརྩེ་བ། སྤྱི་ཕན། རེད་བ། འདི་གས་དགོས་ཀྱི་རེད། དང་པོ། འགོ་ཁྲིད་བྱེད་མཁན་ཡིན་ན་རེད་ད། འདི་རིགས་དགོས་ཀྱི་རེད། མ་གཏོགས་གཅིག་པས་ང་ལ་དབང་ཆ་དགོས། ང་ལ་མིང་དགོས། ང་ལ་དགོས་བསམ་བསྡད་པ་ཡིན་ན་འགྲིག་གི་མ་རེད། དང་པོ་བྱང་སེམས་དང་སྙིང་རྗེ་དང་སྤྱི་ཕན་དང་རྩ་དོན་དང་འདི་དགོས་ཀྱི་རེད་ད། གཞན་ཕན་འདི་དགོས་ཀྱི་རེད། འདི་ང་ཚོས་ག་རེ་ཟེར་བ་རེད། སྲོལ་རྒྱུན་གྱི་ལམ་ལུགས་ཆགས་བསྡད་ཀྱི་ཡོད་རེད་བ། བསམ་བློ་བཏང་སྟངས་དེ་འདི་བྱས། དེའི་སྒང་ལ་ད་ནུབ་ཕྱོགས་ཀྱི་ད་ངས་ཞུས་པ་ནང་བཞིན་འགོ་ཁྲིད་ཟེར་མཁན་དེ་ག་འདྲས་དགོས་རེད་ཟེར་ན། འཆར་སྣང་། ཐབས་ཇུས། འཆར་གཞི། ལག་ལེན། ལག་ལེན་བསྟར་དུས་སྐབས་ལ་ཚགས་ཚུད་པོ། systematically མཁྱེན་དགོས་པས། ཚགས་ཚུད་པོ་ཐོག་ནས་ལག་ལེན་བསྟར་དགོས་ཀྱི་ཡོད་རེད། ད་དེ་ནས་འབྲས་བུ་ཅིག་ཡོད་རེད་བ། འབྲས་བུ། འབྲས་བུ་འགྲུབ་དང་མ་འགྲུབ་དེ་ཡང་། ནུབ་ཕྱོགས་བྱས་ན་ཏོག་ཙམ་མང་དྲགས་དགོས། ནུབ་ཕྱོགས་ལ་ཡང་ཡིན་གཅིག་མིན་གཅིག་འགྲུབ་དགོས་ཀྱི་ཡོད་རེད་བ། འགྲུབ་དང་མ་འགྲུབ་ཟེར་མཁན་དེ་ལ་ད་ལས། རྒྱུ་འབྲས། དབང་ཐང་། མང་པོ་ཅིག་ལ་བཞག་ན་དྲག་གི་རེད། རེད་བ། མཁྱེན་སོང་ངས། གང་ཟེར་ན་དང་པོ་རང་ནས་ང་འགོ་ཁྲིད་བྱེད་ཀྱི་ཡིན། འགོ་ཁྲིད་བྱེད་དགོས་དོན་འདི་རང་ཤེད་ཁོ་ནའི་ཐོག་ནས་བྱས་པ་ཡིན་ན། ཨ་ནི་འཆར་སྣང་དང་ཐབས་ཇུས་དང་འཆར་གཞི་དང་ལག་ལེན་བསྟར་འདི་སྐོར་ནས་ཞེ་སྡང་དང་འགྲན་བསྡུར་དང་གཞན་ལ་གནོད་ཅིང་སོ་སོ་སྒང་ལ་འགྲོ་ཡ་འཆར་གཞི་དེ་འགྲོ་གི་རེད་བ། ཨ་ནི་འདི་མ་འགྲུབ་པ་ཡིན་ན་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། རེད་བ། སེམས་ཁྲལ་ཞེ་སེམས་ལ་སྡུག་བསྔལ་ཞེ་པོ་ཅིག་རེད། མ་འགྲུབ་བར་དུ། འདི་ཡོང་དུས་སྒང་ལ་ཨ་ནི་ད་རང་ཞོགས་ཀས་གོང་ས་མཆོག་གིས་ད་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་དགོས་དོན་དེ། དེ་ལ་ཚོགས་ཆུང་ཐོག་ནང་ཆོས་གནང་དགོས་དོན་དེ་ག་རེ་ཟེར་ན། གཞི་རྩའི་ང་ཚོ་ལ་ནུབ་ཕྱོགས་ཀྱི་འགྲོ་སྟངས་འགྲོ་ལུགས། ནུབ་ཕྱོགས་ཀྱི་ཤེས་ཡོན་འགྲོ་སྟངས་ཚང་མ་མཁྱེན་དགོས་རེད། ཡིན་ནའི་བསམ་བློ་གི་རྩ་བ་དེ་གཞི་དེ་ནང་ཆོས་གཞི་བཞག་པའི་ཐོག་ནས། སྲོལ་རྒྱུན་ལམ་ལུགས་གཞི་བཞག་པའི་ཐོག་ནས་འགྲོ་དགོས་རེད། རེད་བ། འདི་ཡོད་ན་ཨ་ནི་གཉིས་ཀ་ཡག་པོ་འདུག་བ། མ་རེད་པས། འདི་རེད་ཅེས་ཞུ་ཡ་ཡིན། གང་ལ་ཟེར་ན། དེང་དུས་ཤེས་ཡོན་ལ། ཤེས་ཡོན་ཟེར་ཡོང་དུས་སྒང་ལ་ག་འདྲ་སེ་དབྱེ་བ་ཕྱེ་དགོས་རེད། ཨིན་ཇི་ཐོག་ནས་བྱས་པ་ཡིན་ན། Cognitive Intelligence ཡིན་ད། ཚང་མ། Cognitive Intelligence, Emotional Intelligence, Physical Intelligence, Social Intelligence, Spiritual Intelligence ལྔ་དེ་ཟེར་གྱི་ཡོད་རེད། ད་དེ་ག་དྲུག་བདུན་ཡོང་མདོག་ཁ་པོ་རེད། Environmental Nature དེ་འདྲ་ཡོང་སྲིད་ཀྱི་རེད། ད་ང་ཚོ་སྣོན་མེད་རྐྱེན་མང་པོ་རེད། ཡིན་ནའི། Cognitive Intelligence དང་Emotional Intelligence གལ་ཆེ་ཤོས་ཆགས་ཀྱི་ཡོད་རེད། Cognitive Intelligence ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། བསམ་བློ་ཟེར་ནའི་རེད། ཀླད་པ་བེད་སྤྱོད་བཏང་བྱས་ཡི་གེ་སྦྱང་ཡ་དེ་རེད། ད་སློབ་སྦྱོང་བྱེད་ཡ་དེ་རེད། རེད་བ། ཁྱེད་རང་ཚན་རིག་ཡིན་ནའི། སྤྱི་ཚོགས་ཚན་རིག་ཡིན་ནའི། ཨང་རྩིས་ཡིན་ནའི། ག་རེ་སྦྱང་བ་ཡིན་པ་ཡིན་ནའི་ཡང་ག་རེ་བྱེད་དགོས་རེད་ཟེར་ན། ཀླད་པ་དེ་བེད་སྤྱོད་བཏང་བྱས་ད་སྦྱོང་དགོས་རེད་བ། རེད་བ། རེད་པས་མ་རེད་པས། ད་ཡིན་ནའི་ཡང་ཀླད་པ་དེ་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ནའི་ཡང་སེམས་ཀྱི་ཚོར་བ་དང་ཡོད་རེད་བ། སེམས་གཞི་བཞག་པའི་གི་ཨིན་ཊེ་ལི་ཇེན་སི་ཡོད་རེད་བ། འདི་སློབ་གསོ་དེ་ཡར་རྒྱས་མ་ཕྱིན་པ་ཡིན་ན་མཉམ་དུ་བསྡད་ཀྱི་ཡོད་མ་རེད། དཔེར་ན་གོང་ས་མཆོག་གིས་དུས་རྟག་ཏུ་གསུང་གི་རེད། འཛམ་གླིང་ལ་གནོད་སྐྱེལ་མཁན་མང་པོ་བྱུང་ཡོད་རེད། འགོ་ཁྲིད་མ་འདྲ་མང་པོ་བྱུང་ཡོད་རེད། འགོ་ཁྲིད་འགའ་ཤས་ཀྱིས་འཛམ་གླིང་གནོད་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད། ག་འདྲ་སྐྱེལ་གྱི་ཡོད་རེད་ཟེར་ན། ཁོ་རང་ཚོ་ཀླད་པ་ཡོད་རེད་ཟེར་ན་ཡོད་རེད། གཞན་དང་མ་འདྲ་བ་ཀླད་པ་ཡོད་རེད། བེད་སྤྱོད་བཏང་སྟངས་འདི་འཛམ་གླིང་ལ་གནོད་ཡ། རེད་བ། གནོད་ཡོང་དུས་སྒང་ལ་ཀླད་པ་ཡོད་རེད་དེ། ཡིན་ནའི་སེམས་གཞི་བཞག་ས་འདི། ད་གིན་ཞུས་པ་ནང་བཞིན་རེད། གཞན་ཕན་སྤྱི་ཕན། བྱང་སེམས་འདི་མེད་ཡོང་དུས་སྐབས་ལ་སོ་སོ་དབང་ཆ་ཁོ་ན་ཐོབ་པའི་ཐོག་ནས་བྱས་ཡོང་དུས་སྒང་ནས་ཧིޓ་ལར་གཙོས་པའི། མའོ་ཙེ་ཏུང་གཙོས་པའི། སི་ཏཱ་ལིན་གཙོས་པའི། རེད་བ། ཉེ་ཆར་ཨོ་ས་མ་བིན་ལ་དིན་ཡིན་པ་ཡིན་ནའི་ཡང་། ཨིན་ཊེ་ལི་ཇེན་ཊི་རེད་ཟེར་ནས་རེད་བ། ཀོག་ནེ་ཊིབ་ཨིན་ཊེ་ལི་ཇེན་ཊི་ཡོད་རེད། ཡོད་པ་རེད། ཡོད་རེད། ཀླད་པ་ཡོད་རེད་བ། གཏོར་བཤིག་བཏང་ཐུབ་ཀྱི་ཡོད་རེད། གཏོར་བཤིག་བྱེད་བཏང་ཐུབ་ཀྱི་ཡོད་རེད། ཡིན་ནའི། ཕན་གྱི་ཡོད་རེད། གནོད་ཀྱི་ཡོད་རེད། གནོད་ཀྱི་འདུག་བ། དེ་སོང་ཙང་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་དགོས་རེད་ཟེར་ན་སེམས་དེ། གཞི་བཞག་ས་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འདི་མཉམ་དུ་physical intelligence དགོས་ཀྱི་ཡོད་རེད། ད་physical གཟུགས་པོ་ཐང་ཐང་དགོས་ཀྱི་ཡོད་རེད་བ། འདི་གསལ་པོ་བྱས། ད་དེ་ནས་གལ་ཆེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་social intelligence དགོས་ཀྱི་ཡོད་རེད། Social intelligence ག་རེ་ཟེར་གྱི་ཡོད་རེད་ཟེར་ན་འགོ་ཁྲིད་མཁན་ཞིག་ཡིན་པ་ཡིན་ན། སྤྱི་ཚོགས་ཀྱི་འགྲོ་སྟངས། མི་ལ་འབྲེལ་བ་བྱེད་སྟངས། བཀའ་མོལ་གནང་སྟངས། འདི་གའི་ཆ་ཚང་ཡག་པོ་དགོས་ཀྱི་རེད་མ་གཏོགས་གཅིག་པའི་ཀླད་པ་ཞེ་པོ་ཅིག་ཡོད། སློབ་སྦྱོང་ཞེ་པོ་ཅིག་ཡོད་བྱས། དེས་ཕན་གྱི་ཡོད་མ་རེད། སེམས་བཟང་པོ་གཅིག་པོ་ཡོད་ནའི་ཕན་གྱི་ཡོད་མ་རེད། རེད་བ། ཀླད་པ་སེམས་བཟང་པོ་ཡིན་དུས་སྒང་ལ་ཀླད་པ་ཡོད་ངེས་བྱས་གཉིས་ཀ་བསྡོམས་པའི་ཐོག་ནས་ཡིན་ན་ཡང་། དེ་གཉིས་ཀ་ཡོད་པ་ཡིན་ན་ཡང་བེད་སྤྱོད་བཏང་བའི་སྐབས་ལ་སྤྱི་ཚོགས་ད་འགོ་ཁྲིད་མཁན་ཡིན་པ་ཡིན་ན་སྤྱི་ཚོགས་དང་འབྲེལ་བ་ཡོད་དུས་སྒང་ལ་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་མཁྱེན་དགོས་རེད་དམ་མ་རེད། རེད་བ། དེའི་སྒང་ལ་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ཁོ་spiritual intelligence དེ་དགོས་རེད། ད་ཆོས་ཐོག་ནས་མཁྱེན་མཁན་ཞིག་དགོས་རེད། འདི་བྱས་ན་གཞན་ཕན་ཕྱག་ལས་གནང་གི་རེད་ཞེས་ཞུ་བསྡད་ཡོད། མཁྱེན་སོང་ང་། འགྲིག་སོང་ངས་ལགས། ད་འགྲིག་རང་ཡོད་ས་མ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། མཧཱཏྨ་གཱན་དྷི་ད་ངས་ཞུས་པ་ནང་བཞིན་རེད། ཁོང་ཤེས་ཡོན་ཅན་རེད་ཟེར་ན་རེད། ཡིན་ནའི་ནང་མི་ད་འབྲིང་འབྲིང་ཅིག་རེད། དཀྱུས་མ་རེད་ཟེར་ནའི་ད་མ་རེད་དེ། ཡིན་ནའི་ཁོ་རང་གི་བྱས་རྗེས་མ་འདྲ་བ་བྱས་པ་རེད། རེད་བ། རྒྱ་གར་ཨ་ནི་དབྱིན་ཇི་ལ་གདོང་ལེན་བྱས་བྱས་ཨ་ནི་ཁོ་རང་རྩ་དོན་སྒྲུབ་ཐུབ་པ་བྱུང་བ་རེད། ཡིན་ནའི་དཔེར་ན་ཆ་བཞག་པ་ཡིན་ན། གཱན་དྷི་ཇི་གི་ཕལ་ཆེར་འདི་ཡིན་པ་ཡོད། དན་ཌི་མར་ཆི་ཡིན་པ་ཡོད། དང་པོ་ལས་འགུལ་དང་པོ་ག་པར་སྤེལ་བ་རེད། གཱན་དྷི་ཇི་དང་པོ་འབྱོར་བ། ལས་འགུལ་ཆེ་ཤོས་དང་ཤོས་ག་པར་སྤེལ་བ་རེད། ལ། ག་པ་ལ། གུ་ཇ་རཱཏ་ལ། གུ་ཇ་རཱཏ་མངའ་སྡེ་མཁྱེན་གྱི་ཡོད་པ། གུ་ཇ་རཱཏ་ལ། གུ་ཇ་རཱཏ་ལ། གུ་ཇ་རཱཏ་བདམས་དགོས་དོན་ག་རེ་རེད། གང་ཞིག་ནས་རེད། ལ། གཱན་དྷི་ཇི་འཁྲུངས་ས་ག་པ་རེད། གུ་ཇ་རཱཏ་རེད། ཨ་ནི་གུ་ཇ་རཱཏ་ལ་གྲོང་ཁྱེར་གཅིག་མིང་ལ་ག་རེ་རེད། གཱན་དྷི་ན་གར། ད་གཱན་དྷི་ཇི་རྒྱ་གར་ཀོང་རེས་ཚོགས་པ་གི་འགོ་ཁྲིད་བསྐོས་པ་རེད། ད་ཡིན་ནའི་ཡང་ཁོང་དབྱིན་ཇི་ལུང་པ་ནས་བྱས་ལྷོ་ཨ་ཧྥི་རི་ཀ་ནས་ཚུར་ཕེབས་ཚར་ཟིན་དུས་སྐབས་ལ་ད་མི་མང་ལ་འགོ་ཁྲིད་ཀྱི་ཡོད་ཞེས་བྱས་ཨ་ནི་ཁོ་རང་གིས་ད་འགྲེམས་སྤེལ་གནང་དགོས་ཀྱི་ཡོད་རེད། ད་ཡིན་ནའི་ལས་འགུལ་ཆེན་པོ་དང་པོ་འདི་གུ་ཇ་རཱཏ་ལ་གང་བྱས་ནས་སྤེལ་བ་རེད། ཀར་ནཱ་ཊ་ཀ་ལ་གང་བྱས་ནས་སྤེལ་ཡོད་མ་རེད། དེ་གསུངས་སོང་། ད་ངས་ཞུས་སོང་བ། འཆར་སྣང་ཡོད་པ་ཡིན་ནའི་ཡང་ཐབས་ཇུས་དེ་དགོས་རེད། དེ་ནས་འཆར་གཞི་བཏིང་དགོས་ཀྱི་རེད། ཐབས་ཇུས་དེ་ག་འདྲས་སླེབས་པ་རེད་ཟེར་ན། ད་གུ་ཇ་རཱཏ་ལ་གནང་བ་ཡིན་པ་ཡིན་ན། གུ་ཇ་རཱཏ་དེ་གིས་གཱན་དྷི་ཇི་ལ་རྒྱབ་སྐྱོར་བྱེད་ཡ་རེ་བ་ཆེ་ཡ་རེད་ཆུང་ང་ཡ་རེད། ཀར་ནཱ་ཊ་ཀ་ལ་བྱས་ན་རེ་བ་ཆེ་ཡ་རེད་ཆུང་ང་ཡ་རེད། དེ་སོང་ཙང་ཐབས་ཇུས་འདུག་བ། གུ་ཇ་རཱཏ་བདམས་ན་རེད་བ། རྣམ་པ་ཚོ་གློག་བརྙན་གཟིགས་སོང་བས། གཱན་དྷི་ཇི་གྲོང་གསེབ་གཅིག་ནས་གྲོང་གསེབ་གཅིག་ལ་ཕེབས་ཡོང་དུས་སྒང་དང་པོ་གཱན་དྷི་ཇི་མཉམ་དུ་མི་ཕེབས་མཁན་ཉུང་ཉུང་ཞེ་པོ་ཅིག་ཡོད་རེད། རེད་བ། གྲོང་གསེབ་གཅིག་ནས་དཔེ་བཙུགས་ནས་མཚོ་གི་མཐའ་ལ་ཕལ་ཆེར་སོལ་མར་ཕྱིན་པས། མཚོ་གི་མཐའ་ལ་འབྱོར་དུས་སྒང་ལ་མི་སྟོང་ཕྲག་མང་པོ་ཡོད་རེད། འདུག་མི་འདུག་བས། འདུག་བ། ག་འདྲས་བྱུང་རེད་ཟེར་ན། ད་གཱན་དྷི་ཇི་གིས། ད་སྒྲུང་རིང་པོ་ཞེ་དྲག་ཡོད་རེད། གཱན་དྷི་ཇི་གིས་ད་ང་གུ་ཇ་རཱཏ་ཀྱི་མཚོ་གི་མཐའ་ལ་ཕེབས་ཀྱི་ཡིན། ཨ་ནི་ང་གྱེན་ལངས་བྱས་བྱས་མི་མང་ཁྲིད་ཀྱི་ཡིན་བྱས་བྱས་གསུངས་པ་རེད། དེ་ཡིན་ནའི་ཡང་གཱན་དྷི་ཇི་གིས་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ། འདིའི་སྔོན་ལ། གཱན་དྷི་ཇི་གི་ཨ་ཤྲམ་ནས་ཚོགས་འདུ་ག་ཚོད་འདི་ལས་འགུལ་གོ་སྒྲིག་བྱེད་མཁན་སྔོན་ལ་བཏང་བྱས། གྲོང་གསེབ་གཅིག་ནས་གཅིག་ལ་གཅིག་ལ་བཏང་བྱས། གཱན་དྷི་ཇི་ཕེབས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གྲོང་གསེབ་ནང་དང་བླངས་ཐོན་ཤོག་ལགས། དང་བླངས་10་དགོས་རེད། 20་དགོས་རེད། 50་དགོས་རེད། 100་དགོས་རེད། 200་དགོས་རེད་ཟེར་བྱས། གྲོང་གསེབ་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 བང་བསྒྲིགས་བྱས་སྔོན་ནས་སྔོན་བརྡ་བཏང་གི་ཡོད་རེད། མཁྱེན་སོང་ངས། དེ་སོང་དུས་གཱན་དྷི་ཇི་གྲོང་གསེབ་གཅིག་ནས་གཅིག་ལ་ཕེབས་སྐྱོར་བཟོ་རབས་ཡོད་རེད། དེ་ནི་གྲོང་གསེབ་དེ་གའི་ཚང་མ་དང་པོ་རང་བདམས་ཚར་བ་རེད། བདམས་ཚར་འདུག་བ། ཐབས་ཇུས་ཡོད་པ་ནང་བཞིན་འཆར་གཞི་བཏིང་བྱས་ད་ལག་ལེན་བསྟར་དགོས་རེད། དེ་སོང་གཱན་དྷི་ཇི་འདུག་ཕེབས་དུས་སྒང་ལ། གློག་བརྙན་འདུག་གཟིགས་ཡོང་དུས་སྒང་ལ་གཱན་དྷི་ཇི་ཡིན་འདི་ཁོ་རང་འཁར་རྒྱུག་ཅིག་བསྣམས་བྱས་འདུག་ཕེབས་ཀྱི་ཡོད་རེད་དེ། ཐབས་ཇུས་སྔོན་མ་བཏིང་ཚར་བ་རེད། འཆར་གཞི་སྔོན་མ་བཏིང་ཚར་བ་རེད། ད་ལག་ལེན་བསྟར་དགོས་རེད། དེ་སོང་ཙང་མཚོ་འགྲམ་ལ་སླེབས་ཡོང་དུས་སྒང་ལ། འགོ་བཙུགས་དུས་སྒང་ལ་མི་བཅུ་གྲངས་100་ཙམ་ལས་མེད་པ་ཡིན་ན་ཡང་། མཚོ་འགྲམ་ལ་སླེབས་ཡོང་དུས་སྒང་ལ་མི་སྟོང་ཕྲག་ཁྲི་ཕྲག་འཛོམས་ཡོད་རེད། རེད་འདུག་མི་འདུག་བས། རེད་འདུག་བ། ཨ་ནི་ད་ཨིན་ཇི་ཚོ་གིས་དང་པོ་ཡ་ད་ལྟ་གི་ཡིན་ཟེར་བ། གཱན་དྷི་ཇི་ཁོ་རང་འཁར་རྒྱུག་ཞིག་དྷོ་ཏི་ཞིག་མཆོད་ཅིག་ཕེབས་ཀྱི་རེད། ད་ཁོ་ལ་རྒྱ་གར་མི་ཞེ་པོ་ཞེ་པོ་ག་ཚོད་རེ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཅིག་ལྟ་གི་ཡིན་ཞེས་འདུག་གཟིགས་ཡོང་དུས་སྒང་ལ། དང་པོ་འགོ་ཚུགས་མི་ཉུང་ཉུང་ཅིག་ལས་མ་ཁོང་ཚོ་ཕྱག་ལས་ཞིག་རྒྱབ་ཅིག་བརྙས་རེ་བསྐོར་ཅིག་ད་ཞེ་དྲག་ཞེ་དྲག་མི་འདུག་བ། དེ་ནས་གྲོང་གསེབ་གཅིག་གཉིས་གསུམ་བཞི་ལྔ་བྱས་ཡོང་དུས་མི་མང་རུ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 ་མཚོ་འགྲམ་ལ་འབྱོར་ཡོང་དུས་སྒང་ལ་མི་སྟོང་ཕྲག་ཁྲི་ཕྲག་སླེབས་བསྡད་ཡོད་རེད། རེད་བ། ཨ་ནི་ཕ་གི་ལས་འགུལ་སྤེལ་ཡོང་དུས་ག་ལ་དཔེར་ན་ཕ་གི་ལ་ལས་འགུལ་སྤེལ་བའི་སྐབས་ལ་མཚོ་འགྲམ་ལ་ཕལ་ཆེར་Salt March་དེ་ཡིན་པ་ཡིན་ན་ཚྭ་གི་ལས་འགུལ་དེ་སྤེལ་བ་རེད། དེ་ག་རེ་ཟེར་བ་རེད་ཟེར་ན་རྒྱ་གར་ལུང་པ་ནང་ལ་རྒྱ་གར་མི་སེར་གྱིས་ཚྭ་གི་ཁྲལ་དེ་རྒྱག་གི་མེད་ཨིན་ཇི་ལུང་པ་ལ། གང་ཟེར་ན་རྒྱ་གར་ལུང་པ་ན་ཚྭ་བྱུང་བཞག་པ་དེ་རྒྱ་གར་མི་གི་རེད། ང་ཚོའི་གི་ཚྭ་སྒང་ལ་ཁྲལ་རྒྱག་དེ་ཨིན་ཇི་ལ་གང་ཅི་སྤྲད་དགོས་རེད། ང་ཚོའི་ཚྭ་ང་ཚོས་བཟོས་ཆོག་གོ་རེད། ང་ཚོས་བེད་སྤྱོད་བཏང་ཆོག་གོ་རེད་ཟེར་འདི་རེད་ད། ཨ་ནི་ཕ་གའི་མཚོ་འགྲམ་ལ་ཕེབས་དུས་སྒང་ལ་ཚྭ་སྦ་ར་སྒང་ཞལ་ཁ་ཕེབས་དགོས་བ་ད། ང་ཚོའི་ཚྭ་ང་ཚོས་བདག་པོ་རྒྱག་གི་ཡིན། ང་ཚོས་བེད་སྤྱོད་བཏང་གི་ཡིན། ཨིན་ཇི་ལ་ཁྲལ་རྒྱག་གི་མེད་ཟེར་གོ་བ་རེད་ཡ། ད་ཡིན་ནའི་མཚོ་འགྲམ་ལ་ཚྭ་སྦ་ར་སྒང་ལེན་ག་འགྲོ་མཁན་སུ་རེད། གཟིགས་དང་ཁྱེད་རང་གཟིགས་དང་མི་བརྒྱ་བང་བསྒྲིགས་ཡོད་རེད། ཀུར་ཏ། གཙང་མ་གཙང་རྐྱང་གོན། ཞྭ་མོ་གོན། རེད་བ། བང་བསྒྲིགས། མདུན་ལ་ཨིན་ཇི་དམག་མི་བསྡད་དེར་མཚོ་ལ་བཀག་གོ་བར་ད་ཨིན་ཇི་དམག་མི་གིས། བང་བསྒྲིགས་འགྲོ་ཡོང་དུས་ལ་མི་རེ་རེ་མདུན་ལ་འགྲོ་དུས་ལ་ནི་ཨིན་ཇི་དམག་མི་གིས་རྒྱུག་པ་གཞུ་གོ་ར་མགོ་ལ། གཟུགས་པོར་རྒྱུག་པ་གཞུ་གོ་ར། ཨ་ནི་མགོ་ལ་རྨ་ཆགས་གོ་ར་གཟུགས་པོ་ལ་བད་ཁོ་ར། རྨས་གོ་རེད། ཨ་ནི་ཁོང་ཚོ་མར་རིལ་འགྲོ་གོ་རེད། རིལ་དུས་སྒང་ལ་ཨ་ནི་མི་ད་སྟོང་ཕྲག་ཁྲི་ཕྲག་བསྡད་དེ་ཡོད་རེད། ཁོང་ཚོ་ལྟད་མོ་ལྟ་ཚང་མས་ཀྱི་ཧའི་རམ་ཟེར་གོ་རེད། ད་དཀོན་མཆོག་མཁྱེན་ནོ་ཟེར་བྱས། ཨ་ནི་མི་དེ་གི་གཟུགས་པོ་དེ་ཡང་བུད་མེད་འགའ་ཤས་ཅིག་གི་མང་ཆེ་བུད་མེད་ཁོང་ཚོ་གིས་དང་བླངས་བྱས་བྱས་གཟུགས་པོ་དེ་དབོར་འགྲོ་གོ་རེད། ཡང་གཉིས་པ་སླེབས་རེད། རྒྱུག་པ་ཟེར་གི་རེད། ཧའི་རམ་རིལ་འགྲོ། གསུམ་པ་བཞི་པ་ལྔ་པ་དྲུག་པ། ད་དེ་འཛམ་གླིང་གི་ཚགས་པར་དང་བརྙན་འཕྲིན་ནང་གཟིགས་ཡོང་དུས་གང་ལྟ་ད་ལྟ། ཨིན་ཇི་སྟོབས་ཤུགས་ཆེ་བའི་རྒྱལ་ཁབ་འདི་གིས་རྒྱ་གར་མི་ལ་དབྱེ་འབྱེད་དང་མནར་གཅོད་བཏང་གི་འདུག་གང་ལ་ཟེར་ན་རྒྱ་གར་མི་གཅིག་གིས་ཞི་བའི་ཐོག་ནས་འཚེ་མེད་ཞི་བའི་ལམ་ཐོག་ནས་ཚྭ་སྦ་ར་སྒང་ལེན་ས་གཅིག་ལ་རྒྱ་གར་གྱི་དམག་མི་དང་ཨིན་ཇི་གི་དམག་མི་བཏང་ཅིག་རྒྱུག་པ་གཞུས་བྱས་རྨས་ཀྱི་འདུག་གལ་མི་འཛིན་རེད། མ་དྲང་ང་ཆགས་སོང་ཆགས་མ་སོང་། ཆགས་སོང་བ། སོ་སོའི་ལུང་པ་གི་ཚྭ་རྒྱ་གར་མི་གི་སྦ་ར་སྒང་ལེན་ག་འགྲོ་ས་འགྲོ་ཆོག་གི་མེད་ས་རྒྱུག་པ་གཞུས་བྱས་ཨ་ནི་ཉེས་རྡུང་བཏང་དགོས་བ་རེད། དེ་མ་དྲང་བ་རྣམ་པ་ཐོན་སོང་ཐོན་མ་སོང་བས། ཐོན་སོང་བ། ཐོན་སོང་ཐོན་མ་སོང་བས། ད་ཡིན་ནའི་མི་དང་བླངས་འགྲོ་མཁན་མི་བརྒྱ་དེ་སུ་རེད། སུ་རེད། ལ། ཁོང་ཚོ་སུ་རེད་ཟེར་ན་ཡང་མ་ཧཱ་ཏྨ་གྷན་དྷི་གི་ཨ་ཤྲམ་ལ། སྦྱོང་བརྡར་སྤྲད་བྱས་མི་200 300དང་བླངས་བྱེད་མཁན་ཤོག་སང་ཉིན་ང་ཚོ་ཕ་གིར་འགྲོ་བའི་སྐབས་ལ་རྒྱུག་པ་གཞུ་མཁན་ཡོང་གི་རེད་ད། ཉེས་རྡུང་བཏང་མཁན་ཡོང་གི་རེད་ད། ཉེས་རྡུང་ཟས་ཐོག་དགོས་ཀྱི་རེད་ད། བང་བསྒྲིགས་ད། ཨ་ནི་སྦྱོང་བརྡར་སྤྲད་དགོས། ཉེས་རྡུང་བཏང་བྱས་ཚོ་ཁ་ལན་རྒྱག་མཁན་རྒྱབ་འདྲེ་རྒྱག་མཁན་ཚང་མ་མར་ཕུད་ཅིག་ཁྱེད་རང་ཚོར་བ་ཤུགས་ཆེན་པོ་ཞེ་དྲག་རེད། ཁྱེད་རང་ངར་དྲག་གི་འདུག་ཁྱེད་རང་མར་བུད་ཤོག་ད་རྒྱུག་པ་ཟས་ཐུབ་མཁན་བང་བསྒྲིགས་ཤོག་ཨ་ནི་རྒྱུག་པ་སྦྱོང་བརྡར་སྤྲད་བདུན་ཕྲག་གཉིས་གསུམ་སྦྱོང་བརྡར་སྤྲད་ཨ་ནི་ཕ་གིར་བཏང་དགོས། མཁྱེན་སོང་ངས། རེད་བ། ད་གྷན་དྷི་ཇི་རླབས་ཆེན་རེད་རེད། ཡིན་ན་ཡང་རང་བཞིན་གྱི་ཆགས་ཆགས་མ་རེད་ད། འཆར་སྣང་ཡོད་པ། ཐབས་ཇུས་ཡོད་པ། འཆར་གཞི་ཡོད་པ། ལག་ལེན་བསྟར་བྱས། ལག་ལེན་བསྟར་བའི་སྐབས་ལ་ཡིན་ན་ཡང་གཟབ་གཟབ་གཟིག་གཟིག་ཡང་དག་པའི་ཐོག་ནས། རེད་པས་མ་རེད་པས། རེད་དོ། ཨ་ནི་ང་ཚོའི་ནམ་རྒྱུན་སྐད་འབོད་རྒྱག་སྟངས་ག་འདྲ་རེད། སྐད་འབོད་རྒྱག་ག་འགྲོ་ཟེར་ཤོག་ཚ་ཤོག་ཤོག་ཤོག་ད་ཡིན་ན་བང་སྒྲིག་བྱས་ཡོད་རེད་བ། སྐད་འབོད་མདུན་ལ་བྱེད་ཀྱི་སྐད་འབོད་རྒྱག་རྒྱབ་ལ་རྒྱག་རྒྱ་གར་པུ་ལིས་སླེབས་ཡོང་དུས་ལ་ཕར་འཛིང་ཚུར་འཛིང་ཕར་འཐེན་ཚུར་འཐེན་པར་ན་སང་ཉིན་ག་རེ་རེད་གོ་ད་དེ། པུ་ལིས་ཀྱིས་ག་རེ་འཇུས་གོ་སུ་འཇུས་བསྡད་པ་རེད་ཟེར་ཡོད་རེད་བ་ལ། རེད་མ་རེད་པས། དེ་སོང་ཙང་། འགོ་ཁྲིད་མཁན་ཡིན་པ་ཡིན་ན་ག་རེ་དགོས་རེད། ཡིན་ད། འཆར་སྣང་། ཐབས་ཇུས། འཆར་གཞི། ལག་ལེན། ཡིན་ནའི། གཞི་དེ་ག་རེ་དགོས་རེད་ཟེར་ན། གཞི་བཞག་ས་དེ། ནང་ཆོས། བྱམས་སྙིང་རྗེ། གཞན་ཕན་རྩ་དོན་དགོས་རེད་མ་གཏོགས་གཅིག་པས། འདི་མེད་ན་རྒྱུག་པ་ཟས་ཐུབ་ཀྱི་མ་རེད་བ། འདི་མེད་ན། ཡ། དབང་ཆ་གི་འཐབ་རྩོད་ཆགས་ཀྱི་རེད་བ། རེད་བ། འབྲས་བུ་མ་སྨིན་པ་ཡིན་ན་ད་ང་རྒྱལ་དང་ཁོང་ཁྲོ་ལངས་པ་ཡིན་པ་ཡིན་ན། ཨ་ནི་སོ་སོ་གྱོང་རེད། གོང་ས་མཆོག་ག་དུས་གསུང་གི་འདུག་བ། སོ་སོ་དགྲ་ལ་ཁ་གཏད་བཅག་ཡ་ཡིན་པ་ཡིན་ན་བྱམས་སྙིང་རྗེ་ཡག་ཤོས་རེད། ང་དང་པོ་ག་འདྲ་གསུང་དགོས་ན་བསམ་བྱས་ཡོད་རེད། དཔེ་བཞག་པ་ཡིན་ན་གོང་ས་མཆོག་གསུང་ད་ཕལ་ཆེར་ད་རིང་དཔེ་གསུང་ཡོད་མདོག་ཁ་པོ་རེད། དཔེར་ན། ད་སོ་སོ་གི་ཡོད་རེད་བ། མ་དགའ་བ་ཅིག་ཁྱེད་རང་ལ། ཀྱག་ཀྱག་བྱས་པ་ཡིན་ན། རེད་བ། ད་ཁོ་ཡོད་མ་རེད་ད། ད་ག་རེ་ཡིན་ནའི་ཀྱག་ཀྱག་བྱས་པ་ཡིན་ན་རེད་བ། ད་ཀྱག་ཀྱག་རང་བྱས་བྱས་ཚིག་རྩུབ་པོ་བཤད་ལས་ཀ་བྱས་པ་ཡིན་ན་ད་ཕར་ཕྱོགས་དེ་བསྡད་མཁན་འདི་གིས་ད་སོ་སོ་ཁ་གཏད་བཅག་མཁན་དེ་ལ་གདོང་ལེན་ག་འདྲ་བྱེད་གས། འཁོན་འཛིན་དང་ཞེ་སྡང་ཐོག་ནས་བྱས་པ་ཡིན་ན་ད་ཕར་ངར་བྱས། ད་རེས་དངོས་གནས་རང་སྲིད་སྐྱོང་བློ་བཟང་སེང་གེས་ང་ལ་སྡུག་ཅག་འདི་འདྲས་ལ་ད་ང་དགྲ་ཤ་ག་འདྲས་ལེན་དགོས་ཡོད་ན། ད་ག་རེ་བྱེད་དགོས། མཚན་ལ་གཉིད་མ་ཁུག་བསམ་བློ་བཏང་། ཕར་བསམ་བློ་ཚུར་ཚ། སང་ཉིན་ཞོགས་ཀས་གཉིད་མ་ཁུག་དུས་སང་ཉིན་གཉིད་ཡོད་མ་རེད་བ། མི་འབའ་རི་འབུ་རི་རེད། ཁ་ལག་ཡག་པོ་ཟ་ཐུབ་མ་རེད་བ། རེད་བ། ཤ་ཡི་སྐམ་པོ་ཆགས། བདུན་ཕྲག་གཅིག་རྗེས་ལ་ད་གདོན་འདྲེ་ནང་བཞིན་ཆགས་ཀྱི་ཡོད་རེད་བ། ད་ཁོ་རེད་མ་རེད་བས། རེད་བ། དགྲ་ཤ་ཅིག་ལེན་ཐུབ་ཀྱི་རེད་དེ། ཡང་གཅིག་ཞུས་པ་ཡིན་ན་གཅིག་བྱས་པ་ཡིན་ན་ཡང་འགྲིག་གི་མ་རེད། ཁྲིམས་འགལ་ཆགས་འགྲོ་གི། དེ་ལས་ཕར་ཕྱོགས་ཀྱག་ཀྱག་བྱས་ཡོང་དུས་སྒང་ལ། བྱམས་སྙིང་རྗེ་བཞི་ཡོད་དུས་སྒང་ལ་རྒན་པོ་ཚ་ཚ་ཞིག་བསྡད་པ་ཡིན་ན། ཁྱེད་རང་ག་རེ་བསམ་ས་རེད། ཁྱེད་རང་བརྟག་དཔྱད་བྱས། ཁྱེད་རང་ཚོ་ང་ལ་ཀྱག་ཀྱག་བྱས་སེམས་ནས་བསམ་དང་། སྲིད་སྐྱོང་ཁྱོད་གཅིག་གཉིས་གསུམ་སྡུག་རུས་གཉིས་བསམ་པ། ངས་རྒན་མོ་ཤོར་ནས་བསྡད་པ་ནི་ཁྱེད་རང་ཚོ་ག་རེ་བསམ་ས་རེད། ཡ། མི་དེ་ལ་ཕོག་ཡ་ཅི་མི་འདུག་ད་ག་རེ་བྱེད་དགོས་རེད་ཟེར། ཁྱེད་རང་ཚོ་ཁོང་ཁྲོ་མར་ལངས་ཀྱི་རེད་བ། རེད་བ། ད་དུང་ངས་རྒན་མོ་ཤོར་ཅིག་སྣང་མེད་བཞིན་བསྡད་བཞག་པ་ཡིན་ན། ད་ཁྱེད་རང་ཚོ་གཉིད་མ་ཁུག་སང་ང་ག་རེ་འདྲ་བྱེད་དགོས་ཡིན་ན། ག་རེ་འདྲ་བཤད་དགོས་ཡིན་ན་བསམ་དུས་སྒང་ལ། འདུག་པས་མི་འདུག་པས། རེད་པས་མ་རེད་པས། རེད་བ་ཡང་། རྒྱུ་མཚན་ཡོད་རེད་ད། ཡིན་ནའི་ཡང་། ད་འདི་ཆེད་དུ་ཞུ་གི་མ་རེད་ད་ཡང་། ད་འདི་གང་ཟེར་ཁ་གཏད་བཅག་ཆམ་རྒན་མོ་ཤོར་དེ་ཀྱག་ཀྱག་བྱེད་ཟེར་གི་མ་རེད་ད། ཁྱེད་ཚོ་ཡིན་ནའི་གཏིང་ཟབ་པོ་ཞེ་དྲག་ཡོད་རེད། རེད་བ། གཏིང་ཟབ་པོ་ཞེ་དྲག་ཡོད་རེད། འདི་སོང་ཙང་གཞི་རྩའི་བསམ་བློ་འདི་ནང་ཆོས་གཞི་བཞག་པའི་ཐོག་ནས་བྱམས་སྙིང་རྗེ་དང་འདི་གས་མེད་པ་ཡིན་ན། རེད་བ། ང་ལས་འགུལ་ཞིག་སྤེལ་དགོས་འདུག་ད་ང་ཡིན་གཅིག་མིན་ཚགས་པར་ཐོན་དགོས་འདུག་ཚགས་པར་ཐོན་ཡོང་དུས་ངས་གདོང་ཆེ་ཐག་ཆོད་བྱས། ལས་འགུལ་དེ་ཆུང་ཐག་ཆོད་བྱས། བྱས་ནས་བསམ་བློ་འཁོར་ཡ་འགོ་བཙུགས་པ་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ད་འདི་མ་འགྲུབ་པ་ཡིན་ན་སོ་སོ་ལ་ད་ཁོ་ཕངས་སེམས་དང་། རེད་བ། འགྱོད་པ་ཞེ་པོ་ཅིག་ཡོད་རེད། དེ་ཡོང་དུས་འགྲུབ་དང་མ་འགྲུབ་དེ་ལས་རེད་ཟེར་ད། བྱས་པ་ཡིན་ན་སོ་སོ་ལྷོད་ལྷོད་ཞེ་པོ་ཡོད་རེད། རེད་པས་མ་རེད་པས། རེད་བ་ཡང་། ཡིན་ནའི་འདི་གའི་ཚང་མ་བྱས་པ་ལ་ཁོ་ཤེས་ཡོན་འདི་དགོས་ཀྱི་རེད། རེད་བ། ཁོ་འཆར་སྣང་ག་རེ་ཡིན་པ་ཟེར་དུས་ད་བསམ་བློ་བཏང་དགོས་ཀྱི་རེད། ཐབས་ཇུས་བསམ་བློ་བཏང་དགོས་ཀྱི་རེད། ཐབས་ཤེས་གང་ཚ་འཆར་གཞི་བཏིང་དགོས་ཀྱི་རེད། ལག་ལེན་བསྟར་དགོས་ཀྱི་རེད། འདི་གའི་བྱས་པ་ནི་འགོ་ཁྲིད་བྱས་ལས་སླ་པོ་ཞེ་དྲག་རེད། རེད་མ་རེད་པས། ད་ངས་ཤིང་པ་འདི་ཡིན་ད། ང་ད་ལྟ་ཅིག་ཁྱེད་རང་ཚོ་བདམས་བྱས་བཀའ་བློན་ཁྲི་པ་སྲིད་སྐྱོང་བྱེད་ཀྱི་ཡོད་རེད་བ། ངས་སྤྱིར་བཏང་བསམ་བློ་འདི་འདྲ་བཏང་གི་ཡོད། ད་ཁོ་གཞི་བཞག་ས་ཅིག་དགོས་རེད། གཞན་མ་གཏོགས་ཅིག་ལས་ཀ་འདི་དཀའ་ལས་ཁག་པོ་ཞེ་དྲག་རེད། རེད་མ་རེད་པས། ལས་ཀ་འདི་ལས་སླ་པོ་རེད་པས། དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ནའི་གཞི་བཞག་ས་ཅིག་དགོས་རེད་བ། དེ་དུས་རྟག་ཏུ་གོང་ས་མཆོག་བཀའ་སློབ་ལམ་སྟོན་གནང་བཞག་པ་དེ་གཞི་བཞག་ལག་ལེན་བསྟར་ཡ་འདི་ད་ནུབ་ཕྱོགས་སྦྱངས་བཞག་པའི་ཡོད་རེད་བ། ད་ཁོ་ནུབ་ཕྱོགས་ཟེར་ཏེ་སྤྱིར་བཏང་ད་སྲོལ་རྒྱུན་ལམ་ལུགས་ལ་ཡོད་རེད། ཨ་ནི་ཁོ་འཆར་སྣང་ཡོད་པ་བྱས། ཐབས་ཇུས་ཡོད་པ་བྱས། འཆར་གཞི་ཡོད་པ་བྱས། ལག་ལེན་འདུག་འདུག་འདུག་བཏང་ཕྱིན། འགྲུབ་དང་མ་འགྲུབ་དེ་ལས་དང་བཞག་བཞག་པ་ནི་དྲག་གི་རེད་ད། འགྲུབ་པ་ཡོང་གི་རེད། མ་འགྲུབ་པ་ཡོང་གི་རེད་བ། ད་ལས་དབང་དང་མང་པོ་ཅིག་རག་ལས་ཀྱི་རེད་བ། རེད་བ། འདུག་བཞག་བཞག་པ་ཡིན་ན་སྐྱོན་འཛུགས་ག་ཚོད་མང་ག་ཚོད་བྱེད་མཁན་ཡོད་པ་ཡིན་ན་ཡང་རྒན་མོ་ཤོར་བསྡད་རེད། རེད་བ། གང་སོ་སོ་གི་ལྷག་བསམ་རྣམ་དག་ཐོག་ཐབས་ཤེས་བྱས་པ་རེད། འགྲུབ་མ་འགྲུབ་ཡོང་གི་རེད། ཤིང་ལ་འཛེགས་པ་ཡིན་ན་མི་ལ་ནོར་འཁྲུལ་ཡོང་གི་རེད། ཁོ་བྱེད་ཀྱི་བྱེད་ཀྱི་ཕྱིན། དེ་ནས་ཡང་ཞེ་པོ་བསྟོད་ར་བཏང་ཅིག་ད་ཁྱེད་རང་ཞེ་པོ་བྱེད་ཀྱི་འདུག་ཟེར་ལབ་ནས་ཞེ་དྲག་ཞེ་དྲག་ལྟ་རྒྱུ་ཡོད་མ་རེད་མ་གཏོགས། ཡང་འདི་ཡང་དེར་འགྲོ་དྲགས་ན་སྐྱོན་ཏོག་ཙམ་ཡོད་རེད། མཁྱེན་སོང་ངས། དེ་དང་པོ་རང་ནས་ཁྱེད་རང་འཆར་སྣང་འདི་གསལ་པོ་ཡོད་ན། ཐབས་ཇུས་འདི་ཡོད་རེད་བ། གསལ་པོ་ཡོད་ན་ཨ་ནི་ཁོ། ཁྱེད་རང་ཚོ་གི་འཆར་གཞི་བཏིང་སྟངས་ཀྱི་ཁ་གསལ་པོ་ཡོད་ན་ཨ་ནི་ལག་ལེན་བསྟར་གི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 ་འགྲོ་གི་རེད། འགྲོ་ཚར་བའི་གཞུག་གུ་ལ་མཐའ་མ་དེ་ལ་གཞན་གྱིས་ག་རེ་བཤད་དང་མ་བཤད་མ་ལྟོས་པའི་ཐོག་ནས། གཞན་གྱིས་ག་རེ་བྱས་དང་མ་བྱས་པའི་ཐོག་ནས་ཨ་ནི་དུ་ཤར་འགྲོ་ཡ་རེད། དེ་སོང་ཙང་ང་ཚོའི་བཀའ་ཤག་ནས་ལམ་སྟོན་གནང་ཡོད་རེད། རྣམ་པ་ཚོ་ལས་འགུལ་ག་རེ་སྤེལ་གྱི་ཡིན་པ་ཡིན་ནའི་ཡང་། ཞི་བའི་ཐོག་ནས། ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་སྤེལ་རོགས་གྱིས་ཞུས་པ་རེད། མཁྱེན་གྱི་ཡོད་པ་ཡིན་ད། ག་རེ་རེད། ཞི་བའི་ཐོག་ནས་ཁྲིམས་མཐུན། འདི་ནས་ཆེ་མཐོང་ལྡན་པ། འདི་གཞི་བཞག་ས་ག་པར་བཞག་དགོས་རེད་ཟེར་ན་གྷན་དྷི་ཇི་གཞི་བཞག་དགོས་རེད་ད། མཁྱེན་སོང་ངས། ཞི་བའི་ཐོག་ནས། ད་ཁྲིམས་མཐུན། གང་ཐུབ་ཅི་ཐུབ་ཁྲིམས་མཐུན། དེ་ནས་ལས་འགུལ་ག་རེ་སྤེལ་ཆེ་མཐོང་ལྡན་པ། འཆར་གཞི་ལྡན་པའི་ཐོག་ནས་སྤེལ་དགོས། མཁྱེན་སོང་ངས། ད་ངས་ཞུ་ཡ། ངས་དེ་མཚམས་བཞག་རྣམ་པ་ཚོ་ལ་ཡང་། དྲི་བ་དེ་འདྲ་བཀོད་ཡ་ཡོད་པ་ཡིན་ན་ངས། ལན་རྒྱག་ཡ་འབད་བརྩོན་བྱེད། ཐུགས་རྗེ་གནང་། 2004ལོ་ལ་བོད་ནང་དུ་ཛ་དྲག་གནས་སྟངས་ལ་དེ་སྐབས་སུ་རྒྱལ་ཡོངས་ཀྱི་བོད་མི་སུ་ཡོང་ཐུབ་ཀྱི་མ་རེད་དེ་བོད་མི་བྱུང་ཡོད་རེད། ད་ལྟ་གནས་སྟངས་ཡང་ང་ཚོ་བོད་ནང་དུ་ཛ་དྲག་གནས་སྟངས་ཡོང་རེད་སོང་ཙང་རང་ཉིད་ཀྱི་ས་ཆ་དེ། ད་རང་གྲོས་མི་མི་འཇོག་དེ་རྒྱལ་སྲིད་ག་རེ་འཇོག་མ་རེད། 2002་ནས་2010་གི་ཕྱི་ཟླ་དང་པོ་བར་དུ་ང་ཚོ་དམིགས་བསལ་སྐུ་ཚབ་དང་རྒྱ་ནག་ནང་ལ་འབྲེལ་ཡོད་ལས་ཁུངས་ད་འཐབ་ཕྱོགས་གཅིག་གྱུར་བར་ལ་འབྲེལ་བ་ཐེངས་དགུ་བྱུང་བ་རེད། འདི་ནང་ནས་2008་ལོ་ལ་བོད་ནང་ཛ་དྲག་གནས་སྟངས་ཆགས་ཡོང་དུས་སྐབས་ལ། འབྲེལ་བ་དེ་ཆེ་རུ་ཆེ་རུ་བྱས་པ་རེད། ཡིན་ནའི་དེ་དུས་སྐབས་ལ་ང་ཚོའི་མིང་དོན་མཚུངས་པའི་རང་སྐྱོང་ག་རེ་ཡིན་མིན་ཡིག་ཆ་དེ་ཕུལ་ཐུབ་པ་བྱུང་ཡོད་རེད། དེ་ནས་བྱས་བྱས་2008་ལོ་ལ་ཚོགས་འདུ་བརྒྱད་པ་དེ་རེད། དེ་ནས་2010་གི་སྤྱི་ཟླ་དང་པོ་དེ་ཚོགས་འདུ་མཐའ་མ་དེ་རེད། 2010་གི་སྤྱི་ཟླ་དང་པོ་ནས་བྱས་བྱས་ད་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞིག་འགྲོ་ཡོད་རེད། འགྱུར་བ་ག་རེ་འགྲོ་ཡོད་རེད་ཟེར་ན། རྒྱ་ནག་གི་འགོ་ཁྲིད་བརྗེ་པོ་བརྒྱབ་རེད། 2011་གི་སྤྱི་ཟླ་11་པའི་ནང་ལ་རྒྱ་ནག་འགོ་ཁྲིད་བདུན་གསར་པ་ཕེབས་པ་རེད། དེ་ནས་ཡང་དེ་མཉམ་དུ་དེའི་སྔོན་གྱི་རྒྱ་ནག་འགོ་ཁྲིད་དགུ་ཅིག་ཡོད་རེད་བ། ཧུའུ་ཅིན་ཐའོ་ཝེན་ཅཱ་པའོ་ཁོ་རང་ཚོ་བཞུགས་བཅུག་པ་རེད། 2013་གི་ད་ལོའི་སྤྱི་ཟླ་གསུམ་པའི་ནང་ལ་ཞི་ཅིན་ཕིང་དང་ལི་ཁེ་ཆང་སྲིད་འཛིན་དང་སྲིད་བློན་བྱས་པའི་ཐོག་ནས་ད་ཁོ་རང་ཚོ་དབང་ཆ་དང་མ་སོང་ནས་ཆ་ཚང་རག་པ་རེད། དེ་ཡིན་དུས་སྐབས་ལ་རྒྱ་ནག་འགོ་ཁྲིད་གསར་པ་བདུན་ཐམ་པ་ད་ལྟ་ཕེབས་ཡ་དེ་ཁོ་རང་ཚོ་ད་ལོའི་སྤྱི་ཟླ་གསུམ་པ་ནས་མ་གཏོགས་འགོ་འཛུགས་བྱས་ཡོད་མ་རེད། དེ་ཡིན་དུས་སྒང་ལ་ངས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ཞི་ཅིན་ཕིང་དང་ལི་ཁེ་ཆང་དང་ཁོ་རང་ཚོ་མི་བདུན་ལ་ཁོ་རང་ཚོ་གི་ནུས་ཤུགས་ཕྱོགས་སྒྲིལ་བྱེད་ཡ་ཅིག་ད་འགན་དབང་ཆ་ཟིན་ཚར་ཚར་བ་ཕྱོགས་སྒྲིལ་བྱེད་ཡ་ལ་ལོ་གཅིག་དུས་ཚོད་དགོས་ཀྱི་རེད། དེ་སོང་ཙང་2014་གི་ཕྱི་ཟླ་གསུམ་པའི་བར་དུ་ཁོ་རང་ཚོ་ནུས་ཤུགས་ཕྱོགས་སྒྲིལ་བྱེད་ཡ་དུས་ཚོད་དགོས་ཀྱི་རེད་བསམ་གྱི་འདུག་འགོར་ཚར་བའི་གཞུག་གུ་ལ་ཨ་ནི་སྤྱི་ཡོངས་རྒྱལ་སྤྱིའི་སྒང་ལ་ཁོ་རང་ཚོ་གི་སྲིད་བྱུས་དང་ནང་བཞིན་ཨེ་ཤ་ཡ་ནང་ལ་རྒྱ་གར་སྒང་ལ་ཨ་རི་སྒང་ལ་བོད་དོན་སྒང་ལ་ཡང་ཁོ་རང་ཚོ་གི་སྲིད་བྱུས་ཁོ་རང་ཚོ་གི་འཆར་གཞི་ག་རེ་ཡོད་མེད་ག་ལེ་གསལ་པོ་མཐོང་ཡོང་གི་རེད་བསམ་གྱི་འདུག་འདི་ཡིན་དུས་སྐབས་ལ་ད་ལྟ་ཁོ་རང་ཚོ་ནང་ཁུལ་གྱི་དབང་ཆ་རག་བྱས་ལྷིང་འཇགས་ཡ་ལ་དུས་ཚོད་དེ་འགོར་བའི་སྐབས་ལ་ང་ཚོའི་ཐོག་ནས་འབྲེལ་བ་གནང་ཡ་གི་འབད་བརྩོན་ང་ཚོ་ག་ཚོད་དགོངས་པ་ཞུས་དང་འགྱུར་བ་ཅི་ཡོད་མ་རེད། ད་ལྟ་བར་དུ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་འབྲེལ་མོལ་གྱི་ཐོག་ནས་འབད་བརྩོན་གནང་ཡ་དེ་མུ་མཐུད་ནས་གནས་བསྡད་ཡོད་རེད། ཡིན་ནའི་ཕ་ནང་ཕྱོགས་ནས་ད་ལྟ་ཁོ་རང་ཚོ་ནང་ཁུལ་གྱི་གནས་སྟངས་ཐོག་ནས་ཨ་ནི་འབྲེལ་མོལ་གནང་ཡག་གི་གྲ་སྒྲིག་དང་མ་སོང་ནས་འདི་གཞུང་འབྲེལ་ཐོག་ནས་རེད། ད་གྲ་སྒྲིག་དེ་མེད་ཡོང་དུས་སྐབས་ལ་ད་ལྟའི་ཆ་ལ་ཨ་ནི་2010་གི་ཕྱི་ཟླ་དང་པོ་གི་གནས་སྟངས་དེ་ད་ལྟ་རང་འཇགས་གནས་བསྡད་ཡོད་རེད། ཡིན་ནའི་ད་བོད་ནང་ལ་ད་ལྟའི་གི་ཛ་དྲག་གནས་སྟངས་ཐོག་ནས་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་སྒང་ལ་གནོན་ཤུགས་ཡོང་གི་ཡོད་རེད་ཟེར་ན་གནོན་ཤུགས་ཡོང་གི་ཡོད་རེད། ཡིན་ནའི་ད་རྒྱ་ནག་གཞུང་ཐོག་ནས་སྤྱི་ཡོངས་སྒང་ལ་སྲིད་བྱུས་འཛིན་སྟངས་དེ་ཐོག་ནས་འབད་བརྩོན་དང་གནང་དང་གནང་བཞིན་པ་ཡིན་དུས་སྐབས་ལ་ཨ་ནི་ད་འདི་2014་ནང་ནས་ངས་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་སྤྱི་བཏང་གསལ་པོ་རེད་ཤག་དཔེར་ན་ཉེ་ཆར་ཞི་ཅིན་ཕིང་ཁོ་རང་ཨ་རི་སྲིད་འཛིན་ཨོ་བྷ་མ་མཇལ་བ་རེད། ལི་ཁེ་ཆང་རྒྱ་གར་ཕེབས་བྱས་རྒྱ་གར་སྲིད་བློན་མཇལ་བ་རེད། ད་ག་ནང་བཞིན་ལུང་པ་ཁག་མང་པོ་ཅིག་ཕེབས་ཀྱི་ཡོད་རེད། ག་བ་ལ་ཕེབས་པ་ཡིན་ན་ཡང་མཇུག་སྡོམ་དེ་ག་རེ་འདུག་ཟེར་ན། ད་ད་ལྟ་སྲིད་འཛིན་དང་སྲིད་བློན་ཁོ་རང་ཚོ་ག་བ་ཕེབས་པ་ཡིན་ན་ཡང་ངོ་སྤྲོད་རང་བྱེད་ག་རེད་བ། ཕར་ཚུར་ངོ་སྤྲོད་རང་བྱེད་ག་ཕེབས་ཀྱི་འདུག་སྲིད་བྱུས་ཐོག་ནས་གཏན་ལ་ཕབ་པའི་འདི་ཡིན་ད་ཟེར་དེ་གསལ་པོ་ཞེ་དྲག་མི་འདུག་བྱས་བྱས་འདི་གསུང་ཡ་དེ་སྤྱི་ཡོངས་ནས་རྒྱལ་ཁབ་ཁག་སུའི་མཇལ་འཕྲད་གནང་བ་ཡིན་ན་ཡང་འདི་འདྲ་བོ་ཆགས་བསྡད་ཤག་འདི་ཡིན་དུས་བོད་པའི་གནས་སྟངས་ཀྱི་འདི་འདྲ་ཞིག་མེད་ན་བསམ་འདུག་ལགས། ཨ་ནི་ཤེས་ཡོན་ལྷག་བསམ་གྱིས་ཕྱུག་པའི་ཨ་ནི་བློ་བཟང་འཇིགས་མེད་མཆོག་ཨ་ནི་ཐེངས་འདིར་བཅར་བ་དེ་ལ་ཨ་ནི་བོད་ཕྲུག་ང་ཚོ་ཚང་མ་དཔེ་མི་སྲིད་དགའ་བོ་བྱུང་ལེ་ར། ང་སློབ་གྲྭ་འདི་སླེབས་བྱས་ནས་ང་སྦེལ་ཀོབ་ནས་ཡིན་ར། ང་ཚོ་ཕར་སློབ་གྲྭ་ཡིན་ན། རྒན་བདག་དང་དགེ་རྒན་དང་ག་རེ་ཡིན་ན་མཐོང་ཆེན་པོ་དཔེ་ར། ཨ་ནི་འདིའི་སླད་ཕྱིན་ནས་ག་རེ་འདུག་ལབ་ན་ང་ཚོའི་གི་སློབ་གྲྭ་ཡི་རྒན་བདག་ཡི་མཐོང་དང་དེ་གི་པི་རིན་སི་པལ་གི་མཐོང་དང་གཅིག་པ་རེད་ཤག་ར། དེ་ངས་འཇོག་སོ་ཞིག་མཐོང་སོང་ར། དེ་ག་ཅེ་ན་ངས་སྐད་ཆ་མང་པོ་དྲིས་ཡིན་ར། རྒན་ལགས་འགྲོ་ཨེ་འདྲ་སྐད་ཆ་མང་པོ་དྲིས་སོང་པ། ག་ལབ་འདུག་ལབ་ན། གལ་སྲིད་ཨེ་འདྲ་བྱས་པ་ཡིན་ན་ཨ་ནི་སྤུ་གུ་ལ་ཨེ་འདྲ་བྱས་པ་བྱས་ན་ཨ་ནི་རྗེས་ལ་གླ་ཆ་ཀཊ་བྱས་རོགས་དང་ཨེ་འདྲ་ཡོད་རེད་གསུངས་འདུག་ར། ཨེ་འདྲ་བྱས་པ་རེད་བྱས་ན་ཨ་ནི་དེ་དེ་མགྱོགས་ཚོགས་འདུག་ར། ཨ་ནི་དགེ་རྒན་སྤུ་གུ་ལ་ལབ་མ་ཐུབ། སྤུ་གུ་ཨེ་འདྲ་རེད་ཨེ་འདྲ་རེད་བྱས་སློབ་སྦྱོང་མ་བྱས་ཨེ་འདྲ་བྱས་ད་མགྱོགས་ཚོགས་འདུག་ར། འོ་དེ་གང་གི་ནོར་འཁྲུལ་ཡིན་ན་ཨ་ནི་དགེ་རྒན་གྱི་ནོར་འཁྲུལ་ཡིན་ན་ལབ་ཡིན་ར། ད་ལྟའི་རྡ་སྟེང་བོད་ཁྱིམ་གྱི་རི་ཛལ་གྱི་རྒྱུགས་སྤྲོད་དེ་ཡག་པོ་བྱུང་མི་འདུག་འོ་དེ་སུ་ལ་རྐྱེན་དེ་ད་རྒྱུ་དེ་སུ་ལ་ཐུག་ཡོད་ན་ལབ་ཡིན་ར། ད་འདེབས་བྱས་ནས་དྲི་བ་གསུམ་བཞི་གསུམ་བཞི་སྐོར་ངས་ལན་འདེབས་ཤིག་ཀྱང་། ཐོག་མར་དེ་སྲིད་སྐྱོང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་རང་གི་དྲི་བ་དེ་ཡིན་ན་ད་ལྟའི་བྱས་ན་ཆོག་གོ། བོད་ནང་ལོགས་ན་རང་གི་སྐད་ཡིག་འདིའི་སྒང་ལ་ཞིག་ཨ་ནི་དོ་སྣང་ཤུགས་ཆེན་པོ་སྤྲད་ནས་ཨ་ནི་དེའི་སྒང་ལ་ད་ཚོགས་པ་འདྲ་མིན་དང་། ད་ཅིག་གང་གི་ཕྱོགས་ནས་ན་དེ་ལ་ནི་སྐད་ཡིག་གི་ཐོག་ཅིག་ལས་འགན་ཧ་ཅང་གི་མང་པོ་ཅིག་སྤྲད་གོ་གི། ཡིན་ནའང་བཙན་བྱོལ་ནང་ན་རང་གི་སྐད་ཡིག་འདི་ལ་ནི་ཧ་ཅང་གི་ཅིག་སྐྱོ་བོ་ཉམ་ཐག་ཨ་ནི་དེ་འདྲ་ཅིག་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཅིག་ད་བཙན་བྱོལ་ནང་གི་མི་ད་རྒན་དར་གཞོན་གསུམ་གང་དུ་ཡིན་ན་ར་ཨ་ནི་རང་གི་སྐད་ཡིག་གི་ཐོག་ལ་ཅིག་དོ་སྣང་མེད་པ། ལག་ལེན་སྤུ་ཙམ་ཡང་མི་འདུག་ནི་དེ་འདྲ་ཞིག་རེད། དེ་འདྲ་ཡིན་ན་ཨ་ནི་འདིའི་རྒྱུ་མཚན་གང་ཞིག་ལ་ཐུག་ཡོད་ན། འདིའི་དཀའ་ངལ་འདྲ་བོ་གང་ཞིག་ཡིན་ན་ཨ་ནི་ཅིག་གསུང་རོགས། ཐོག་མར་སྲིད་སྐྱོང་མཆོག་དེ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནས་ང་རང་གི་དྲི་བ་ཅིག་ཞུ་ཡ་ཡོད། དེ་ག་རེ་ཞུས་པ་ཡིན་ན། ཐོག་མར་ང་ཚོ་བོད་ཀྱི་ད་སྲོལ་རྒྱུན་གྱི་ནང་ལོགས་ལ་བཀའ་དྲིན་ཕོ་བྲང་པོ་ཉིད་ནས་བཟུང་སྟེ་དེ་ནས་ང་ཚོའི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་རྩ་དོན་གནད་འགག་གལ་ཆེའི་སྐབས་ལ་དེ་ནས་ཀྱི་གནས་ཆུང་ཆོས་སྐྱོང་སྐད་ཆ་དྲི་ཡ་དང་དེ་ནས་དཔལ་ལྡན་ལྷ་མོ་གི་ཙཱ་རི་ཡོད་ཡ་དང་དེ་འདྲའི་ལུགས་སྲོལ་མང་པོ་ཞིག་ཡོད་རེད། ཨ་ནི་ན་ནིང་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་སྐུ་གྲོངས་པའི་ཉིན་མོ་དེ་བ་ལ་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གི་གསུང་བཤད་ཅིག་གི་ནང་ལོགས་ལ་ཉེ་ཆར་ཡང་སྐབས་དེ་དུས་བོད་ནས་རང་ལུས་མེར་སྲེག་ཁ་ཤས་ཕྱིན་ཚར་བ་རེད། དེ་དུས་ཁོ་རང་ག་རེ་གསུངས་སོང་ཟེར་ན། ཉེ་ཆར་གནས་ཆུང་ཆོས་སྐྱོང་སྐུ་ཉིད་ཕེབས་དུས་ཙམ་པ་བོད་ནང་གི་རང་ལུས་མེར་སྲེག་གཏོང་ཡག་དེ་མུ་མཐུད་ནས་ཛ་དྲག་ཆེ་རུ་འགྲོ་གི་ཡོད་པ་དང་། དེ་ནས་སྐུ་གྲོངས་སོང་བ་དེ་འདས་པོ་དེ་དག་ཀྱང་ཅིག་སེམས་པ་ཐར་ལམ་དེ་ནས་ཐུག་གི་ཡོད་པ་དེ་འདྲའི་སྐོར་གྱི་བཀའ་མོལ་དེ་འདྲ་གསུང་གི་འདུག་ད་དེ་ཡིད་སེམས་ཆེན་པོ་འདྲ་བོ་དེ་འདྲ་ཞིག་དེ་འདྲ་གསུང་གི་འདུག་དེ་ནས་སྲིད་སྐྱོང་མཆོག་གིས་ད་བོད་ཀྱི་སྲིད་ཀྱི་འཛིན་སྟངས་ལ་འདི་འདྲའི་བྱས་ནས་ཅིག་ཆོས་སྐྱོང་སྲུང་མ་ལ་སྐད་ཆ་དྲི་ཡ་དེ་ག་འདྲའི་འདྲ་བོ་ཞིག་དགོངས་ཀྱི་འདུག་དེ་ཅིག་མུ་མཐུད་ནས་རྒྱུན་འཁྱོངས་དེ་འདྲ་བྱེད་ཡ་ལ་ཅིག་དགོངས་ཚུལ་ག་འདྲ་ཡོད་ན་ཟེར་ནས་ཞུ་ཡ་དེ་ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་བཙན་བྱོལ་བོད་གཞུང་གི་ད་ཕལ་ཆེར་རང་བཙན་མི་དགོས། བོད་རང་བཙན་རྩོད་པའི་ལངས་ཕྱོགས་དོར་བ་ཡིན་སོགས་ཟེར་གི་ཡོད་པ་འདྲ། དེ་ཡིན་ཙི་གི་ཅིའི་ཕྱིར་དུ་རྒྱ་གླུ་སོགས་རང་བཙན་མཚོན་བྱེད་ཀྱི་བྱ་བ་མང་པོ་ཞིག་སྲུང་བརྩི་བྱེད་དགོས་ནི་རེད་ཞུ་ཡ་ཡིན། ཐོག་མར་སྲིད་སྐྱོང་མཆོག་འདིར་དངོས་སུ་ཕེབས་ཏེ་ང་ཚོ་ལ་ནས་སློབ་སྟོན་གནང་བར་བཀའ་དྲིན་ཆེ་ཞུ་བ་ཡིན། ངའི་དྲི་བ་ཡིན་ན་དེང་སྐབས་བཙན་བྱོལ་བོད་གཞུང་ནང་ལྐོག་ཟ་རུལ་སུངས་བྱུང་བྱེད་མཁན་མང་དུ་འགྲོ་བཞིན་ཡོད། དེ་ནི་ཁོ་ཚོ་ལ་གླ་ཆ་ཉུང་དྲགས་པས་དེ་ལྟར་བྱེད་ཐབས་མེད་པ་ཡིན་ནམ། ཡང་ན་མི་རིགས་ཀྱི་དཀའ་ངལ་དང་བོད་གཞུང་གི་གནས་བབ་སོགས་གང་ལ་ཡང་བསམ་བློ་མི་གཏོང་བར་ཧམ་ཟ་བྱེད་པ་རེད། གལ་སྲིད་མ་འོངས་པར་དེ་འདྲ་མི་འབྱུང་བའི་ཐབས་ཤིག་ཡོད་དམ། ད་ངས་དྲི་བ་འགའ་ཤས་ཤིག་ལན་རྒྱག་པ་ལ་རེད། ཐོག་མ་དེ་ལ་སྦེ་ལ་ཀུ་པི་བོད་ཁྱིམ་དང་བོད་ཁྱིམ་འདི་བར་དུ་ཁྱད་པར་ཞེ་དྲག་འདུག་དགེ་རྒན་དང་རྒན་བདག་སྦེ་ལ་ཀུ་པི་ལ་མཐོང་སྤྲད་པ་དེ་དེ་ལ་སློབ་སྤྱི་ལ་སྤྲད་ལ་མ་སྤྲད་ལ་བྱེད་ཀྱི་འདུག་རེད་བ། འདི་སུའི་སྐྱོན་ཡིན་ན་ཟེར་དེ་ད་དེ་རེད། ད་ལོ་རེད། ད་ལྟ་ཨ་པ་ཊི་སི་བི་གི་འཛིན་གྲྭ་12ཀྱི་རྒྱུགས་འཕྲོད་དེ་ཨ་ནི་ཞེ་དྲག་རང་ཡག་པོ་མི་འདུག་ཞེས་གསུངས་པ་རེད། ད་གཙོ་བོ་དེ་ངས་ག་དུས་ཞུས་དེ་ཤེས་ཡོན་ཟེར་མཁན་དེ་ཨ་ནི་ལག་པ་གཅིག་ན་མཛུབ་གུ་ལྔ་ནང་བཞིན་བྱས་བྱས་ལྔ་ཀ་ལ་འགན་ཡོད་རེད། གཅིག་དེ་སུ་རེད་ཟེར་ན་བོད་མི་སྒྲིག་འཛུགས་རེད་བ། མཐུན་རྐྱེན་བསྐྲུན་ཡས་དེ་རེད། ད་བོད་ཁྱིམ་ཡིན་པ་ཡིན་ན་རང་དབང་ཐོག་ནས་མཐུན་རྐྱེན་བསྐྲུན་དགོས་རེད། དེ་ནས་སློབ་གྲྭའི་གི་འགན་འཛིན། འགན་འཛིན་ཚོ་གིས་ད་མཐུན་རྐྱེན་བསྐྲུན་བཞག་པ་དེ་ཨ་ནི་བེད་སྤྱོད་ཡག་པོ་བཏང་གནང་དགོས་ཀྱི་རེད། དེ་ནས་དགེ་རྒན་ཚོ་གིས་ཡིན་པ་ཡིན་ནའི་སློབ་གྲྭ་ནང་སློབ་ཁྲིད་ཡག་པོ་གནང་དགོས་ཀྱི་རེད། དེ་ནས་སློབ་ཕྲུག་ཚོ། སློབ་ཕྲུག་ཚོ་ལ་འགན་ཡོད་རེད། སློབ་ཕྲུག་ཚོ་གི་དགེ་རྒན་གྱིས་སློབ་ཁྲིད་གནང་བཞག་པ་དེ་ཨ་ནི་ཡག་པོ་བྱེད་མ་གསན་པ་ཨ་ནི་ཡག་པོ་བྱེད་མ་སྦྱངས་པ་ཡིན་ན་སོ་སོ་གྱོང་རག་པ། ད་ག་ནང་བཞིན་སྒྲིག་འཛུགས་འཁྱེར་དགོས་རེད་ད་བྱས་བྱས་སྒྲིག་འཛུགས་མ་འཁྱེར་བ་ཡིན་ན་ཡང་སོ་སོ་ལ་གྱོང་རག་གི་རེད། དེ་ནས་ད་ཕ་མ་སྤུན་ཀྱག་སྤྱི་ཚོགས་དེ་གའི་ལྔ་ཀ་ལ་འགན་ཡོད་རེད་བསམ་གྱི་འདུག་དེ་གའི་ལྔ་ཀ་ཐོག་ནས་ཧ་རུ་བུ་རུ་གནང་བ་ཡིན་པ་ཡིན་ན། ཨ་ནི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་སློབ་སྦྱོང་ཐོག་ནས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་ཡར་རྒྱས་འགྲོ་ཡ་གི་གཞི་ཆགས་ཡོད་སྐོར། འདི་གའི་ལྔ་ཀ་ཨ་ནི་ཁོ་ཚགས་ཚུད་པོ་མེད་པ་ཡིན་ན་ཨ་ནི་སྐྱོན་ཆེ་གོ་རེད། དེ་ཡིན་དུས་ག་ལ་ད་གཙོ་བོ་སློབ་གྲྭ་ནང་ལ་ཨ་ནི་རྒན་བདག་རྩིས་དང་མ་རྩིས་ཟེར་མཁན་འདི་ད་ཁོ་རྒན་བདག་ལ་རག་ལས་ཡོང་གོ་རེད། གཙོ་ཆེ་ཤོས་སྤུ་གུ་ལ་རག་ལས་གོ་རེད་བ། སློབ་ཕྲུག་ཚོ་གིས་ཨ་ནི་རྒན་བདག་གིས་ཁོ་རང་གི་ང་ཚོ་སྒྲིག་ཁྲིམས་དང་མ་བསུ་ནས་འདི་ཁྱི་ཟེར་དེ་མ་འཁྱེར་བ་ཡིན་ན་ཨ་ནི་དཀའ་ངལ་འཕྲད་གོ་རེད། ད་ག་ནང་བཞིན་དགེ་རྒན་ཚོ་ཡིན་པ་ཡིན་ན་ཡང་ད་ཁོ་སྒྲིག་ཁྲིམས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཉེས་རྡུང་བཏང་མ་དགོས་པའི་ཐོག་ནས་ཡང་སྒྲིག་ཁྲིམས་གཞན་དག་ལག་ལེན་བསྟར་ཡ་ཡོད་དུས་གང་འདི་གའི་ཐོག་ནས་བཏང་བའི་ཐོག་ནས་ད་སྒྲིག་ཁྲིམས་དེ་སློབ་གྲྭ་ལ་དགོས་ཡ་ཅིག་གལ་ཆེན་པོ་རེད་མ་གཏོགས་མེད་ན་ནི་དཔེ་བསགས་དགོས་རེད། ཉེ་ཆར་ང་ཚོ་དེ་ལ་ཤེས་རིག་ལས་ཁུངས་ཐོག་ནས་ཤེས་ཡོན་སློབ་སྟོན་པ་ཚོ་གི་ཚོགས་འདུ་ཚོགས་པ་རེད། ཚོགས་འདུ་དེ་ན་ག་རེ་གསུངས་འདུག་ཟེར་ན། འདི་ན་རྒྱ་གར་སྤྱི་ཡོངས་ལ་ཞིབ་འཇུག་བྱས་པ་རེད། སློབ་གྲྭ་ཁག་དམིགས་བསལ་སྒེར་བདག་སློབ་གྲྭ་འདི་གའི་ནང་སློབ་སྦྱོང་ཡག་པོ་ཞེ་དྲག་བྱེད་ཀྱི་ཡོད་རེད། མང་ང་གི་སྤུ་གུ། ཡིན་ན་ཡང་གཞུང་གི་སློབ་གྲྭ་འདི་གའི་ནང་ལ་སློབ་སྦྱོང་སྐྱོ་བ་བྱེད་ཀྱི་འདུག་སྤུ་གུ་ཚོ་གི། ཡིན་ནའི་མཐུན་རྐྱེན་ཐོག་བལྟས་པ་ཡིན་ན་དམིགས་བསལ་དགེ་རྒན་གྱི་ཕོགས་ཐོག་བལྟས་པ་ཡིན་ན་རྒྱ་གར་གཞུང་གི་སློབ་གྲྭ་ཁག་ལ་ཕོགས་མཐོ་བ་འདུག་སྒེར་གྱི་སློབ་གྲྭ་ལ་ཕོགས་ཉུང་ང་འདུག་སྟེ། ཡིན་ན་ཡང་སྒེར་གྱི་སློབ་གྲྭ་འདི་གས་ཀྱི་སློབ་སྦྱོང་སྤུ་གུ་འདི་གས་སློབ་སྦྱོང་ཡག་ག་བྱེད་ཀྱི་འདུག་བྱས་བྱས་འདི་འདྲས་ཅིག་གསུངས་འདུག་ད་ག་ནང་བཞིན་སློབ་གྲྭ་ཁག་གི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན་ཡང་གཙོ་བོ་སུ་ལ་རག་ལས་ཀྱི་འདུག་ཟེར་ན་སློབ་སྤྱི་ལ་རག་ལས་ཀྱི་འདུག་ཁོ་རང་ཚོས་འདི་ཟེར་གྱི་འདུག་སློབ་སྤྱི་དོ་ཏིག་པོ་ཅིག་ཡོད་པ་ཡིན་ན། དགེ་རྒན་ཡག་པོ་འདི་གས་ཀྱིས་རྩེ་ཕུད་ཐོག་ནས་བསླབ་ཀྱི་འདུག་དགེ་རྒན་འབྲིང་ང་འདི་ཡག་ག་ཆགས་ཀྱི་འདུག་དགེ་རྒན་སྐྱོ་བ་འདི་འབྲིང་ང་ཆགས་ཀྱི་འདུག་སློབ་གྲྭ་ཁྲིད་ཡ་ལ་ཡིན་པ་ཡིན་ནའི། སློབ་སྤྱི་འདི་ཡང་ལྷ་ཐག་ཐག་མེད་བཞིན། ད་འདི་ནས་ཡང་དགེ་རྒན་ཡག་པོ་ཡོད་པ་ཡིན་ནའི་ཡང་འབྲིང་ང་ཆགས། དགེ་རྒན་འབྲིང་ང་སྐྱོ་བ་ཆགས། སྐྱོ་བ་འདི་རྦད་ཁོ་སྐྱོ་བ་ཆགས་ཀྱི་འདུག་དེ་བྱས་ཁོ་རང་འདི་རེད་ཤག་ཞིབ་འཇུག་བྱས་ཀྱི་སྙན་ཐོ་ན་འདི་འདྲ་ཞིག་འདུག་ཟེར་གྱི་ཡིན་ཏེ་ཡིན་གཅིག་མིན་གཅིག་འདི་ལག་ལེན་བསྟར་དགོས་ཟེར་གོ་མ་རེད། ད་སྙན་ཐོ་འདི་འདྲ་ཞིག་འདུག་ཟེར་གྱི་འདུག་ད་ག་ནང་བཞིན་ད་ཁོ་གཙོ་བོ་སྤུ་གུ་ལ་རག་ལས་བསྡད་ཡོད་རེད། དང་སོང་ད་འདི་ཤོག་གུ་གསལ་པོ་ཞིག་བཀྲམ་གྱི་འདུག་བ། ཐ་མག་ཉལ་ཐག་འཐེན་མཁན་དང་། སྨན་ཟ་མཁན་དང་། འདི་འདྲའི་མང་རུ་འགྲོ་གི་ཡོད་རེད། གོ་ཡ་ཡོད་རེད། ཉལ་ཁང་ཁག་ནས་དགེ་རྒན་ཕ་གི་ལ་ཞིབ་འཇུག་བྱེད་གར་འགྲོ་དུས་ཁོ་ལ་ཉལ་ཁྲིའི་འོག་ནས་བི་ཡར་བོ་ཊལ་བཅུ་གྲངས་ཐོན་གྱི་འདུག་ཟེར་གྱི་འདུག་དང་སོང་། སྤུ་གུ་སྤྱོད་པ་ལོག་བྱས། ངས་པཱ་ལགས་འཁྲབ་ཀྱི་ཡིན། ང་ལ་ཉལ་ཐང་བཏང་ཐུབ་མ། ཉལ་ཁང་བཏང་ན་ནི་ང་ཁ་མཆུ་རྒྱབ་པ་ཡིན་ན་ང་ག་རེ་ཟེར་དགོས་རེད། དགེ་རྒན་ལ་ཕུལ་གྱི་རེད། སློབ་སྤྱི་ལ་བཀའ་བཀྱོན་གནང་གི་རེད་བསམ་བློ་དེ་འཁྱེར་ཡོད་ན། མཐའ་མ་དེ་ལ་གྱོང་རག་མཁན་སུ་རེད། སོ་སོ་རེད་ད། ད་ལྟ་རང་ནི་སློབ་གྲྭ་ཡོད་པའི་སྐབས་སློབ་སྦྱོང་མ་བྱས་བྱས་བི་ཡར་བཏུང་བ་ཡིན་ན། མི་ཚེ་ཁྱེད་རང་ཆང་ཁང་ལ་བསྐྱལ་གི་རེད་ད། དེ་ཐག་ཆོད་ནས་བཤད་ཐུབ་རེད། ཁྱེད་རང་ཚོ་མི་ཚེ་ཆང་ཁང་ལ་བསྐྱལ་འདོད་ཡོད་པས། ཐ་མག་ཉལ་ཐག་བཏུང་བ་ཡིན་ན། མཇུག་མ་སྐུ་མཁྱེན་སྐུ་མཁྱེན་སྒོར་མོ་10་སྤྲད་རོགས་བྱེད། ང་ད་རེས་ཉལ་ཐག་དགོས་ཀྱི་འདུག་ཉལ་ཐག་དགོས་ཀྱི་འདུག་སློང་དགོས་རེད་ད། སློང་དགོས་ཀྱི་རེད་ད། སྤྲང་པོ་སྤྲང་ནག་ཆ་ལམ་ཁ་སློང་དངུལ་སློང་དགོས་ཀྱི་རེད། ཁྱེད་རང་ཚོ་འདི་འདྲ་བྱེད་འདོད་ཡོད་པས། དེ་སོང་ཙང་ཡང་ཁྱེད་རང་ཚོ་ནང་ལོགས་ལ་ཅིག་རྒྱན་འདོགས་ཁ་པོ་འདྲ་བྱས། ང་དེ་ག་སོ་གྲོགས་པོ་ནང་ལོགས་ལ་བི་ཡར་བཏུང་ཁ་འདྲ་བྱས་པ་ཡིན་ན། ང་བློ་ཁོག་ཆེ་མདོག་ཁ་པོ། ང་རྫིག་མདོག་ཁ་པོ་མཐོང་། ང་རྒྱན་མདོག་ཁ་པོ་མཐོང་གི་འདུག་བསམ་པ་ཡིན་ན། མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་འདི་ད་ལྟ་སོ་སོ་གི་ཀླད་པའི་སྐོར་ནས་རི་མོ་བྲིས་དགོས་རེད་ད། དཔེ་གཅིག་ཞུ་དགོས་ངས། ད་ང་ཉེ་ཆར་ང་ལོ་50་འཁོར་བའི་གི་སློབ་གྲྭ་ཁག་ལོ་50་མང་པོ་འཁོར་རེད་བ། ཌལ་ཧོ་སིའི་སློབ་ཟུར་ལོ་50་འཁོར་བའི་གི་ཕ་གིར་བཅར་ཡིན། སིམ་ལ་ལ་ཡང་བཅར་ཡིན། དར་ཇི་ལིང་ལ་ཡང་བཅར་ཡིན། འདི་གའི་སྤྱི་ཡོངས་ནང་ལ་ངས་སྐད་ཆ་གཅིག་དྲིས་ཡིན། སློབ་ཟུར་འདི་གའི་འཛོམས་ས་ལ། ཁྱེད་རང་སློབ་གྲྭ་ཟུར་པ། འཛིན་གྲྭ་གཅིག་པ། སྔོན་མ་འཛིན་གྲྭ་གཅིག་པ་ཡིན་གྱི་ཐུག་པའི་སྐབས་ལ་ཚོར་བ་ག་འདྲ་ག་འདྲ་བྱུང་སོང་སྒྲུང་ཅིག་བཤད་རོགས་བྱེད་ད་ཟེར། ངས་ག་དུས་ནས་འདི་འདྲའི་སྐད་ཆ་དྲིས་ཀྱི་ཡོད། ཁོང་ཚོ་སྒྲུང་འདྲ་མིན་སྣ་ཚོགས་བཤད་ཀྱི་འདུག་སྒྲུང་སྤྱི་ཡོངས་ནང་ལ་འགའ་ཤས་ག་རེ་བཤད་ཀྱི་འདུག་ཟེར་ན། ངའི་འཛིན་གྲྭ་གཅིག་པ་ཅིག་ཡོད། ཁོ་མཐོང་ཡོང་དུས་ལ་ང་ཧང་སངས་སོང་། སེམས་པ་སྐྱོ་སོང་། ང་འཛིན་གྲྭ་གཅིག་པ་མཐོང་ཡོང་དུས་སྒང་ལ་ཁོ་ང་དེ་འདྲ་དེ་འདྲ་ཡིན་ཟེར་གྱི་འདུག་ངོ་ཡང་ཤེས་མ་སོང་། གང་ལ་ཟེར་ན། མདོག་ཉེས་ཅིག་རེད། ཤ་ནག་ག་ཅིག་རེད། ལོ་ཚད་འདྲ་བོ་རེད་དེ་རྒན་གོག་རྒས་ནག་རེད་ཤག་མིག་བལྟས་པ་ཡིན་ན་ཁ་སང་མཚན་གང་ར་བཟི་བ་འདྲ། མོ་གསར་ཅིག་ཡོད། ཕོ་གསར་ཅིག་ཡོད། ང་འགྲོ་བའི་སྐབས་གཅིག་ཡོད་རེད་པ། དགའ་རོགས་འདྲ་བྱེད་ཀྱི་ཡོད་དེ་མོ་དང་པོ་རྦད་ཁོ་ར་ལྡོག་ཤོར་ཤག་གང་ཟེར་ན། སློབ་གྲྭ་གཅིག་པ་གཅིག་རྐྱང་རེད། འཛིན་གྲྭ་གཅིག་པ་བསྡད་ཀྱི་ཡོད་རེད་ད། ལོ་20་30་རྗེས་ལ་མི་ཚེ་སྐྱེལ་བྱས་ཚུར་རུབ་འཛོམས་ཡོང་དུས་སྒང་ལ་འགའ་ཤས་ལོ་50་འཁོར་བའི་དུས་ཆེན་ལ་སློབ་ཟུར་དེ་ཡོང་ཕོད་ཀྱི་མི་འདུག་ཟེར་གྱི་འདུག་བ། སོ་སོའི་གནས་སྟངས་བལྟས་བྱས། མཁྱེན་སོང་ངས། སོ་སོའི་གནས་སྟངས་འདི་རྐྱེན་ངན་སུས་བསྐྱལ་བ་རེད། ལ། གསུང་སྐད་ཆོས་སྐད་འདྲ་སུས་བསྐྱལ་བ་རེད། ཆང་རག་སུས་བཏུང་བ་རེད། ཐ་མག་ཉལ་ཐ་སུས་བཏུང་བ་རེད། ཨ་ནི། རྗེས་ལ་ད་ཁྱེད་རང་ཚོ་འཛོམས་དགོས་རེད་ད། བོད་ཁྱིམ། ལོ་50་འཁོར་བའི་ད་ལོ་60་འཁོར་བའི་དུས་ཆེན་ལ་ཕེབས་ཤོག་ཟེར་དུས་སྒང་ལ་ད་འཛིན་གྲྭ་གཅིག་པ་ཐུག་ག་འགྲོ་དགོས་ཡོད་ན་མེད་ན། ཨོ་རྡོ་རྗེ་ཚེ་བརྟན་རྫིག་པོ་ཞེ་པོ་ཞིག་འདུག་ཁོ་ཚོ་ཁོ་ཤ་ཀ་ར་ཞིག་སྔོན་མ་སློབ་སྦྱོང་གང་ཡང་མེད་པ་ཁོ། ད་ལྟ་ད་དངོས་གནས་ར་རྫིག་ག་ཞིག་འདུག་དངོས་གནས་ར་ཁོ་ད་ཞེ་པོ་ཞིག་ཡག་པོ་ཆགས་ཤག་ད་ང་སྔོན་མ་ཨོ་ཙི་ཡིན་ཏེ། སློབ་གྲྭ་འགྲོ་དུས་མ་གྲོས་ཤིང་ནགས་དཀྱིལ་ཕྱིན། དགོང་དག་ཉལ་དུས་མ་ཉལ་བི་ཡར་བཏུང་། རེད་བ། མ་རེད་པས། གཙོ་ཆེ་ཤོས་ཁྱེད་རང་ཚོ་ལག་པ་ཡོད་རེད་ད། སྒྲིག་ཁྲིམས་མ་ཤེས་ན་ཨ་ནི་ཁྱེད་རང་ཚོ་ད་ལྟ་ཅིག་འགྲིག་གི་འདུག་བསམ་གྱི་ཡོད་ན་འགྲིག་གི་རེད། མཇུག་མ་སོ་སོ་དཔྲལ་ཀོ་སྒང་བྲིས་ཡོང་གི་རེད། རེད་པས་མ་རེད་པས། དེ་ཐུགས་ལ་ཉར་ཡ་གལ་ཆེན་པོ་ཞེ་དྲག་རེད་ད། ད་ལྟ་རང་ཟེར་གྱི་འདུག་2000་ལོ་ནས་བྱས་བྱས་2009་བར་དུ་སྤུ་གུ་ག་ཚོད་རེད། 49། ལ། 102། 42་རེད་པས། 42། རྡ་རམ་ས་ལ་གཅིག་པོ་རེད། རྡ་རམ་ས་ལ་གཅིག་པོ་42་འདས་གྲོངས་ཕྱིན་བཞག 2000་ནས་2009་བར་དུ་རེད་བ། 12་བར་དུ། འཛམ་གླིང་འདིར་བསྡད་ཡོད་མ་རེད་ད། ད་དེ་སོང་ཙང་ཁྱེད་རང་ཚོ་ལག་པ་ཡོད་རེད་ད། མཐའ་མ་དེ་ལ་ནི་ངས་སློབ་སྤྱི་ཡག་པོ་མི་འདུག་དགེ་རྒན་ཡག་པོ་མི་འདུག་ལག་པ་ཕྱིས་ན་འགྲིག་གོ་རེད། རྣ་བ་འགྲོ་གི་མི་འདུག་ཟེར་ན་འགྲིག་གོ་རེད། མཇུག་མ་མི་ཚེ་ལ་སོ་སོ་རྣ་བ་མ་འགྲོ་བ་སོ་སོ་བཟོ་གི་རེད། བྱས་ལ་ང་ཡི་འཛིན་གྲྭ་དེ་གཅིག་པ་རེད་འདྲ་ཡོད། དེ་དུས་ཀྱི་སློབ་སྦྱོང་བྱས་ན་ཏག་ཏག་ཡིན་པ། ད་ང་མི་ཚེ་འདི་འདྲས་འདྲ་ཆགས་སོང་ད། དཀའ་ངལ་ཞེ་པོ་ཞིག་འདུག་ཟེར་དུས་ཀྱང་ད་ག་རེ་བྱེད་འོ། རེད་པས་མ་རེད་པས། ད་དབུགས་ཐག་དེ་ཉུང་རུ་ཉུང་རུ་འགྲོ་གི་ལ་རེད། ད་བོད་ཡིག་བོད་སྐད་ཡར་རྒྱས་གཏང་དགོས་དེ་རེད། གལ་ཆེན་པོ་ཞེ་དྲག་རེད། བཙན་བྱོལ་ནང་ལ་འཐུས་ཤོར་འགྲོ་གི་འདུག་ཟེར་དེ་ད་སྤྱི་ཡོངས་ཞུ་གསུངས་བསྡད་དགོས་རེད། ད་ནང་བཞིན་ཤེས་ཡོན་སྲིད་བྱུས་དེ་ང་རང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ལག་ལེན་བསྟར་དགོས་དོན་ཁོ་རང་ད་དེ་བཀའ་ཤག་སྐབས་10་དེ་སྔོན་ཐོག་ནས་ལག་ལེན་བསྟར་དགོས་དོན་དེ་དམའ་རིམ་རེད་བ། སྔོན་འགོ་སློབ་གྲྭ་དམའ་རིམ་ནང་ལ་ནི་ཁོ་ཆ་ཚང་བོད་ཡིག་ནས་ཁྲིད་པ་ཡིན་པ་ཡིན་ན། ཨ་ནི་ཁོ་གཙོ་བོ་བོད་སྐད་དང་བོད་ཡིག་ཧྲ་ཏག་ཏག་ཆགས་ཀྱི་རེད། འདི་སྒང་ལ་ནི་ཨིན་ཇི་བསླབ་པ་ཡིན་པ་ཡིན་ན་ཨ་ནི་ཁོ་དེང་དུས་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀ་ཡག་པོ་ཡོང་གི་རེད་བསམ་པའི་རེ་བ་རེད། ད་ལྟ་རང་ང་ཤེས་རིག་ལས་ཁུངས་བྱས་ཚོགས་འདུ་ཚོགས་ཚར་ཚེ་ཨ་ནི་ང་ཚོ་ཤེས་ཡོན་སྲིད་བྱུས་ཆེད་ལག་ལེན་བསྟར་བའི་སྐབས་ལ་ཨ་ནི་ག་འདྲ་ཡོང་གི་འདུག་ཟེར་ཡོང་དུས་སྐབས་ལ། ད་དཀའ་ངལ་མང་པོ་ཞིག་རེད་ཤག་གཅིག་ནི་ད་དགེ་རྒན་ཁོ་རང་ཚོ་ལ་ཁོ་སྦྱོང་བརྡར་དང་མ་སོང་ནས་ཟབ་སྦྱོང་དང་མ་སོང་ཡག་པོ་མེད་ཡོང་དུས་སྐབས་ལ་ཨ་ནི་སློབ་ཁྲིད་ཁོ་རང་ཡག་པོ་བྱེད་མ་ཐུབ་པ་ཡིན་ན་ད་སྤུ་གུ་གི་བོད་སྐད་དང་བོད་ཡིག་ཡར་རྒྱས་འགྲོ་གི་མ་རེད་བ། གཅིག་འདི་རེད་ཤག་གཉིས་ནི་ཕ་མ་དང་སྤྱི་ཚོགས་ནང་རང་ལ་ནི་ཁོ་ནང་ལ་འགྲོ་དུས་སྐབས་ལ་བོད་སྐད་ཧྲ་ཏག་ཏག་རྒྱབ་རོགས་མ་བྱས་པ་ཡིན་པ་ཡིན་ན་ད་སྤུ་གུ་ཁོ་རང་ཡར་རྒྱས་འགྲོ་གི་མ་རེད་བ། ད་ནང་བཞིན་སྤུ་གུ་གིས་དོ་སྣང་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་བོད་ཡིག་ཡར་རྒྱས་འགྲོ་གི་མ་རེད། དེ་སོང་ཙང་སྤྱི་ཡོངས་ཐོག་ནས་ཡར་རྒྱས་བཏང་ཡ་གི་གནས་སྟངས་གཅིག་ཆགས་བསྡད་ཤག་ཞེས་བྱས་ཞུ་ཡ་ཡིན། གནས་ཆུང་ད་དེ་ཚོགས་གཙོ་སང་ཉིན་ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་ཙང་ཨ་ནི་ཚོགས་གཙོ་ལ་བཀའ་འདྲི་ཞུས་ན་ལེམ་ཤོས་ཤིག་རེད། ཡིན་ནའི་བཀའ་ཤག་ཐོག་ནས་གནས་ཆུང་སྐུ་རྟེན་གདན་འདྲེན་ཞུ་ཡ་གི་ལམ་ལུགས་དེ་སྔོན་མ་རང་ནས་ཡོད་བསྡད་ཀྱི་ཡོད་རེད། ང་ཚོས་དབྱར་ཁ་དང་དགུན་ཁ་གདན་འདྲེན་ཞུ་གི་ཡོད་རེད། འདི་ང་ཚོའི་གི་ལམ་ལུགས་སྔོན་མ་ནས་ཡོད་དུས་ཁ་མུ་མཐུད་ནས་བཀའ་ཤག་ཡིན་པ་ཡིན་ནའི་ཡང་ལག་ལེན་འཁྱེར་བསྡད་ཀྱི་ཡོད་རེད། འཁྱེར་བྱས་ཨ་ནི་ཐུགས་ཕན་གསོས་པ་ཡི་ཡོང་གི་ཡོད་རེད། འདི་སོང་ཡོང་དུས་སྐབས་ལ་ཡང་ག་རེ་ཟེར་དགོས་རེད། དེང་དུས་ལམ་ལུགས་ཐོག་འགྲོ་དགོས་རེད་ཟེར་ཡོང་དུས་སྒང་ལ་ཡང་ང་ཚོ་སྲོལ་རྒྱུན་དང་ནང་ཆོས་ཡོད་ཤག་ཚང་མ་ཕར་སྤུངས་བྱས་ནུབ་ཕྱོགས་རང་འགྲོ་གི་ཡིན་ལབ་པ་ཡིན་ན་དེ་ཏིས་འགྲིག་གི་ཡོད་མ་རེད་ད། ནུབ་ཕྱོགས་ཀྱི་ལད་ཟློས་བྱས་བྱས། རེད་བ། དུག་ལོག་ཅིག་གོན་སྟངས་ཡིན་པ་ཡིན་ནའི་སུཊ་ཅིག་གོན་ཅིག་ཊའི་ཅིག་གོན་པ་ནུབ་ཕྱོགས་ལ་འདོར་ཐུབ་ཀྱི་མ་རེད། ང་ཚོ་འདོར་ཐུབ་ཀྱི་མ་རེད། དེ་གསལ་པོ་ཞེ་དྲག་རེད། ང་སུཊ་གོན་གྱི་ཡོད། ཊའི་གོན་གྱི་ཡོད། རེད་བ། ཡིན་ནའི་ནུབ་ཕྱོགས་ཀྱི་ཁོ་རང་ཚོ་གི་གོན་སྟངས་གོན་ལུགས་འདི་གིས་ང་ཚོ་བསྡུར་བྱས་ལྷག་བཟོ་གི་ཡིན་ལབ་པ་ཡིན་ན་རེ་གཉིས་གཅིག་གིས་ཐུབ་ཡོང་། སྤྱི་དམངས་ནས་ཐུབ་ཀྱི་མ་རེད་བསམ་གྱི་འདུག་སློབ་སྦྱོང་བྱས་པ་ཡིན་ན་ཡང་རེ་གཉིས་གཅིག་ཐོན་ཐུབ་ཀྱི་རེད། སྤྱི་དམངས་ནས་ཐོན་ཐུབ་ཀྱི་མ་རེད། ང་ཚོའི་མ་རྩ་དེ་ག་རེ་རེད། གཞི་དེ་ག་རེ་རེད། ག་རེ་རེད། ནང་ཆོས་སྲོལ་རྒྱུན་རེད་དམ་མ་རེད། ནུབ་ཕྱོགས་མི་དེ་ཆོས་སྦྱང་ག་ཡོང་གི་འདུག་གོ་སེ་ག་ཚོད་ཡོང་གི་འདུག་དེ་ལ། རེད་བ། དེ་སོ་སོ་ཤིང་བཞག་པ་དེ་སོ་སོ་ཡོད་བཞག་པ་དང་པོ་ཡག་པོ་བདག་པོ་ཉར། འདི་སྒང་ལ་ནི་ཡར་རྒྱས་བཏང་ཡ་བསམ་བློ་བཏང་དགོས། ཡོད་བཞག་པ་དེ་ཕར་བཞག་ཨ་ནི་ཡང་ཕར་ཕྱོགས་ཧ་ཚོ་བོ་རེད། དཔེ་ལྟ་ག་འགྲོ་གི་ཡིན་ལབ་པ་ཡིན་པ་ཡིན་ན་ངས་ཏོག་ཙམ་འགྲིག་གི་ཡོད་མ་རེད་བསམ་གི་འདུག་བླ་ཆེན་ཁག་དམ་དྲག་ཡོད་རེད་ཟེར་ཡ་འདི་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་བླ་ཆེན་ཁག་ག་པར་ཕེབས་ཐུབ་པ་ཡིན་ན་ཡང་ནང་ཆོས་འཕེལ་ཐུབ་པ་ཡིན་པ་ཡིན་ན་བོད་པའི་རྩ་དོན་འཕེལ་ཐུབ་པ་ཡིན་ནའི་དེ་ང་ཚོ་ཡིད་ཆེས་བྱེད་དགོས་རེད། འདི་ད་ག་རང་ལ་ནི་ཁོ་ག་པར་བཞུགས་དགོས་ཡོད་པ་ཡིན་ན་ཡང་ཞུ་ཡ་གི་འབད་བརྩོན་བྱས་དང་བྱེད་མུས་རེད། བྱས་བྱས་ཞུ་ཡ་འདི་ཡིན། བོད་མིའི་སྒྲིག་འཛུགས་ནང་ལ། ལས་བྱེད་ཚོ་ལྷག་བསམ་རྣམ་དག་ཐོག་ནས་སྤྱི་པ་དང་རྩ་དོན་ལ་ཕན་པའི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བྱེད་དགོས་རེད། འདི་ཐག་གཅོད་ནས་བཤད་ཐུབ་ཀྱི་རེད། གང་ལ་ཟེར་ན། BA་ཡིན་ནའི་རེད། MA་ཡིན་ནའི་རེད། ཁོ་རང་ཚོ་ལག་ཁྱེར་ཡོད་བྱས། བོད་མིའི་སྒྲིག་འཛུགས་ཀྱི་ཕོགས་དང་། ཀོལ་སེན་ཊར་རེད་བ། ལྡི་ལི་དང་སྦེང་ལོར་ག་པ་ཡིན་པ་ཡིན་ནའི་ཡང་འདི་འདྲའི་ཅིག་ལ་ཕྱག་ལས་གནང་བ་ཡིན་ནའི་ཕོགས་བསྡུར་བ་ཡིན་པ་ཡིན་ན་ཕོགས་བསྡུར་ཐུབ་ཡ་ཁོ་རང་ཡོད་མ་རེད། ཕ་གི་མང་ང་ཡོད་རེད། ད་ནང་བཞིན་དགེ་རྒན་ཚོ་གི་ཕོགས་དང་མ་མ་གི་ཕོགས་དང་ད་ནང་བཞིན་རྒྱ་གར་ཚོང་ཁང་དང་འདི་འདྲའི་ཅིག་ལ་ཨ་ནི་ཕྱག་ལས་གནང་བ་ཡིན་ན་ཕོགས་ཕ་གི་མང་ང་ཡོད་རེད། ཕོགས་ཕ་གི་མང་ང་ཡོད་བཞིན་དུ། བོད་མིའི་སྒྲིག་འཛུགས་ཀྱི་ལས་ཀའི་ཕྱག་ལས་གནང་ག་ཕེབས་ཡོང་དུས་སྐབས་ལ་ཁོ་རང་ཚོ་སྤྱི་པ་དང་རྩ་དོན་ལ་ཕྱག་ལས་གནང་གི་ཡིན་ཞེས་ཕེབས་དགོས་རེད། དེ་གསལ་པོ་ཞེ་དྲག་རེད། དེ་ཡོང་དུས་སྐབས་ཚགས་པར་ནང་ལ་ཉེ་ཆར་ལྐོག་ཟ་རུལ་སུངས་བྱེད་མཁན་ལས་བྱེད་ནང་གཅིག་འདུག་གཉིས་འདུག་ཐོན་ཡོང་དུས་སྐབས་ལ་མང་པོ་ཞེ་པོ་ཅིག་ཁྱབ་གོ་བ་དེ་རྩ་བ་ནས་ལན་ཡོད་མ་རེད། ཡོད་པ་དེ་སྟོན་དགོས་རེད། ང་ཚོས་གཅིག་འདུག་ད་གཉིས་འདུག་ད་འདི་ག་ལ་ཉེས་པ་འདི་ཡོད་ད་ལབ་བྱས་གསལ་པོ་ཞེ་དྲག་བཟོ་དགོས་རེད། བཟོས་ཡོང་དུས་སྐབས་ལ་གཅིག་གཉིས་གསུམ་ཐོན་ཡོང་དུས་སྐབས་ལ་ལས་བྱེད་600་ལྷག་ཙམ་ཡོད་རེད། གཅིག་གཉིས་གསུམ་ཐོན་ཡོང་དུས་སྒང་ལ། བརྒྱ་ཆ་1་བརྒྱ་ཆ་ཕྱེད་ཀ་ཡང་མ་རེད། དེ་ཡོང་དུས་ག་དུས་ཡིན་ན་ཡང་བརྒྱ་ཆ་99་ཕྱག་ལས་ཡག་པོ་གནང་གི་ཡོད་པ་དེ་ངོས་འཛིན་བྱེད་དགོས་རེད་མ་གཏོགས་བརྒྱ་ཆ་1་2་བྱེད་ཕྱོགས་དེ་གི་ཨ་ནི་ཡང་མིང་ཆད་དེ་ཆ་ཚང་དེ་སྒང་ལ་སྤུངས་པ་ཡིན་ན་ཨ་ནི་ཡང་ཕྱག་ལས་གནང་མཁན་ལ་དཀའ་ངལ་འཕྲད་ཀྱི་རེད་བ། མ་རེད་པས། རེད་པས་མ་རེད་པས། དེ་སོང་ཡིན་དུས་སྒང་ལ་ཡིན་དང་ཡིན། ཚགས་པར་ལ་ཐོན་དགོས་དོན་ཁོ་རང་གང་ལ་ཟེར་ན། ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ལས་བྱེད་འདི་གིས་མ་དྲང་ང་བྱས་ཤག་མ་དྲང་ང་བྱས་པ་མི་འདི་རེད་ད། འདི་ལ་ཉེས་པ་འདི་བཏང་ཡོད་ད། ལབ་བྱས་གསལ་པོ་སྟོན་ཡོང་དུས་སྒང་ལ་ཁོ་ཕྱག་ལས་གནང་སྟངས་འདི་གཙང་མ་ཡོད་པའི་རྟགས་རེད་མ་གཏོགས་ཅིག་པས། གཞན་མ་འདི་འདྲས་ཅིག་མེད་པ་ཡིན་ན་མི་ཐོན་མ་རེད་བ། ད་འདི་ངོས་འཛིན་བྱེད་དགོས་རེད་བསམ། གཞན་མ་གཏོགས་ད་ལྟ་ག་ཟེར་དགོས་རེད། ང་ཚོ་ནང་ཕྱག་ལས་གནང་མཁན་མང་པོ་ཞེ་དྲག་ཡོད་རེད། ཕྱི་ལོགས་ནས་ཕེབས་ནས་ཕྱག་ལས་གནང་མཁན་མང་པོ་ཞེ་དྲག་ཡོད་རེད། སོ་སོ་གི་ནང་མི། སོ་སོ་གི་ད་ཨ་རི་ཡིན་ནའི་ཁེ་ན་ཌ་ཡིན་ནའི་དེ་བ་ནས་ནང་མི་དང་ཕོགས་དང་ཚང་མ་གཡུག་བྱས་བསྡད་ཡོང་གི་ཡོད་རེད། དེ་ལ་སླེབས་བྱས་འོ་ད་བོད་གཞུང་ལས་བྱེད་ཚང་མ་འདི་འདྲས་རེད་ད། འོ་གཅིག་འགྲིག་མི་གཉིས་འགྲིག་མི་འདུག་ཟེར་བ་ཡིན་ན་སོ་སོ་ཐག་པ་ལ་གདོང་རྒྱག་ཞུ་རྒྱུ་ཡོད་མ་རེད་མ་གཏོགས། རེད་བ། ཕྱོགས་གཅིག་ནས་ཟེར་གི་འདུག་ད་གཞུང་གི་ལས་བྱེད་མང་པོ་བསྡད་ཀྱི་མི་འདུག་དགེ་རྒན་མང་པོ་བསྡད་ཀྱི་མི་འདུག་ག་རེ་ཟེར་ནས་རེད་ཟེར་སྐད་ཆ་གཅིག་དྲི་གི་རེད། ཕྱོགས་གཉིས་ནས་ད་དགེ་རྒན་ཚོ་མི་འདུག་ད་ལས་བྱེད་ཚོ་མི་འདུག་ཟེར་གི་རེད། ད་ཡང་མང་དྲགས་པ་ཡིན་ན་ཡང་ཕར་ཕྱོགས་ལ་ད་ང་དེ་ལས་ཀ་ཞེ་དྲག་བྱེད་ཆོག་དེ་ཨ་ཡོད་ན་ད་ཁོ་བཀའ་བཀྱོན་ཟེར་ཡ་གཅིག་དང་ཨ་ནི་ཡང་མིང་ཆད་ཟེར་ཡ་གཅིག་རང་བྱས་པ་འདི་ལས་ང་རང་འཚོ་བ་སྐྱེལ་བཞག་ན་དྲག་གི་རེད་བསམ་མཁན་ཡོང་སྲིད་པ་ཅིག་རེད་བ། ཡང་དེ་འདི་སྤྱི་སྙོམས་ཐོག་ནས་གནང་དགོས་ཀྱི་རེད་བསམ་གི་འདུག་ལགས་འོང་། དེ་འདྲས་ཞིག་རེད། གཞན་མ་གཏོགས་བོད་མི་སྒྲིག་འཛུགས་ང་ད་དེ་ལས་ཀ་བྱས་བྱས་ལོ་2་འགྲོ་ཡོང་དུས་སྒང་ལ་ཏན་ཏན་རང་བརྒྱ་ཆ་90་གྲངས་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་གི་འདུག་ཧུར་ཐག་འབད་ཐག་གནང་གི་འདུག་རེད་བ། ཡིན་ནའི་འདི་ཡོང་དུས་སྒང་ལ་མཚམས་མཚམས་ཁྱེད་རང་ཚོ་ལས་ཁུངས་ཁག་ཕེབས་དུས་སྒང་ལ་ཡང་རྣམ་འགྱུར་སྟོན་སྟངས་དང་བྱེད་སྟངས་ཐོག་གཅིག་མ་འགྲིག་ན་འོ་ད་ཡིན་ན་ཆ་ཚང་མི་འདུག་ལབ་ན་འགྲིག་གི་ཡོད་མ་རེད། མཁྱེན་སོང་ངས། སུ་འགྲིག་གི་མི་འདུག་འདི་མཛུབ་གུ་བཙུགས་བྱས་འདི་འགྲིག་གི་མི་འདུག་ཟེར་ན་འགྲིག་གི་རེད། རེད་བ། ཡང་བྱས་པ་ཆ་ཚང་འགྲིག་གི་མི་འདུག་ཟེར་འགྲིག་མ་རེད་བ། ང་དེ་སླེབས་བྱས་ཨ་ནི་ཤེས་རབ་དགའ་ཚལ་གླིང་སློབ་གྲྭ་ཕྱི་ལོགས་ལ་ཡོད་མེད་ན་བོད་ཁྱིམ་སློབ་གྲྭ་ཕྱི་ལོགས་ལ་སྤུ་གུ་འཁྱམས་བསྡད་ཡོད་ན་འོ་ད་སློབ་གྲྭ་དེ་མི་འདུག་སྤུ་གུ་ཅིག་འཁྱམས་བསྡད་ཤག་ཟེར་འགྲིག་མ་རེད་བ། འགྲིག་གི་རེད་པས། འགྲིག་གི་རེད་པས་མ་རེད་པས། གང་ལ་ཟེར་ན་ང་ད་ལྟ་མོ་ཊ་བཏང་ནས་ཡར་ཡོང་དུས་སྒང་ལ་སྤུ་གུ་ཁ་ཤས་ལམ་ཁར་མར་འགྲོ་གི་འདུག་ཁོ་རང་དེ་འཛོམས་དགོས་ཀྱི་རེད་བ། ཡང་རེད་པས་མ་རེད་པས། ཕྱི་ལོགས་ལ་འཁྱམ་འགྲོ་གི་འདུག་བ། འོ་ད་ཡིན་ན་ནང་ཆོས་ཁྲིད་བྱས་གོང་ས་མཆོག་ཕེབས། ཚོགས་གཙོ་ཕེབས། བཀའ་སློབ་གནང་ཆོག་ཨ་ཡོད་ན་སྤུ་གུ་ཚོ་ཕྱི་ལོགས་ཚང་མ་འཁྱམ་བསྡད་ཀྱི་འདུག་ཟེར་ལབ་ན་འགྲིག་གི་རེད་པས། མ་རེད་བ་ཡང་། ཁྱེད་རང་ཚོ་ཡག་ག་འདི་རེད་ད། ལས་དེབ་ཅིག་བཏང་ཆོག་ད། བཙན་བྱོལ་ཡུལ་དེའི་བོད་མི་མང་ཤོས་ཕྱི་རྒྱལ་ཁག་ལ་འགྲོ་བའི་བསམ་བློ་མ་གཏོགས། བཙན་བྱོལ་ལ་བསྡད་སོང་བའི་བསམ་བློ་ཕྱོགས་ཙམ་ཡང་མེད་མཁན་ཤིན་ཏུ་མང་། དེ་འདྲ་སོང་ཙང་ཁྱེད་རང་གི་ངོས་ནས་དེ་ལ་ཞིབ་འཇུག་བྱེད་མྱོང་ཡོད་དམ་མེད། ཞིབ་འཇུག་བྱེད་མྱོང་ཡོད་ན་ཁོང་ཚོ་འགྲོ་དགོས་པའི་དམིགས་ཡུལ་གཙོ་བོ་གང་རེད། ང་ཚོ་བོད་མི་རིགས་ཀྱི་ཆེད་དུ་རེད་དམ། ཡང་ཁོང་མི་སྒེར་གྱི་ཆེད་དུ་རེད། ཡང་ན་ང་ཚོ་བཙན་བྱོལ་གཞུང་གི་སྲིད་ཇུས་འོག་ཏུ་འདུག་གི་མེད་པ་རེད་དམ་གང་རེད། འདི་དྲི་བ་དེ་རེད། ནས་ངའི་མིག་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་དེང་སང་མཁས་དབང་མང་པོ་ཅིག་གིས་ཨ་ནི་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་ཨ་ནི་འཛམ་གླིང་ཐོག་ལ་ཨ་ནི་དར་ཁྱབ་ཆེན་པོ་འགྲོ་བ་ཡིན་ན། ཨ་ནི་ང་ཚོ་བོད་འདི་ལྟ་ནི་ས་མ་ཐག་ཞུ་ཐབས་མ་ཐབས་ཞུ་ཁྱད་པར་ཡོད་མ་རེད། ཡང་ན་ངས་སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ཚགས་པར་དེ་ནང་ལོགས་ལ་དེ་ག་རང་གསུངས་ཡོད་རེད། ཨ་ནི་དེའི་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་གི་ཨ་ནི་དགོངས་ཚུལ་ག་འདྲ་ཡོད་ན་ལ། ཨ་ནི་ངའི་དྲི་བ་དེ་དེ་ག་རང་ཡིན། ཐུགས་རྗེ་ཆེ། ཉེ་ཆར་དུ་ཆབ་སྲིད་དབང་སྒྱུར་གྱི་དེབ་ཅིག་གི་ནང་དུ་བཀའ་ཤག་སྐབས་14་པའི་དེར་བོད་ཀྱི་རྩ་དོན་ལ་འགྱུར་བ་ཆེན་པོ་འགྲོ་ཐུབ་མེད་ལབ་འདུག་དེ་ན་དེ་ཐོག་ནས་སྲིད་སྐྱོང་མཆོག་ལ་དེ་ཅིག་གསལ་བཤད་ཐོག་ག་རེ་ཞུ་ཡ་ཡོད་དེ་ཅིག་རེད། སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུ་བ་བཅས། ང་གི་དྲི་བ་ག་རེ་ལབ་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་ནི་སྲིད་སྐྱོང་གི་དམ་འབུལ་ཞུ་ཡི་ཉིན་མོ་དེ་ལྟ་གྲུབ་གསུམ་གྱི་སྟེ་གསར་གཏོད་དང་རང་ཁ་རང་གསོ་ཆིག་སྒྲིལ་གསུམ་གསལ་བསྒྲགས་བྱས་པ་ང་ཚོ་ཚང་མ་མཁྱེན་གསལ་རེད། དེ་རིང་ཙམ་པ་དེ་སྲིད་སྐྱོང་མཆོག་གིས་ཁ་གཏད་སུ་བཞུགས་ནས་ལོ་གཅིག་དང་ལྷག་གི་རིང་དུ་ཨ་ནི་དགོངས་པ་ང་གི་ཞལ་གྱིས་དེ་ཁྱེད་ཚོ་ཚང་དྲན་པའི་དགོངས་པ་ཅིག་ཡོད་རེད། ཨ་ནི་གལ་སྲིད་ཡོད་ན་དེ་གསུང་རོགས་ཞུ། ཐོག་མ་དེ་མ་ཡུམ་བོད་གཞུང་སློབ་གྲྭའི་དགེ་རྒན་ཚང་མ་ཚོགས་ཞུགས་ནས་ཚང་མ་ལ་མྱུ་གུ་བདེ་ལེགས་ཞུ་ཡ་ཡིན། རྒྱ་གར་གྱི་རང་བཙན་དབྱིན་ཇི་ལ་ཤོར་བ་རེད། བོད་རང་བཙན་རྒྱ་ནག་ལ་ཤོར་བ་རེད། ཨ་ནི་རྒྱ་གར་གྱི་རང་བཙན་འཐབ་རྩོད་བྱས་ནས་ཨ་ནི་ཁོ་རང་ཚོ་རྒྱལ་ཁ་ཐོབ་པ་རེད། ད་ང་ཚོ་ད་ལྟ་བོད་ཀྱི་བདེན་མཐའ་གསལ་ཡོད་མ་རེད། ཨ་ནི་ད་ལྟ་སྲིད་སྐྱོང་ག་རེ་གསུངས་སོང་ལབ་ན། ཨ་ནི་ལས་འགུལ་སྤེལ་བ་ལ་ཨ་ནི་གཙོ་བོ་འདྲ་བོ་བཞི་ཡོད་རེད། ཨ་ནི་ཐབས་བྱུས་དང་འཆར་གཞི་འཆར་སྣང་དང་ལག་ལེན་ཡོད་རེད། ད་ལྟ་བར་དུ་ད་བཙན་བྱོལ་ནང་ལ་ལས་འགུལ་མང་པོ་ཅིག་སྤེལ་བ་རེད་དེ། ཡིན་ན་ཡང་ད་གྲུབ་འབྲས་དེ་ཙམ་ཞིག་ཐོན་ཡོད་མ་རེད། ཡིན་ན་ཡང་ད་གྲུབ་འབྲས་ཐོན་མེད་ཙང་ད་འཆར་གཞི་དེ་འདྲས་ཀྱི་དགོས་པ་ཧ་གོ་ཡོད་ན། ད་ལྟ་ང་ཚོས་འཆར་གཞི་འདི་ཚོའི་སྟེང་ནས་ད་ལས་འགུལ་སྤེལ་ཡ་ཐབས་ཤེས་བྱས་ཡོད་རེད། ཡིན་ན་ད་ལྟ་བར་དུ་འཆར་གཞི་འདི་འདྲས་ཀྱི་སྟེང་ཡང་ག་རེ་བྱས་ནས་བྱུང་ཡོད་མ་རེད་ལབ་དྲི་བ་དེ་ཡིན། ད་དེ་ང་རང་གི་ད་དེ་དོགས་པ་ར་ཆ་དེ་ར། ད་སྲིད་སྐྱོང་མཆོག་ནས་ནི་བྱ་དགའ་གལ་སྲིད་90%་སོན་ཡོད་ན་བྱ་དགའ་ནི་100000་ཟེར་བ་དེ་ནི་ཨ་ནི་བྱ་དགའ་རེད་པས། ཡང་ན་བྱ་དགའ་སློབ་ཡོན་དང་མཉམ་དུ་འདུག་བྱས་བྱ་དགའ་ར་ཆགས་ཀྱི་ཡོད་རེད། དེ་གཅིག་བྱས། ཨ་ནི་མཉམ་དུ་གལ་སྲིད་ད་ལྟ་བསྟན་འཛིན་ཆོས་སྐྱིད་ལགས་ལ་ཡང་བྱ་དགའ་100000་དེ་ཐོབ་ཡོད་དུས་ཙམ་པ། ད་བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་རྗེས་མ་མཐོ་སློབ་ཕེབས་དུས་ཙམ་པ་གལ་སྲིད་ཁོ་རང་མཐོ་སློབ་ནས་ཡིག་ཚད་བཏང་རྗེས་75%་མ་བླངས་ན་ཡང་ཤེས་རིག་ནས་འདུག་བྱས་སློབ་ཡོན་དེ་འདྲས་ཡོད་མ་རེད་དེ་འདྲས་ལབ་འདུག་འདི་ག་འདྲས་ཡིན་ན་ང་རང་ཚོ་རེད། ངའི་དྲི་བ་དེ་སྲིད་སྐྱོང་མཆོག་གིས་རང་ག་རེ་གསུངས་འདུག་ལབ་ན། རང་ཉིད་དགྲ་བོ་ལ་ཁ་གཏད་གཅོག་དགོས་ན་བྱམས་དང་སྙིང་རྗེ་དེ་ཡག་ཤོས་རེད་གསུངས་ཟེར། དེ་འདྲ་སོང་ཙང་ང་ཚོ་རྒྱ་མི་ལ་རྒྱ་མི་གུང་ཁྲན་ཏང་ལ་བྱམས་དང་སྙིང་རྗེ་སྒང་ནས་བསྡད་པ་ཡིན་ན་ཨ་ནི་ང་ཚོ་ལ་རང་དབང་ཐོབ་སྲིད་པ་རེད། ངས་བཀའ་འདྲི་ཁ་ཤས་ཤིག་ཞུས་ན། དེ་གཞུང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་འདྲ་བའི་གཞུང་གཅིག་ལ་གཞུང་གི་འཛིན་སྐྱོང་ལྟ་བུ་ལ་གནས་པའི་སྒྲིག་འཛུགས་ཤིག་གི་ནང་ལ་ཨ་ནི་ལྟ་གྲུབ་དང་གཞུང་འཛིན་པ་ཡང་མིན་ན་འདི་ནང་ལ་ཡོད་པའི་སྤྱི་འཐུས་དང་དེ་འདྲ་ཞིག་གི་ལྟ་གྲུབ་གཉིས། ལྟ་གྲུབ་དང་གཞུང་གི་ལྟ་གྲུབ་དེ་དབུ་མའི་ལམ་ཡིན་མིན་གཉིས་འདི་སྒང་ལ་ལྟ་གྲུབ་གཞན་དག་ཅིག་ལ་འགྲོ་ཡ་ཡོད་རེད་ཞུ། ལགས་སོ། ངས་ལོ་ཙམ་འདྲ་ཅིག་ཞུ་ནས་གུས་པ་དྲི་བ་ཅིག་ཡོད། ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ན་སྒེར་ཡིན་ན་ཚོགས་པ་ཡིན་ན་ཚོགས་མི་ཡིན་ན་བོད་ཡིག་སྟེང་ལ་མཐོང་མི་ཐུབ་པའི་གནས་སྟངས་ནང་ལོགས་ན་དང་ནས་བོད་ཡིག་སྟེང་ལ་ནོར་འཁྲུལ་མང་པོ་ཅིག་མཐོང་བསྡད་འདུག་དེའི་སྟེང་ལ་མ་འོངས་པ་ཤུགས་རྒྱག་ཡག་གི་སྟེང་ལ་འཆར་གཞི་ག་རེ་ཡོད་ཟེར་དྲི་བ་ཡིན། ལགས་རེད། དྲི་བ་བཀོད་མཁན་ཚང་མ་ལ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། དྲི་བ་ད་འདི་ནས་ཅིག་ཐག་རིང་དྲགས་ཤིག་སྐད་ཤུགས་འདྲ་བྱས་བྱས་ཐོས་པ་མ་ཐོས་པ་དེ་བྱུང་སྟེ། ངས་གསལ་བཤད་གང་ཐུབ་ཞུ་གི་ཡིན། ད་ཐོག་མ་དེ་ད་ལྟ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་སློབ་ཡོན་འདི་ཐོག་ནས་བགྲོ་གླེང་ཞིག་འགྲོ་བསྡད་དགོས་པ་འདྲ་རེད་པས། བརྒྱ་ཆ་95ལོན་པ་ཡིན་ན་100000རེད། དེ་ནི་འདི་སློབ་ཡོན་རེད་དེ་གསོལ་རས་རེད། རེད་པ་ལགས། འདི་སློབ་ཡོན་རེད་ཅེས་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ། ལོ་རིམ་དང་པོ་ལ་ཡང་100000། ལོ་རིམ་གཉིས་པ་ལ་ཡང་100000། ལོ་རིམ་གསུམ་པ་ལ་ཡང་100000ཐོབ་ཡ་ཡོད་རེད། ཡིན་ན་ཡང་བརྒྱ་ཆ་ག་ཚོད་གནས་དགོས་རེད་ཟེར་ན། བརྒྱ་ཆ་75འོག་ལ་ཆག་ཆོག་གི་མ་རེད། མཁྱེན་སོང་ངས། བརྒྱ་ཆ་75གནས་དགོས་རེད། ད་གང་ཟེར་ན་བརྒྱ་ཆ་95ལོན་མཁན་གཅིག་ད་ལོ་རིམ་དང་པོ་ནང་ལ་བརྒྱ་ཆ་75གནས་དགོས་རེད། མཁྱེན་སོང་ང་། དེ་གནས་པ་ཡིན་ན་ནི་ཁོ་འབུམ་རེ་རེ་རེ་ཡོད་པ་རེད། འདི་མ་ཚད་ད་ཁྱེད་རང་ཚོ་དངུལ་རང་སྐོར་ནས་སྐད་འདྲི་བྱེད་དུས་ནི་བསྟན་འཛིན་ཆོས་སྐྱིད་ལགས་ནི་དངུལ་མང་པོ་ཞེ་པོ་རག་སོང་། གཅིག་འདི་དགའ་ལྡན་ཕོ་བྲང་གི་གསོལ་རས་གཅིག་ཡོད་རེད། ཁྲི་གཉིས། རེད་བ། ཁ་སང་གཟིམ་ཆུང་མཇལ་ཁ་ཡང་རག་པ་རེད། ཡང་གསོལ་རས་བྱུང་ཡོད་རེད། ཨ་རི་ནས་ང་ཁྲི་གཅིག་སྤྲད་ཀྱི་ཡིན་ཟེར་མཁན་འདི་འདྲས་ཡོང་གི་འདུག་ཡང་མ་སུ་རི་བོད་ཁྱིམ་རང་ནས་15000རེ་གཅིག་གནང་ཤག་ད་དེ་སོང་ཙང་བརྒྱ་ཆ་95སྒང་ལ་རག་པ་ཡིན་ན། དངུལ་འབེལ་འབེལ་ལྷུག་ལྷུག་རེད་འདུག་ད། ད་དེ་ཁོ་རང་ཚོ་གསན་དགོས་ཀྱི་ཡོད་པ་འདྲ། ད་ཡང་དངུལ་རང་ཆེད་དུ་སློབ་སྦྱོང་ད་བྱས་ནས་མ་འགྲིག་པ་ཨ་ཡོད་ན་རེད་བ་ལ། ང་ཚོ་ལ་རེད། དེ་བྱས། གཉིས་ནས་དེ་འདི་རེད་ཡ། ང་ཚོ་ཤེས་རིག་གི་སློབ་ཡོན་དེ་ག་འདྲ་རེད་ཟེར་ན། བརྒྱ་ཆ་90ལོན་པ་ཡིན་ན། ཡ་ཚ་བརྒྱ་ཆ་89ལོན་པ་ཡིན་ན་60000བྱས། ཡིན་ནའི་ལོ་རིམ་དང་པོ་ནང་ལ་ཨ་ནི་བརྒྱ་ཆ་མར་ཆག་པ་ཡིན་ན་འདི་ལ་དཔག་པའི་གི་སློབ་ཡོན་མར་ཆག་གི་རེད། བརྒྱ་ཆ་ཡར་འཕར་བ་ཡིན་ན་འདི་ལ་དཔག་པའི་སློབ་ཡོན་ཡར་འཕར་གི་རེད། དེ་སོང་ཡིན་དུས་ལོ་རིམ་དང་པོ་གཉིས་པ་གསུམ་པ་ལ་ཡིན་པ་ཡིན་ནའི་སློབ་སྦྱོང་ག་ཚོད་ཡག་ག་གནང་བ་ཡིན་ན། འདི་ལ་དཔག་པའི་སློབ་ཡོན་ཡར་འཕར་གི་རེད། ད་འདི་གསལ་པོ་བྱུང་སོང་བས་ལ། གསལ་པོ་བྱུང་སོང་བས་ལ། ད་ག་ནང་བཞིན་བརྒྱ་ཆ་95ལབ་པ་ཡིན་ན་ད་ཁོ་རང་ཚོ་གཅིག་ཞུས་བཞག་ན་དྲག་མི་ཡོང་། ང་ཚོ་འཛིན་གྲྭ་12ནས་ཡང་ཨ་རི་འགྲོ་བའི་གོ་སྐབས་རག་པ་ཡིན་ན་ཕལ་ཆེར་རེད་བ་ལ། ཁོ་རང་ཚོ་ལ་རག་ཡག་གི་རེ་བ་ཡོད་རེད་ཞེས་ཞུ། ཡོང་གི་རེད་ཟེར་གི་མེད་ད། ནུབ་ཕྱོགས་ཁག་ལ་འགྲོ་ཡ་ཕྱི་ལོགས་ཁག་ལ་འགྲོ་ཡ་རེ་འདྲ་ཡོད་པ་ཡིན་ན་གོ་སྐབས་དང་ཤོས་དེ་ཡང་བརྒྱ་ཆ་མཐོ་ཤོས་སུས་ལོན་འདུག་འདི་ལ་རག་གི་རེད་བ། དེ་ཡིན་དུས་སྒང་ལ་བརྒྱ་ཆ་90གྲངས་ལོན་པ་ཡིན་ན། རྣམ་པ་ཚོ་གནས་སྟངས་ཡག་པོ་འདུག་ཞེས་ཞུ་ཡ་ཡིན། ཕྱི་རྒྱལ་ཁག་ཕན་འདོད་ཡོད་ན་རེད། ད་ཕན་འདོད་མེད་ན་རྒྱ་གར་རང་ཞུ་ཡ་རེད། ཡིན་ནའི་གཅིག་ཞུ་ཆོག་ཅིག་ད་གིན་ང་ཚོ་ཨ་རི་གི་ཚོགས་པ་གཅིག་དང་མཉམ་འབྲེལ་བྱས་པ་རེད། དེ་ག་རེ་ཞུས་པ་རེད་ཟེར་ན། ང་ཚོའི་སློབ་ཕྲུག་ཡག་པོ་ཞེ་དྲག་ཡོད། ཁོ་རང་ཚོ་འཛིན་གྲྭ་12ཐོན་དུས་སྐབས་ལ་བརྒྱ་ཆ་ཡག་པོ་ལོན་གྱི་ཡོད། སློབ་སྦྱོང་ཡག་པོ་ཞེ་དྲག་ཡོད། ཨ་ནི་ཁོ་རང་ཚོ་གཅིག་ཨ་རི་དེར་སློབ་སྦྱོང་བྱས་ར་ན་གོ་སྐབས་ཡག་པོ་ཞེ་དྲག་འདུག་ཞེས་ཅིག་ཞུ་དུས་སྒང་ལ་ཁོ་རང་ཚོ་དགའ་བོའི་ངོས་ནས། ཚོགས་པ་འདི་ཨ་ནི་ཡིན་དང་ཡིན་ང་ཚོ་མཐུན་འགྱུར་ཞུ་གི་ཡིན། གང་ཐུབ་ཅི་ཐུབ་ཞུ་གི་ཡིན་ཟེར་རྡ་རམ་ས་ལ་ཕེབས་པ་རེད། ཚོགས་པ་འདི་གི་སྤྱི་ཡོངས་ཨ་རི་ནང་ལ་ལོ་རེ་རེ་ལ་སྤུ་གུ་1500ནས་2000ཁོ་རང་ཚོ་རིན་མེད་ཐོག་ནས་སློབ་ཡོན་ཆ་ཚང་ཡོད་པའི་ཐོག་ནས་སྤུ་གུ་བཙུགས་ཐུབ་ཀྱི་ཡོད་རེད་ད། ཚོགས་པ་འདི་འདྲ་མཉམ་འབྲེལ་བྱས་རྗེས་ཁོ་རང་ཚོ་རྡ་རམ་ས་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་རྗེས་ཨ་ནི་ང་ཚོ་དགའ་པོ་དང་སྤོབས་པའི་ངོས་ནས་ཨ་ནི་ང་ཚོའི་སྤུ་གུ་ད་དགུ་ནང་ནས་རྩེ་ཕུད་འདི་རེད་ད། བརྒྱ་ཆ་མཐོ་ཤོས་དགུ་ནང་ནས་བརྒྱད་འདི་ཁོ་རང་ཚོ་ཕུལ་བྱས་ད་བརྒྱད་འདི་རེད། བརྒྱ་ཆ་མཐོ་ཤོས་ལོན་མཁན་བརྒྱད་འདི་རེད། འདི་གས་ལ་ནི་ཁོ་རང་ཚོ་འདི་གནང་རོགས་གནང་། རྒྱུགས་སྤྲོད་ལེན་རོགས་གནང་། ཨ་ནི་ཁོ་རང་ཚོ་ད་ཨ་རི་ལ་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ཡིག་ཚད་བཏང་རོགས་གནང་ཞུས་ཡིན། རྣམ་པ་ཚོ་འདི་མཁྱེན་གྱི་ཡོད་པས། SAT། མཁྱེན་གྱི་ཡོད་པས། མཁྱེན་གྱི་ཡོད་མེད། དེ་ཨ་རི་ལ་འཛིན་གྲྭ་12ནས་མཐོ་སློབ་ལ་ཚུད་ཡ་ཡིན་པ་ཡིན་ན་SAT་ཡིག་ཚད་བཏང་དགོས་ཀྱི་ཡོད་རེད། SAT་བཏང་དགོས་ཀྱི་ཡོད་རེད་ད། ད་དེ་ཡིན་དུས་ཨ་ནི་ཁོ་རང་ཚོ་དེ་ཕལ་ཆེར་ག་རེ་བྱེད་དགོས་ཟེར་ན། ད་ང་ཚོ་སྤུ་གུ་རྩེ་ཕུད་བརྒྱད་འདི་ཡིན། འདི་གས་ལ་ཨ་ནི་དེ་རྒྱུགས་སྤྲོད་ལེན་རོགས་གནང་བྱས་ཡོད་དུས་ཁོ་ཚོ་ཨ་ནི་SAT་གཅིག་ཁོ་རང་ཚོ་SAT་ཡིག་ཚད་དངོས་གནས་དེ་མ་རེད། SAT་འདྲ་བོ་ཅིག་ཡིག་ཚད་བཏང་གི་ཡིན་བྱས་བྱས་བཏང་བ་རེད། བཏང་བྱས་ཨ་ནི་ཉིན་གུང་ཞལ་ལག་ཁ་ལ་ཁོ་རང་ཚོ་ཕེབས་སོང་། ཕེབས་བྱས་ཨ་ནི་ང་ཚོ་སྤུ་གུ་ད་ང་སྤོབས་པ་ཞེ་དྲག་ཡོད་ད། ང་ཚོ་ད་སྤུ་གུ་ཡོད་ན་མེད་ན་རྩེ་ཕུད་བརྒྱད་དེ་རེད་བ། ད་བརྒྱ་ཆ་མཐོ་ཤོས་བརྒྱད་དེ། ད་ཁོང་ཚོ་ཡིག་ཚད་ག་འདྲ་བྱུང་སོང་ཟེར་ལབ་ཡིན་པས། ཨ་ནི་ཨ་རི་རེད་བ། ཨ་ནི་བཀའ་མོལ་གནང་སྟངས་མཁས་པོ་ཞེ་དྲག་ཡོད་རེད་བ། ཨ་ནི་བོད་པ་སྤུ་གུ་ཚོ་དཔེ་སྤྱོད་པ་དཔེ་ཡག་པོ་འདུག་ཟེར། ལགས་སོ་ཞུས་ཡིན། བཀའ་མོལ་གནང་སྟངས་དཔེ་འཇམ་པོ་རེད་ཤག་ཟེར་གྱི་འདུག་ལགས་སོ་ཞུས་ཡིན། གཤིས་ཀ་ཡག་མདོག་ཁ་པོ་ཞེ་པོ་ཞིག་འདུག་ཟེར་གྱི་འདུག་ད་ཨོ་ད་ག་རེ་འདྲ་གསུང་འདོད་ན་བསམ། ཡག་པོ་ཞེ་དྲག་འདུག་ཟེར་གི་འདུག་ཨ་ནི་ཁོ་རང་ཚོ་ཅིག་ཆབ་སྲིད་དང་དེ་ཡོད་རེད་པ། བོད་མི་གི་ལ་རྒྱ་དང་དེ་ཚོ་ཡག་པོ་ཞེ་དྲག་འདུག་ཟེར། ལགས་སོ་ཟེར། ཡིན་ནའི་ཡིག་ཚད་དེ་ག་འདྲ་བྱུང་སོང་། ད་ཡིག་ཚད་དེ་ད་ག་འདྲ་ཞུ་དགོས་རེད་ཟེར་གི་འདུག་ཚོ་ཡོད་རེད་པ། ད་མ་རེད། ཡིག་ཚད་ད་ཁྱེད་རང་བཏང་གནང་བར་ག་འདྲ་བྱུང་སོང་ཟེར། ད་ཙང་ཁྱེད་རང་མཁྱེན་གི་རེད་པ། ཨ་ནི་འཛིན་གྲྭ་12་ད་ཨ་རི་གི་མཐོ་སློབ་འགྲོ་གི་ཡིན་པ་ཡིན་ན། SAT་100་ནས་90%་ལོན་དགོས་རེད། ཉུང་མཐའ་ལ་སློབ་གྲྭ་ཡག་ག་ཚུད་ཡ་ཡིན་ན། ལོན་དགོས་རེད། ཨ་ནི་བོད་ཕྲུ་གུ་ཡིག་ཚད་བཏང་བ་ཡིན། བོད་པ་བརྒྱད་ད་ཕྲུ་གུ་བརྒྱད་ཡིག་ཚད་བཏང་རྒྱུ་ནང་ནས་ཨང་ཀི་མཐོ་ཤོས་འདི་ག་ཚོད་རག་པ་རེད། 51%་རག་སོང་། ད་40%་སུས་བསྐྱང་ག་འགྲོ་བར། ད་སྲིད་སྐྱོང་བྱེད་ཡ་མི་འདུག་ད་དེ་ལ་ལ། ཤེས་རིག་བྱེད་ཡ་མི་འདུག་བོད་ཁྱིམ་སུ་གང་བྱེད་ཡ་མི་འདུག་སོ་སོ་བྱེད་དགོས་རེད་པས་མ་རེད་པས། ད་གོ་སྐབས་བསྐྲུན་དགོས་རེད། གནང་གི་ཡིན་ཟེར་བསྡད་ཕེབས་བསྡད་ཡོད་རེད། ད་ཡིག་ཚད་བཏང་ཡོང་དུས་ཁང་ལ་ད་90%་ལྷག་ཙམ་ལོན་དགོས་རེད། ད་51%་དེ་མཐོ་ཤོས་རེད། ད་མཐོ་ཤོས། དེ་ནས་མར་མར་མར་ཕྱིན་ན་ནི། ད་ཕྲུ་གུ་དེ་ག་རེ་འདྲ་བྱས་བསྡད་ཡིན་བསམ་བསམ་རེད། ད་ཕྲུ་གུ་ལ་སྐད་ཆ་དྲིས་ན་འོ་ངའི་སློབ་སྤྱི་དེ་རྩ་ནས་ཡག་པོ་མེད། དགེ་རྒན་ཡག་པོ་མེད་ཟེར་མདོག་རེད་ཡ། རེད་པས་མ་རེད་པས། དེ་ད་ང་ཚོ་དེ་འདྲ་མ་རེད། བོད་ཕྲུ་གུ་ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་ཡིག་ཚད་ཐོབ་སྟངས་ཡིན་ཙང་ཁོང་ཚོ་གྲ་སྒྲིག་མེད་ཙང་དེ་འདྲ་བྱས་མེད་འགྲོ་ཟེར། དེ་ལྟར་རེད། དེ་ཡིན་ནའི་ད་40%་ཁྱད་པར་དེ་འགྲེལ་བཤད་རྒྱག་ཁག་པོ་ཞེ་དྲག་རེད་ཟེར་གི་འདུག་དེ་སོང་ཙང་ང་ཚོ་འདི་ཞུ། དེ་འདྲ་ཡིན་ན་མཐོ་སློབ་མ་འགྲོ་སྔོན་ལ་ཡང་འཛིན་གྲྭ་12་དམིགས་བསལ་ཕྲུ་གུ་ཚོ་སྦྱོང་བརྡར་སྤྲད་ན། བྱས་བྱས་དེ་འདྲ་ཞུ་དགོས་ཆགས་ཀྱི་འདུག་དེ་ཡིན་དུས་རྣམ་པ་ཚོ་སློབ་སྦྱོང་ཡག་པོ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་འདུག་མ་གཏོགས་གོ་སྐབས་ཡོད་པ་ཡིན་ན་ཡང་གོ་སྐབས་རག་ཁག་པོ་ཞེ་དྲག་རེད་འདུག་རྣམ་པ་ཚོ་འདི་མཁྱེན་གྱི་ཡོད་པ། ལོ་རེ་རེ་རྒྱ་ནག་ནས་ཨ་རི་ལ་སློབ་སྦྱོང་བྱེད་ག་ཕྲུ་གུ་ག་ཚོད་འགྲོ་གི་ཡོད་རེད། སློབ་ཕྲུག་ག་ཚོད་འགྲོ་གི་ཡོད་རེད། གྲངས་ཀ་གཅིག་ཡིན་ད་སྐད་གསུང་སྐད་ཆེ་སྐྱོན་དང་གཅིག་སྐྱོན་དང་ཚོད་དཔག་བྱེད་དང་། 3000་། ལ། ད་ཁྱེད་རང་ཚོ་ཚོད་དཔག་རྩ་ནས་ཐིག་མི་འདུག 100000་ལྷག་ཙམ་འགྲོ་གི་ཡོད་རེད། 100000་ལྷག་ཙམ་ལབ་ཚར་བའི་གཞུག་ལ་ཕ་གི་15000་ཟེར་རྒྱབ་ལོགས་ནས། ད་རྒྱ་གར་ནས་ག་ཚོད་འགྲོ་གི་ཡོད་རེད། ཨ་རི་སློབ་སྦྱོང་བྱེད་ག 900000་ནས་100000་བར་འགྲོ་གི་ཡོད་རེད། རྒྱ་གར་ལ་ཡོད་པའི་བོད་མི་མི་འབོར་ཡོངས་རྫོགས་ཨ་རི་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་དང་གཅིག་པ་ནང་བཞིན་འགྲོ་གི་ཡོད་རེད། འཛིན་གྲྭ་12་ཐོན་ནས་རེད། ད་12་ཐོན། BA ཐོན། སློབ་སྦྱོང་བྱེད་ག་རྒྱ་གར་ནས་90000་ནས་100000་བར་འགྲོ་གི་ཡོད་རེད་ད། ད་ང་ཚོ་བོད་པ་རེད་བ། འགྲེལ་བཤད་རྒྱབ་ད་ག་རེ་བྱས་རེད་ལབ་དུས་ད་ཡིན་ད་ཡིན་རྒྱ་མི་ད་སྡུག་ཐག་ཆོད་བྱས་གཅིག་ཡིན་གྱི་རེད། ཁོང་ཚོ་གཅིག་མ་བུ་འཁྲབ་ཡིན་གྱི་རེད། རྒྱ་གར་ད་བོད་ཁོ་བརྩོན་འགྲུས་ཚ་ཐག་ཆོད་ཚོད་24་སློབ་སྦྱོང་བྱེད་དགོས་དེ་སོང་ཡིན་གྱི་རེད་ཟེར་གྱི་རེད་བ། ད་རེད་པས་མ་རེད། བོད་པ་འགྲེལ་བཤད་རྒྱག་དགོས་བྱུང་ན་དཔེ་བསགས་ཚར། ད་དེ་འདྲ་ཡིན་ན་མེག་སི་ཀོ་ནས་ཁྲི་འགའ་ཤས་ཤིག་འགྲོ་གི་འདུག་ད་ལབ་ན། མེག་སི་ཀོ་ག་བ་ད་ག་བ་ད། ཨོ་དེ་ཨ་རི་འོག་ལ་རེད་དོ། ཁོ་ཚོ་ད་གོམ་པ་རྒྱག་འགྲོ་གི་མེད་འགྲོ། རེད་བ། ཉི་ཧོང་ནས་ཁྲི་འགའ་ཤས་ཤིག་འགྲོ་གི་འདུག་ད་ཉི་ཧོང་ད་ཡིན་དགོས་བྱུང་ཕྱུག་པོ་ཡོད་རེད། དངུལ་ཡོད་ཚེ་ཉོ་གི་ཡོད་གི་རེད། སའུ་ཏི་ཨ་རེ་པི་ནས་འགྲོ་གི་འདུག་ད་སའུ་ཏི་ཨ་རེ་པི་ཡིན་ད་རྡོ་སྣུམ་ཡོད་རེད། བེམ་པེ་ལྷུག་ལྷུག་ཡིན་ཚེ་ཉོ་ཡོང་གི་རེད་ཟེར་བ། ཨོ། བལ་ཡུལ་ནས་སྟོང་ཕྲག་བརྒྱད་དགུ་འགྲོ་གི་འདུག་བ། ལོ་ལྟར་རེ་བཞིན། བལ་ཡུལ་ནས་ནེ་པ་ལི་སྟོང་ཕྲག་བརྒྱད་དགུ་འགྲོ་གི་འདུག་བ། ད་ཟེར་དུས་སྒང་ལ་ད་འདི་ག་འདྲས་རེད་ཡིན་ན། ལ་རེད། ད་རྒྱུ་མཚན་འགྲེལ་བཤད་ཡོད་པས་ལ། བལ་ཡུལ་གྲོང་གསེབ་ནས་འགྲོ་གི་ཡོད་རེད་ད། ད་ང་ཚོའི་བོད་མིའི་སྒྲིག་འཛུགས་ཐོག་ནས་མཐུན་རྐྱེན་བསྐྲུན་བྱས། དེ་གདན་འདྲེན་ཞུས་བྱས། ཡིག་ཚད་བཏང་བྱས་ཁྲིད་རོགས་གནང་ཟེར་གྱི་ཡོད་རེད། ད་དེ་ལ་51%་ལོན་ན་ཁ་ལས་ཁག་སེ་འདུག་བ། མི་འདུག་པས། རྒྱ་གར་དང་རྒྱ་མི་དང་བལ་ཡུལ་དང་འདི་གའི་མང་ཆེ་སུ་སུ་ཐབས་ཤེས་བྱས་འགྲོ་གི་ཡོད་རེད་ད། རྣམ་པ་ཚོ་སློབ་གྲྭ་ཚང་མ་ལ་ཀམ་པུ་ཊར་ཡོད་རེད་བ། གློག་ཀླད་ཡོད་རེད་བས། ལྟ་ཡ་འདུག་པས་ལ། ལས་སླ་པོ་ཞེ་དྲག་རེད། harvard.edu་མནན་ན་ཨ་ནི་ཧར་ཝརཌ་མཐོ་སློབ་ལ་སླེབས་ཀྱི་རེད། འདིའི་ནང་ནས་ཨེཌ་མི་ཤན་རེད་བ། སློབ་གྲྭ་འཛུལ་ཞུགས་ག་འདྲ་ཞིག་འདི་ག་ཁྲག་སླེབས་ན་ཕོམ་ཤོག་འདི་རྒྱག་དགོས་རེད། ཡིག་ཆ་འདི་དགོས་རེད། གསལ་པོ་བཀོད་བཞག་རེད། དྲ་རྒྱ་རང་དུ་ཕོམ་ཤོག་རྒྱག་བཏང་བཞག་པ་ཡིན་ན། ད་ནི་རྒྱབ་གཉེར་ཡི་གེ་དང་མང་པོ་དགོས་ཀྱི་རེད། དེ་གའི་ཚང་མ་ཆ་ཚང་བཀོད་བཞག་ཡོད་རེད་ད། རེད་པས་མ་རེད་པས། ད་ངས་ཁྱེད་རང་ཚོ་སྒྲུང་ཅིག་ཞུས་པ་ཡིན་ན། ང་ལྡི་ལི་མཐོ་སློབ་ལ་འགྲོ་བ་རེད། ཧན་སི་རཱཇ་ཀོ་ལེཇ་ལ། ལོ་རིམ་དང་པོ་གཉིས་པ་གསུམ་པ། ང་སློབ་ཡོན་རག་མ་སོང་དོ། ད་ངས་མ་གཅིག་ད་ངའི་ཕ་མ་ཚོ་ཞུ་སྟངས་མ་ཤེས་པ་ཡིན་རེད། ང་སློབ་ཡོན་རག་མྱོང་མེད་ད། ཤེས་རིག་ལས་ཁུངས་སློབ་ཡོན་རག་སློབ་ཕྲུག་མ་རེད་ད་ང་། མཁྱེན་སོང་ངས། ཡང་ངའི་ཕ་མ་ཕྱུག་དྲགས་བྱས་དངུལ་སྦས་དྲགས་ནི་མ་རེད་ད། ངའི་ནང་མི་ལོ་རྒྱུས་ཚང་མ་ཤེས་ཀྱི་རེད་བ། རེད་པས་མ་རེད་པས། བ་ཕྱུགས་འགའ་ཤས་ཤིག་ཡོད་རེད། བྱ་དེ་འགའ་ཤས་ཤིག་ཡོད་རེད་བ། ཨ་ནི་དགུན་ཁ་སུད་ཚོང་རྒྱབ་མ་རྒྱབ་བྱེད་དགོས་རེད། ཡིན་ནའི་ང་ཤེས་རིག་ལས་ཁུངས་སློབ་ཡོན་རག་མྱོང་མེད་ད། མ་རག་གོ་རྒྱུ་མཚན་མང་པོ་ཡོད་ས། དེ་སོང་ཙང་ང་ཏེས་ཤེས་རིག་ལས་ཁུངས་ལ་ང་ཤེས་རིག་བཀའ་བློན་བྱེད་དགོས་ད། ད་འདི་དགོས་ངེས་སོགས་ལ་སྤྲད་དགོས་རེད་ད་ཟེར་ཡས་ཡོད་རེད་བ། ད་འགྱུར་བ་ཏིས་བཏང་དགོས་དོན་ཏིས་ཡོད་རེད། ང་རག་མྱོང་མེད་ད། ཁྲིམས་སློབ་སྦྱོང་བྱས་པའི་སྐབས་ལ་ལོ་དང་པོ་རག་མྱོང་མེད། ལོ་གཉིས་པ་ལ་ད་ང་མ་གི་གཞོན་ནུ་ལས་ཀ་མང་པོ་བྱས་ཡོང་དུས་ག་ནི་ཤེས་རིག་སློབ་ཡོན་རག་ཡ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་བསམ་བྱས། ཨ་ནི་ང་ཏིས་གོ་བྱས། ཨ་ནི་ངས་འདི་དུས་ཁ་ལ་ཤེས་རིག་དྲུང་ཆེ་རབ་བརྟན་ལགས་རེད་ཤག་དོན་གཅོད་ལ་ཕེབས་བསྡད་ཤག་ཨོ་ང་ལ་ཡོད་རེད། སྙིང་རྗེ། དོན་གཅོད་ལ་ང་ཡང་སེ་བཅར་དགོས། ད་གཞོན་ནུ་ལས་ཀ་མང་པོ་བྱེད་བསྡད་ཡོད་རེད་བ། ན་བྱས་ད་ཤེས་རིག་དྲུང་ཆེ་ཁོ་རང་ཞུ་དགོས་རེད། ང་ལོ་མང་པོ་གོ་མྱོང་། སློབ་ཡོན་རག་ཡོད་ལོ། ང་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། འདི་དུས་ཁ་ད་ང་དེ་ཁྲིམས་སློབ་སྦྱོང་བྱེད་དགོས། སློབ་ཡོན་རག་ཡོད་རེད་པས་ཟེར་སྐད་ཆ་དྲིས་ཡོད་རེད་བ། ཁོ་རང་ཡ་ཡ་སྙན་ཞུ་བཏང་ཤོག་ད་གསུངས། སྙན་ཞུ་ཡར་བཏང་བྱས་ལོ་རིམ་གཉིས་པ་ནས་སློབ་ཡོན་རག་པ་རེད། ད་དེ་ངས་ཞུ་དགོས་དོན་གང་ཡིན་ཟེར་ན། ཨ་ནི་ཁོ་རང་ཁ་རང་གསོ། ད་ད་གིན་དེ་བཀའ་ཤག་ལྟ་གྲུབ་གསུམ་གསུངས་སོང་། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ངའི་ཕ་མ་གིས་རང་ཁ་རང་གསོ་བྱེད་དགོས་རེད་བསམ་བྱས། ཁོ་དངུལ་ཞེ་དྲག་གང་ཡང་ཡོད་མ་རེད། འདི་བཏང་བྱས། དེ་གཅིག་ད་ང་སུད་སི་ལ་ང་སྤུན་ཀྱག་གཅིག་ཡོད། ཁོ་རང་ཚོ་རོགས་རམ་རོགས་པ་བྱས་བྱས་ད་ང་སློབ་གྲྭ་འཁྱོལ་བ་རེད། རེད་བ། མཁྱེན་སོང་ངས། ད་དེང་སང་ད་སློབ་ཡོན་དང་ཆ་ཚང་ཡོད། ད་རྦད་ཁོ་བརྒྱ་ཆ་ལ་དཔག་པའི་འདི་ག་སྤར་ཡོད་ཞེས་བྱས། ད་རྣམ་པ་ཚོ་མ་གནང་བ་ཡིན་ན། ད་འདི་ཡང་མཐའ་མ་དེ་ལ་འདིར་ད་གཞན་བརྟེན་བསམ་བློ་ཚ་དྲགས་བྱས། གཅིག་མ་འགྲིག་ནས་དགེ་རྒན་མ་འགྲིག་པ་རེད། གཉིས་མ་འགྲིག་ནས་སློབ་སྤྱི་མ་འགྲིག་གསུམ་མ་འགྲིག་པ་ནས་སྒྲིག་འཛུགས་མ་འགྲིག་པ་རེད། རེད་བ། བོད་གཞུང་ལས་བྱེད་མ་འགྲིག་པ་རེད། དེ་གར་སྟོན་སྐོར་གཞན་བརྟེན་བསམ་བློ་བྱས་བྱས། ཕར་སྦྱར་ཚུར་སྦྱར། ད་ད་ཡིན་ཁྱེད་རང་རྒྱ་མི་100000་ལྷག་འགྲོ་གི་ཡོད་རེད་ཟེར་དུས་ཁྱེད་རང་ཚོ་དེ་འགའ་ཤས་ཀྱིས་ཧང་འདྲ་སང་སང་བྱེད་ཀྱི་འདུག་རྒྱ་གར་100000་འགྲོ་གི་ཡོད་རེད་ཟེར་དུས་ཁོ་ལ་ཧང་སང་སང་འདྲ་བྱེད། ཡིན་ནའི་བསམ་བློ་ལ་ག་རེ་ཡོད་རེད་ཟེར་ན། འདི་ཚོ་ད་གཅིག་བྱས་ཡིན་གྱི་རེད་བསམ་བསམ་འདྲ་བོ་བྱེད། མར་མར་མར་བབས་བྱས། ད་བལ་ཡུལ་ནས་དེ་འདྲ་འགྲོ་གི་ཡོད་རེད་ཟེར་དུས་ཁོ་ལ་ད་བསམ་བློ་བཏང་དགོས་འདུག་མི་འདུག་པས། འདུག་པས་མི་འདུག་པས། འདུག་པ་ལ། ད་དེ་ངས་གཅིག་ཞུས་ན་བསམ་སོང་སྙམ་འདུག་ད་དེ་ནས་གང་ཟག་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་མང་པོ་སྐོར་ནས་ཞུས་ཟིན། ངས་སྙིང་བསྡུས་ཞུ་བ། ད་ངས་ད་ཁྱེད་རང་ད་ངས་ཞུ་འཆར་སྣང་ཨ་ནི་ཐབས་ཇུས། ད་ནང་བཞིན་ཨ་ནི་འཆར་གཞི་རེད་བ། ཨ་ནི་བྱེད་ཕྱོགས་ག་རེ་རེད་བྱས་བྱས་འདི་རེད་གསུངས་སོང་། ད་བཀའ་ཤག་གི་ཟླ་བ་22ནང་ལ་འཆར་གཞི་འདི་དག་ག་འདྲ་བསྒྲིགས་པ་རེད་ཟེར་ན། བཀའ་ཤག་དང་པོ་འཛོམས་བྱས་དང་པོ་ང་ཚོའི་གི་ནུས་པ་སྤུངས་ས་དེ་ག་རེ་སྤུངས་དགོས་རེད་ཟེར་ན། ནུས་ཤུགས་ཕྱོགས་སྒྲིལ། གསུངས་དང་། ནུས་ཤུགས་ཕྱོགས་སྒྲིལ། ཀོན་སོ་ལི་ཌེ་ཤན། གཉིས་པ་ག་རེ་ཟེར་ན་ལས་འགུལ། གསུམ་པ་དེ་ག་རེ་ཟེར་ན་འབྲེལ་མོལ། འགྲིག་སོང་བ། དེ་གང་ལ་ཟེར་ན་གོང་ས་མཆོག་གི་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ། སྤྱི་ཚོགས་ནང་ལ་སེམས་ཁྲལ་ཆེན་པོ་ཞེ་དྲག་ཡོད། ད་ཟླ་བ་22རྗེས་ད་ང་ཚོ་སེམས་ཁྲལ་དེ་ཉུང་རུ་ཉུང་རུ་ཕྱིན་བྱས་འགྲོ་གི་འདུག་བ། སེམས་ཁྲལ་ཞེ་དྲག་ཡོད། ད་ག་རེ་འདྲ་ཆགས་ཡོད། བོད་ནང་ལ་དངོས་གནས་སེམས་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། བཙན་བྱོལ་ནང་ལ་སེམས་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་སོང་ཙང་བཀའ་ཤག་གི་ལས་འགན་དང་ཤོས་དེ་ག་རེ་འདུག་ཟེར་ན། ང་ཚོ་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་འདུག་རེད་བ། འདི་གང་ལ་ཟེར་ན་རྒྱ་ནག་གཞུང་དཀྲུགས་བསྡད་ཡོད་རེད། བོད་ལ་ཡོད་བོད་མི་དཀྲུགས་བསྡད་ཡོད་རེད། རྒྱ་གར་ནས་དཀྲུགས་བསྡད་ཡོད་རེད། རྒྱལ་སྤྱི་ནས་དཀྲུགས་བསྡད་ཡོད་རེད། ད་ག་འདྲ་བྱེད་དགོས་ཡོད་ན། གོང་ས་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་ད་བོད་མི་མང་རང་ལ་འགན་སྤྲད་ཡོད་དུས་ག་ལ་འགན་དེ་འཁྱེར་ཐུབ་ཀྱི་རེད་དམ་མ་རེད། ཅེས་དཀྲུགས་བསྡད་ཡོང་དུས་ག་ལ་ང་ཚོ་ནུས་ཤུགས་ཕྱོགས་སྒྲིལ་བྱས་བྱས་ཕྱི་གི་རྣམ་པ་ཐོག་ནས་དོན་སྙིང་པོ་ཐོག་ནས་ཡིན་པ་ཡིན་ན་ཡང་ནུས་པ་དེ་ཕྱོགས་སྒྲིལ་དགོས་ཀྱི་འདུག་འདི་སོང་ཙང་དང་པོ་ག་རེ་བྱས་ཟེར་ན། རྒྱ་གར་རྒྱབ་སྐྱོར་ཚོགས་པ་འདི་གས་ཀྱི་ཚོགས་འདུ་ཁོ་རང་ཚོ་ཨ་རུ་ན་ཚོགས་ཡ་དེ་རྡ་རམ་ས་ལ་ཚོགས་དགོས་ཀྱི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ཁོ་རང་ཚོ་གཞན་དག་ལ་ཚོགས་ཡ་འདི་དམིགས་བསལ་ཚོགས་འདུ་བྱས་བྱས་ང་ཚོ་རྡ་རམ་ས་ལ་ཚོགས་པ་རེད། དམིགས་བསལ་ཚོགས་ཆེན་གྱིས་རྡ་རམ་ས་ལ་ཚོགས་པ་རེད། ད་ག་ནང་བཞིན་ང་ཚོགས་འདུ་ཁག་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱལ་སྤྱིའི་ཚོགས་འདུ་དང་སྐོར་ཚང་མ་རྡ་རམ་ས་ལ་ཚོགས་པ་རེད། ས་གནས་འགོ་འཛིན་གྱི་ཚོགས་འདུ་གས་རྡ་རམ་ས་ལ་ཚོགས་པ་རེད། གང་མང་མང་ང་ཚོ་རྡ་རམ་ས་ལ་ཚོགས་པ་རེད། བོད་པའི་སློབ་སྤྱི་གི་ཚོགས་འདུ་གས་རྡ་རམ་ས། སློབ་སྤྱི་ས་རྒྱ་གར་དང་བོད་པའི་གི་སློབ་སྤྱི་གི་ཚོགས་འདུ་གས། བོད་པའི་དགེ་རྒན་ཚོགས་འདུ་གས་རྡ་རམ་ས་ལ་ཚོགས་དགོས་དོན་གང་ལ་ཟེར་ན། གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ། ད་བཀའ་ཤག་དེ་ག་འདྲ་བྱེད་ཀྱི་འདུག་བོད་མིའི་སྒྲིག་འཛུགས་དེ་ལ་བརྩི་གི་འདུག་མི་འདུག་བལྟས་ཡོང་། ཕྱི་ནས་འདུག་ལྟ་ཡོང་དུས་སྐབས་ལ། ཨོ། རྒྱ་གར་རྒྱབ་སྐྱོར་ཚོགས་པ་གིས་རྡ་རམ་ས་ལ་ཕྱིན་ཚོགས་འདུ་ཚོགས་ཀྱི་འདུག་གྲོས་ཆོད་བཞག་གི་འདུག་གྲོས་ཆོད་ནང་ལ་རྒྱབ་སྐྱོར་ཡོད་མོས་མཐུན་ཡོད་ཟེར་གྱི་འདུག་ད་ག་ནང་བཞིན་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཚོགས་འདུ་གིས་རྡ་རམ་ས་ལ་ཕེབས་ཀྱི་འདུག་འཛམ་གླིང་སྤྱི་ཡོངས་ནས་ཕྱི་རྒྱལ་མི་སྣ་ཕེབས་བྱས་ཨ་ནི་བཀའ་ཤག་ལ་རྒྱབ་སྐྱོར་ཡོད་ཟེར་གྱི་འདུག་བོད་མི་སྒྲིག་འཛུགས་རྒྱབ་སྐྱོར་ཡོད་ཟེར་གྱི་འདུག་གོང་ས་མཆོག་གིས་ཆབ་སྲིད་སྐུ་ངལ་གནང་ཚར་བ་དེ་ལ་བསྔགས་བརྗོད་བྱེད་ཀྱི་འདུག་ད་ག་ནང་བཞིན་བོད་མི་གི་དམིགས་བསལ་ཚོགས་ཆེན་ཚོགས་ཡ་དེ་ཡིན་ན་ཡང་རྡ་རམ་ས་ལ་ཚོགས་ཡོང་དུས་སྒང་ལ་འཛམ་གླིང་ལ་ཡོད་པའི་བོད་མི་ཚང་མ། གཞིས་ཆགས་ལ་ཡོད་པའི་བོད་མི་ཚང་མ་རྡ་རམ་ས་ལ་ལ་ཕེབས་བྱས་ཨ་ནི་དངོས་གནས་རང་སྔར་ལྟར་སྔོན་མ་ནང་བཞིན་བོད་མི་སྒྲིག་འཛུགས་བརྩི་གི་འདུག་བྱས་པ་ན་ནུས་པ་ཕྱོགས་སྒྲིག་བྱས་སོང་བྱས་མ་སོང་། བྱས་སོང་བ། པེ་ཅིང་ནས་དཀྲུགས་བསྡད་ཡོད་རེད། ལྷ་ས་ནས་དཀྲུགས་བསྡད་ཡོད་རེད། རྒྱ་གར་ལྡི་ལི་གཙོས་པའི་རྒྱལ་སྤྱི་དཀྲུགས་བསྡད་ཡོད་དེ་རང་འཇགས་རེད་ཤག་ནུས་པ་དེ་རང་འཇགས་གནས་ཤག་འགྱུར་བ་འགྲོ་མི་འདུག་གཅིག་དེ་རེད། གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་ན། ད་འཛམ་གླིང་ཁག་ནང་ལ་རྒྱལ་སྤྱི་ཐོག་སྡིངས་ཆ་ཡོད་རེད། ཕྱི་རྒྱལ་ཁག་ལ་བོད་རིགས་ཡོད་རེད། དེ་ཡིན་དུས་ད་རྣམ་པ་ཚོ་བཀའ་བློན་རྣམ་པ་དང་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཕྱི་རྒྱལ་ལ་གང་ལ་གང་འཚམ་ཕེབས་པ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པས། རེད་བ་ལ། ག་པར་ཕྱིན་པ་ཡིན་ན་ཡང་སྤྱི་མཐུན་ཚོགས་པ་བོད་མི་ཚོ་གི་རྒྱབ་སྐྱོར་གྱི་རྣམ་པ་དོ་སྣང་ཤུགས་ཆེན་པོ་ཞེ་དྲག་གནང་གི་འདུག་གནམ་གྲུ་ཐང་ཡིན་པ་ཡིན་ན་ག་པར་ཕྱིན་པ་ཡིན་ན་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་། ག་རེ་སྟོན་གྱི་ཡོད་རེད་ཟེར་ན། གོང་ས་མཆོག་གི་ཕྱག་ནང་ཆབ་སྲིད་སྐུ་ངལ་གནང་བཞག་པ་འདི་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་ཐུབ་པ། མོས་མཐུན་ཡོད། རྒྱབ་སྐྱོར་ཡོད། བཀའ་ཤག་ལ་རྒྱབ་སྐྱོར་ཡོད་བྱས་བྱས་ནུས་པ་ཕྱོགས་སྒྲིག་བྱེད་དགོས་པ་འདི་གའི་ཚང་མ། དེ་ཡིན་དུས་ད་རྒྱ་མི་གཞུང་ཚབ་ཀྱིས་དཀྲུག་གི་རེད་བ། ད་སྲིད་སྐྱོང་ཨོ་སི་ཀྲེ་ལི་ཡ་ལ་ཐད་སོང་། ཨོ་སི་ཀྲེ་ལི་ཡའི་བོད་མི་ཚོ་ག་འདྲ་བྱེད་ཡོང་ཟེར་དུས། ཨོ་སི་ཀྲེ་ལི་ཡའི་བོད་མི་ཚོ་གི་དགའ་སྣང་ཆེ་མཐོང་ལྡན་པའི་ཐོག་ནས་ད་ང་ཁ་ཚུགས་སྣེ་ལེན་ཞུས་པ་ཡིན་ན། འོ་ཨོ་སི་ཀྲེ་ལི་ཡའི་བོད་མི་ཚོ་གིས་བཀའ་ཤག་གསར་པ་ལ་རྒྱབ་སྐྱོར་ཆ་ཚང་འདུག་སྙན་ཐོ་བཏང་གི་རེད་བ། རྒྱ་གར་གཞུང་ཚབ་ཀྱིས་བཏང་གི་རེད་བ། རེད་པས་མ་རེད་པས། ཨ་ནི་བོད་མི་ཚོ་གིས་ཨ་ནི་ག་འདྲ་བྱུང་སོང་། ང་ཚོ་ཨོ་སི་ཀྲེ་ལི་ཡ་ལ་སྲིད་སྐྱོང་ཕེབས་སོང་། བཀའ་བློན་ཕེབས་སོང་། ང་ཚོ་གཅིག་བྱས་གཉིས་བྱས་མིན་ཟེར་ན་དགའ་སྣང་བྱེད་ཀྱི་རེད་བྱེད་ཀྱི་མ་རེད། འདི་གའི་ཚང་མ་ནུས་ཤུགས་ཕྱོགས་སྒྲིལ་ཕན་གྱི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཨ་རི་ལ་གཙོས་པའི་ཡུ་རོབ་གཙོས་པའི་ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་གའི་ཚང་མ་མཇལ་འཕྲད་གནང་ཡོང་དུས་སྐབས་ལ། ཨོ་སྔར་ལྟར་རྒྱབ་སྐྱོར་རང་འཇགས་རེད་ཤག་ལབ་པ་ཡིན་ན་ནུས་ཤུགས་ཕྱོགས་སྒྲིལ་བྱས་པ་རེད། འདི་ཡག་ཐག་ཆོད་འགྲོ་སོང་བསམ་གྱི་འདུག་གཙོ་བོ་ཆེ་ཤོས་གང་ལ་ཟེར་ན་བོད་མི་གི་རྒྱབ་སྐྱོར་བརྟེན་ནས་བྱུང་བ་རེད། གཉིས་པ་དེ་ལས་འགུལ་སྤེལ་རེད། རེད་བ། ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། ལས་འགུལ་གཅིག་ག་རེ་ཟེར་ན་ཐང་སྟེང་ལ་ཐོན་ཡ་དེ་རེད། བཀའ་སྤྱི་གཉིས་ཀྱིས་ལྡི་ལི་ལ་ཐོན་པ་རེད། ཐོན་སོང་བ། ནིའུ་ཡོག་ལ་ལས་འགུལ་སྤེལ་ཡོད་རེད། སྦྲ་སེལ་སི་ལ་ལས་འགུལ་སྤེལ་ཡོད་རེད། ཀྲོ་ཀིའོ་ལ་ལས་འགུལ་སྤེལ་ཡོད་རེད། ཉེ་ཆར་ཨོ་སི་ཀྲེ་ལི་ཡའི་སིད་ནི་ལ་ལས་འགུལ་སྤེལ་ཡོད་རེད། འདི་ག་རེ་སྟོན་གོ་ཐང་སྟེང་ལ་ཐོན་བྱས་ད་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་ཏེ་ག་རེ་ཟེར་ན། ད་རྒྱ་གར་གཙོས་པའི་རྒྱལ་སྤྱི་ལ་ཨ་ནི་བོད་མི་ཚང་མ་བོད་ནང་ཛ་དྲག་གནས་སྟངས་ལ་ཨ་ནི་ང་ཚོ་འདི་ཡོད། སེམས་འཚབ་ཡོད། འདི་གས་ལ་ཨ་ནི་སྡུག་སེམས་མཉམ་སྐྱེད་ཡོད། རྒྱབ་སྐྱོར་ཡོད་བྱས་བྱས་ང་ཚོས་ཀྱི་ལས་འགུལ་སྤེལ་བ་རེད། ད་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བྱས་འབད་བརྩོན་བྱས་པ། 2011་གི་སྤྱི་ཟླ་3་པ་ནས་བྱས་བྱས་ད་ལྟ་བར་དུ་གཞི་རྩའི་འདོད་པ་ཡོད་པ་ནང་བཞིན་ཞིག་གི་མདུན་ཤོག་ལ་ཐོན་ཡ་དང་ཨ་ནི་ཁོ་བརྙན་འཕྲིན་ནང་ལ་ཉིན་ལྟར་ཞིག་ཐོན་ཡ་དེ་བྱུང་ཡོད་མ་རེད་དེ། རྒྱུན་མ་ཆད་པའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ཐོན་བསྡད་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་གྲོས་ཚོགས་ཁག་ནང་གྲོས་ཆོད་རིམ་པས་བཞག་ཡོད། ཨ་རིའི་གྲོས་ཚོགས་ནང་གྲོས་ཆོད་བཞག་ཡོད་རེད། ཡུ་རོབ་གྲོས་ཚོགས་ནང་གྲོས་ཆོད་བཞག་ཡོད་རེད། ཨི་ཊ་ལི། ཧྥ་རན་སི། ད་ག་ནང་བཞིན་ཨ་ནི་ཉི་ཧོང་གི་གྲོས་ཚོགས་འཐུས་མི་གིས་ཕྱག་བྲིས་གནང་ཡོད་རེད། འདི་གའི་ཚང་མ་ག་རེ་ཟེར་ན་ལས་འགུལ་སྤེལ་བའི་རྣམ་པ་རེད། དེ་ནས་གསུམ་པ་དེ་ག་རེ་ཟེར་ན་ད་འབྲེལ་མོལ། ད་ལྟ་དབུ་མའི་ལམ་སྐོར་ནས་དྲི་བ་མང་པོ་ཞེ་དྲག་སླེབས་སོང་། མཐའ་མ་དེ་བབས་ས་དེ་ག་རེ་ཟེར་ན། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། གྲོས་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་ག་རེ་ཟེར་ན་དབུ་མའི་ལམ་རེད། འདི་ལག་ལེན་བསྟར་དགོས་ཀྱི་ཡོད་རེད། ད་འདི་སྒང་ལ་ནི་འབྲེལ་མོལ་དེ་གཙོ་བོ་ཆགས་ཡོང་གི་ཡོད་རེད། རེད་བ། འདི་སྒང་ལ་ད་ཁྱེད་རང་ཚོ་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་གཟིགས་ན། ད་ག་ནང་བཞིན་ད་ལན་འཁྲུངས་སྐར་དུས་ཆེན་གསུང་འཕྲིན་ནང་གཟིགས་ན། བཀའ་ཤག་ཐོག་ནས་རིམ་པས་དབུ་མའི་ལམ་གྱི་ལངས་ཕྱོགས་འགྲེལ་བཤད་ག་རེ་ག་རེ་བྱུང་ཡོད་མེད་རིམ་པས་འགྲེལ་བཤད་རྒྱག་ཡོད་རེད། ད་འབྲེལ་མོལ་ཐོག་ནས་ང་ཚོའི་ལས་འགུལ་སྤེལ་དགོས་པ་རེད། ཡིན་ན་ཡང་ནུས་ཤུགས་ཕྱོགས་སྒྲིལ་དང་། ད་ག་ནང་བཞིན་ལས་འགུལ་དང་འབྲེལ་མོལ་འདི་གའི་གསུམ་མཉམ་དུ་འབྲེལ་བསྡད་ཡོད་རེད། ད་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་དགོས་འདི་གའི་མུ་མཐུད་གནས་རེད། ད་མཁྱེན་སོང་བ། དེ་ཡིན་དུས་སྐོར་དབུ་མའི་ལམ་གྱི་སྲིད་བྱུས་འདི་ནི་མུ་མཐུད་ནས་གནས་པ། ད་ག་ནང་བཞིན་འབྲེལ་མོལ་ཐོག་ནས་འབད་བརྩོན་བྱས་ཏེ་ང་ཚོའི་འགྲོ་བསྡད་དགོས་པ་དེ་སོང་ཙང་ད་འདི་གནང་སོང་། གྲུབ་འབྲས་ག་རེ་སྤེལ་ཡོད། གྲུབ་འབྲས་ག་རེ་བྱུང་ཡོད་རེད། ཟླ་བ་12་ནང་ལ་འདི་གའི་སྒང་ལ་སྙན་ཐོ་ཕུལ་ཆོག་གཞི་རྩའི་གྲོས་ཚོགས་ཐོག་ནས། འདི་སྔོན་གྲོས་ཚོགས་ཐོག་ནས་སྔོན་རྩིས་ཀྱི་གྲོས་ཚོགས་རེད། འདི་ནང་ལ་བཀའ་ཤག་གི་ལས་འགུལ་ལས་གཞི་སྤེལ་ཡ་ནང་ལ་གསར་གཏོད་རིམ་པའི་ཐོག་ནས་ལས་གཞི་97་འདུག་བྱས་བྱས་གྲོས་ཚོགས་རང་ནས་ཐུགས་ཐག་གཅོད་ཡོད་རེད། ངོས་ལེན་གནང་ཡོད་རེད། འདི་གའི་ཚང་མ་ང་ཚོའི་ལས་འགུལ་སྤེལ་དང་སྤེལ་མུས་ཀྱི་འགྲོ་དང་འགྲོ་བཞིན་པ་ཡིན་བྱས་བྱས་ཞུ་ཡ་འདི་ཡིན། འདི་མིན་པའི་ད་ལྟ་ནི་མཐའ་མ་དེ་ལ་ཧ་ཚུགས་རེད། ཀརྨ་ཆོས་འཕེལ་ལགས་གཙོས་པའི་ཁོང་གི་གསུང་ཡ་དེ་ལ་ནི་བཀའ་ཤག་ཐོག་ནས་དགོངས་ཚུལ་ག་རེ་ཡོད་གསུང་ཡ་དེ་ལ་ང་ཚོས་ད་ག་རང་རེད། བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་རེད། དེ་གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་རེད། འདི་གཞིར་བཟུང་ཐོག་ནས་འགྲོ་ཡ་རེད། འདི་དང་མཉམ་དུ་དྲི་བ་ཅིག་དྲིས་སོང་། བྱམས་སྙིང་རྗེའི་ཐོག་ནས་ནི་ཡང་ག་ཚོད་དགོས་རེད། འཆར་གཞི་བཞི་ཟིན་དགོས་རེད་དེ། ཡིན་ནའི་ཡང་རྒྱ་ནག་གིས་ཁས་ལེན་གྱི་རེད་མ་རེད་ཟེར་ཡོང་དུས་སྒང་ལ། དབུ་མའི་ལམ་འདི་གཉིས་སྨན་ལ་ཕན་པའི་ཐོག་ནས། ཕར་ཕྱོགས་ལ་ཕན་པའི་ཚུར་ཕྱོགས་ལ་ཕན་པའི་ཐོག་ནས་གཞི་བཞག་པའི་ཐོག་ནས་འགྲོ་གི་ཡོད་རེད། ང་ཚོས་རྒྱ་ནག་ལ་ཧ་ཚོ་གི་རེད། གདོང་ལེན་བྱས་བྱས། དྲག་པོའི་ལམ་ཐོག་ནས་བྱས་མེད་པ་ནི་གསལ་པོ་ཞེ་དྲག་རེད། ད་ནང་བཞིན་རྒྱལ་ཁབ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་བྱས་བྱས་བོད་མི་གི་འཐབ་རྩོད་དམག་བརྒྱབ་བྱས་ར་བ་ལེན་ཐུབ་མཁན་ནི་མེད་པ་གསལ་པོ་ཞེ་དྲག་རེད། ད་ནང་བཞིན་ང་ཚོའི་བོད་མི་སྒྲིག་འཛུགས་འདི་རྒྱ་གར་ལ་གནས་ཡོད་ཙང་། རྒྱ་གར་གཞུང་ལ་མཛད་དཀའ་མེད་པ། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་རྩ་དོན་སྒྲུབ་ཡ་ལ་ལས་འགུལ་སྤེལ་ཡ་ལས་གཞི་སྤེལ་ཡ་ལ། ཁ་ཡོད་ལག་ཡོད་ཐོག་ནས་ཨ་ནི་དབུ་མའི་ལམ་འདི་ཨ་ནི་སྲིད་བྱུས་གཏན་འཁེལ་བ་འདི་ལག་ལེན་བསྟར་ཡ་ཆགས་བསྡད་ཡོད་རེད། ད་གཟིགས་སྟངས་འདི་འདུག་སེ་རེད། འདི་ན་ཆུ་འདུག་པ་ལ། ཁོང་ཚོ་བཤད་སྲོལ་འདུག་པ། ཆུ་ཕྱེད་ཀ་འདུག་པས། ཆུ་ཕྱེད་ཀ་ཁེངས་འདུག་པས། འདི་ཕྱེད་ཀ་སྟོང་པ་རེད་འདུག་ཟེར་ཞིག་འདུག་པ། འདི་ཟེར་དགོས་པ་རེད་ད། འགའ་ཤས་ཀྱིས་ད་དབུ་མའི་ལམ་ཐོག་འགྲོ་གི་འདུག་གྲུབ་འབྲས་རེ་སྨྲས་མི་འདུག་ཟེར་དུས་ཕྱེད་ཀ་སྟོང་པ་རེད་ཤག་ཟེར་གྱི་རེད། འགའ་ཤས་ཀྱིས་གཟིགས་སྟངས་བལྟས་པ་ནི་ཕྱེད་ཀ་ཁེངས་པ་ཟེར་གྱི་རེད། འདི་གང་ལ་ཟེར་ན། རྣམ་པ་ཚང་མ་རྒྱ་ནག་ནང་ལ་ཝི་གུར། ཁ་ཆེ་ཆོས་བྱེད་མཁན་ཝི་གུར་མི་རིགས་མཁྱེན་གྱི་ཡོད་པས། ཝི་གུར་མི་རིགས་མཁྱེན་གྱི་ཡོད་པས། ཡོད་དམ་མེད། སོག་པོ། སོག་རིགས་མཁྱེན་གྱི་ཡོད་པས། ད་ཝི་གུར་དང་སོག་པོ་ཁོང་ཚོ་གིས་ག་རེ་གསུང་གི་འདུག་ཟེར་ན། ཁོ་རང་ཚོ་གི་གནས་སྟངས་ང་ཚོ་དང་གཅིག་པ་རེད་དམ་མ་རེད། རེད་བ། རེད་པས་མ་རེད་པས། ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ན། ཁོ་རང་ཚོ་གསུང་གི་ཡོད་རེད་ད། ང་ཚོ་ལ་ཁྱེད་རང་ཚོ་ནང་བཞིན་བོད་མི་སྒྲིག་འཛུགས་ཡོད་རོགས་བྱེད་ན། ཁྱེད་རང་ཚོ་ནང་བཞིན་རྒྱབ་སྐྱོར་ཡོད་རོགས་བྱེད་ན། རྒྱལ་སྤྱིའི་ཐོག་ནས་ཁྱེད་རང་ཚོ་ནང་བཞིན་མཐོང་ཡོད་རོགས་བྱེད་ན། ང་ཚོའི་གི་གནས་སྟངས་གནད་དོན་ག་རེ་བྱུང་བ་ཡིན་ན་ཁྱེད་རང་ཚོ་ནང་བཞིན་གསར་འགྱུར་སྒང་ནས་ཁྱབ་བསྒྲགས་བྱུང་རོགས་བྱེད་ན། ང་ཚོ་ལ་དགོས་ཡ་དེ་ཁྱེད་རང་ཚོ་ནང་བཞིན་གནས་སྟངས་ཡིན་ཟེར་གྱི་ཡོད་རེད། ཟེར་གྱི་འདུག་མི་འདུག་པས། རེད་པས་མ་རེད་པས། འདི་བདེན་པ་རེད་པས་མ་རེད་པས། སོག་པོ་ཡིས་ཟེར་གྱི་འདུག་དཔེར་ན་ང་སོག་པོ་ཞིག་ཐུག་མྱོང་། 98ལོ་ལ་རེད། སོག་པོ་སླེབས་སོང་། ཨ་ནི་ཁོ་རང་ང་ལ་རྔན་པ་འདི་འདི་རེད་ཤག་ཁོ་རང་ཚོ་གི་ད་སྙན་གྲགས་ཆེ་བའི་རྒྱལ་པོ་ཅང་གིས་ཁཱན་ཡོད་པ། ཁོ་རང་གི་པར་ཡོད་རྒྱུ་འདི་འདྲ་ཞིག་འདུག་ཨ་ནི་ང་ལ་འདི་རྔན་པ་ཡིན་ཟེར་ཁོ་རང་གིས། སྐད་བཤད་དུས་ཁོ་རང་ག་རེ་ཟེར་གྱི་འདུག་མཁྱེན་གྱི་ཡོད་པས། ང་དངོས་གནས་རང་བོད་པ་ལ་བསྔགས་བརྗོད་ཞེ་པོ་ཡོད་ཟེར། གང་ལ་ཟེར་ན་ཁྱེད་རང་ཚོ་སྙིང་སྟོབས་ཆེན་པོ་ཞེ་དྲག་རེད་ཤག་ཁྱེད་རང་ཚོ་རྒྱ་ནག་གཞུང་གི་རྒྱ་ནག་སྲིད་འཛིན་ལ་ཁྱེད་ཚོ་གདོང་ལེན་བྱེད་ཐུབ་ཀྱི་འདུག་ཁྱེད་ཚོ་བློ་ཁོག་ཆེན་པོ་ཞེ་དྲག་རེད་ཤག་ཟེར། དེ་ཟེར་དུས་ངས་ལབ་ཡིན། ཁྱེད་རང་ཅང་གིས་ཁཱན་གྱི་མི་རིགས་རེད་ད། འཛམ་གླིང་ནང་ལ་ཅང་གིས་ཁཱན་ཟེར་དུས་ཁོ་ལ་སྙིང་སྟོབས་དང་བློ་ཁོག་ཆེ་ཤོས་བརྩི་གི་ཡོད་རེད། ད་ཁྱེད་རང་གིས་བོད་པ་བློ་ཁོག་ཆེན་པོ་སྙིང་སྟོབས་ཆེན་པོ་རེད་ཟེར་གི་ཡོད་རེད། དེ་ནས་རྔན་པ་སྤྲད་དེ་ཅང་གིས་ཁཱན་གྱི་སྐུ་པར་དེ་ང་ལ་སྤྲད་ཀྱི་འདུག་དེ་ག་རེ་བྱས་ནས་རེད་ཟེར་དུས་སྒང་ལ་འདི་ཟེར་གི་འདུག་བ། གོང་ས་མཆོག་གི་ཕྱག་གནང་། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་སྒྲོམ་གཞི་འཆར་གཞི་བཏིང་སྟངས། འདི་འདྲས་ཅིག་ང་ཚོ་ལ་ཡོད་རོགས་བྱེད་ན། ཁྱེད་རང་ཚོ་ནང་བཞིན་རྡོག་སྒྲིག་པོ་རྡོག་རྩ་གཅིག་སྒྲིལ། ཚགས་ཚུད་པོ་ཡོད་རོགས་བྱེད་ན། ང་ཚོ་ལ་དགོས་ཡ་དེ་ཁྱེད་རང་ཚོ་གནས་སྟངས་རེད། ཟེར་གྱི་འདུག་རེད་རེད་མ་རེད་པས། གཉིས་ནས་བོད་ནས་བོད་མི་ཚོ་གིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་གསུང་དོན་ག་རེ་གསུང་གི་ཡོད་རེད། ལ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་གསུང་དོན་ག་རེ་གསུང་གི་ཡོད་རེད་ཟེར་ན། གོང་ས་མཆོག་སྐུ་གསུང་ཐུགས་གསུམ་ཀ་བོད་ལ་གདན་འདྲེན་ཞུ་དགོས་རེད་པས་མ་རེད་པས། རེད་པ། སྐུ་གདན་འདྲེན་ཞུས་པ་ལ་ཐུགས་ལ་ག་རེ་ཡོད་རེད། ག་རེ་གསུང་གི་འདུག་ལ། ག་རེ་གསུང་གི་འདུག་ཐུགས་ལ་ག་རེ་ཡོད་རེད། སྐུ་གསུང་ཐུགས་གདན་འདྲེན་ཞུ་གི་ཡིན་ཟེར་གི་ཡོད་རེད་མ་གཏོགས། སྐུ་གདན་འདྲེན་ཞུ་གི་ཡིན་ཐུགས་གཞན་དག་ཞིག་དགོས་ཀྱི་ཡོད་གསུང་ཡས་དེ་འགྲིག་གི་མི་འདུག་ཟེར་མ་རེད་པ། རེད་པས། དེ་སོང་ཙང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་གསུང་དོན་སྒང་ལ་ བོད་མི་ཚོ་མངོན་འདོད་ག་རེ་རེད། སྐུ་གསུང་ཐུགས་དེ་མ་བརྗེད་པ་བྱས་ལ། དེ་སོང་དེར་འགྲེལ་བཤད་ཀྱི་མང་པོ་རྒྱག་དགོས་རེད། ད་རིང་ཁྱེད་རང་ཚོ་འགྲེལ་བཤད་ཏོག་ཙམ་བརྒྱབ་ན་ཟེར། གཙོ་བོ་སང་ཉིན་ཚོགས་གཙོ་གིས་འགྲེལ་བཤད་སྐྱོན་གྱི་རེད། རེད་བ་ཡ། འདི་ཡིན་མ་གཏོགས་ཡང་ང་ཚོ་ག་སོ་གི་རེད། ཀླད་པ་གི་མ་འདང་བ། རེད་བ། ཨ་ནི་རྒྱལ་སྤྱིའི་གནས་སྟངས་ཧ་མ་གོ་བ། རྒྱ་ནག་གི་གནས་སྟངས་ཧ་མ་གོ་བ། འཐོམ་སི་སི་བསྡད་པ་འདུག་བྱས་བཞག་མ་རེད་ད། འདི་1970་དོན་གྲངས་ནས་གོང་ས་མཆོག་རིམ་པས་གསུང་གི་འདུག་བ། བཀའ་བསྡུར་མང་པོ་བྱུང་། གྲོས་བསྡུར་མང་པོ་བྱུང་། མཁས་པ་གདན་འདྲེན་མང་པོ་ཞུས། བྱས་བྱས་ཨ་ནི་སྲིད་བྱུས་གཏན་ལ་ཕབ་བཞག་པ་ཅིག་རེད། འདི་ཝི་གུར་དང་སོག་པོ་གིས་ཁྱེད་རང་ཚོ་གནང་སྟངས་འགྲིག་ཤག་བྱས་བྱས་གསུངས་ཡོང་དུས་སྐབས་ལ། ང་ཚོ་གནས་སྟངས་ཡག་པོ་ཡོད་པ་གསལ་པོ་ཤག་ད་ག་ནང་བཞིན་རྒྱ་གར་ལ་ཡོད་པའི་སྐྱབས་བཅོལ་བ་ནང་ལ་ཡིན་པ་ཡིན་ན་ཡང་། ཁ་སང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་མཉམ་འབྲེལ་རྒྱལ་ཚོགས་ལས་བྱེད་ཐུག་སོང་། ཁོ་རང་ཚོ་རྡ་རམ་ས་ལ་གནམ་གྲུ་ཐང་ནས་ང་ཡར་བཅར་ཡིན། ཁོ་ཚོས་ག་རེ་ཟེར་གི་འདུག་ལབ་ན། ཁྱེད་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཕྱག་ལས་གནང་གི་ཡོད་རེད་བ། དེ་སོང་ཙང་ནི་ང་ཚོ་བོད་པའི་སྐྱབས་བཅོལ་བ་གཅིག་བྱས་མི་འདུག་བས་ཟེར་དུས་མཉམ་འབྲེལ་རྒྱལ་ཚོགས་ག་རེ་ཟེར་ཤེས་ཀྱི་ཡོད་པས། ང་ཚོ་རྡ་རམ་ས་ལ་སླེབས་དགོས་དོན་ནི་གང་ལ་ཟེར་ན། བོད་པའི་སྐྱབས་བཅོལ་བ་གི་གནས་སྟངས་དེ་འདྲའི་ཡག་པོ་ག་འདྲས་བྱུང་དགོས་རེད། འདི་སློབ་སྦྱོང་བྱེད་ག་སླེབས་པ་ཡིན། གང་ལ་ཟེར་ན་རྒྱ་གར་ནང་ལ་སྐྱབས་བཅོལ་བ་ཡོད་པ་ནང་ལོགས་ནས་གནས་སྟངས་ཡག་ཤོས་བོད་པ་རེད་ཤག་ཤེས་ཡོན་ཐོག་ནས་ཡག་ཤོས་རེད་ཤག་འཕྲོད་བསྟེན་ཐོག་ནས་ཡག་ཤོས་རེད་ཤག་སྒྲིག་འཛུགས་ཐོག་ནས་ཡག་ཤོས་རེད་ཤག་འདི་སོང་ཙང་དཔལ་འབྱོར་ཐོག་ནས་ཡག་ཤོས་རེད་ཤག་འདི་ཁོ་རང་ཚོ་ཞིབ་འཇུག་བྱེད་ག་སླེབས་པ་ཡིན། ཟེར་གོ་བ་རེད་ད། ཡང་མཚམས་མཚམས་ང་ཚོ་ཟེར་གོ་ད་ང་ཚོ་གནས་སྟངས་ག་རེ་འདྲ་ཡིན་ན་ཟེར་དུས་སྒང་ལ་རྒྱ་གར་ནང་སྐྱབས་བཅོལ་བ་མང་པོ་ཞེ་དྲག་རེད། ཁོང་ཚོ་ནང་གནས་སྟངས་ཡག་ཤོས་ང་ཚོ་རེད། ད་གིན་ཞུས་སོང་བ། ད་ལས་ང་ཚོ་གིས་ད་ཡིག་ཚད་བཏང་བྱས་བོད་མི་སྤྱི་ཚོགས་ནང་ལ་ཡི་གེ་བྲིས་སློབ་བྱས་འབྱོར་བ། Literacy rate ག་ཚོད་རེད། བརྒྱ་ཆ་ག་ཚོད་རེད། བརྒྱ་ཆ་84། བརྒྱ་ཆ་ག་ཚོད་རེད། རྒྱ་གར་གྱི་བརྒྱ་ཆ་ག་ཚོད་རེད། 76། རྒྱ་གར་ལུང་པ་ལས་ང་ཚོའི་སྤྱི་ཚོགས་ནང་ལ་ཡི་གེ་བྲིས་སློབ་བྱས་ཏེ་བརྒྱ་ཆ་མང་ང་ཡོད་རེད་ད། བལ་ཡུལ་ལས་ང་ཚོ་མང་གི་རེད། པ་ཀི་སི་ཐན་ལས་མང་གི་རེད། བང་ལ་དེཤ་ལས་ང་ཚོ་མང་གི་རེད། རེད་འདོད་མ་རེད་འདོད། རེད་དོ། ད་ནང་བཞིན་འཛིན་གྲྭ་12་ཡིག་ཚད་འཕྲོད་དེ་རྒྱ་གར་སྤྱི་ཡོངས་དང་ང་ཚོའི་འཛིན་གྲྭ་12་བརྒྱ་ཆ་སུ་མང་གི་རེད། བོད་པ་མང་གི་འདུག་བ། དེ་སོང་འབྲས་བུ་མང་པོ་ཞེ་དྲག་ཡོད་རེད་ད། ད་འདི་གའི་ཚང་མ་བཀའ་ཤག་སྐབས་14་པའི་བྱས་རེད་ཟེར་གི་ཡོད་མ་རེད་ད། ག་རེ་ཟེར་དགོས་རེད་ཟེར་ན། འདི་གོང་ས་མཆོག་གི་ཕྱག་གནང་ལྟར་གོང་ས་མཆོག་དགུང་ལོ་60་རིང་ག་ལ། བོད་དང་བོད་མི་ཟེར་མཁན་དེ་བོད་འཛམ་གླིང་གི་ས་བཀྲ་ནས་མེད་པ་ཆགས་ཡའི་ཉེན་ཁ། ལོ་རྒྱུས་ནང་ལ་མེད་པ་ཆགས་ཡའི་གི་ཉེན་ཁ་ནས། མི་ཐོག་རྒན་པ་འགན་འཁྱེར་བའི་ཐོག་ནས་དཀའ་ལས་རིམ་པས་བསྐྱོན་བྱས་ད་ལྟ་འབྲས་བུ་ཡོད་ཤག་ཆགས་བསྡད་ཡོད་རེད། མཁྱེན་སོང་ངས། ད་ང་ཚོ་མི་ཐོག་གསར་པ་གི་འགན་དེ་གཞི་ནས་སླེབས་ཡོང་གི་རེད། ང་ཚོའི་སྐབས་ལ་ག་རེ་བྱས་དང་མ་བྱས་རིམ་པས་གཟིགས་ཡ་རེད། ཨ་ནི་ང་ཚོ་མི་ཐོག་རྒན་པ་ནང་བཞིན་ང་ཚོས་བྱེད་ཐུབ་ཀྱི་རེད་མ་རེད། ཐུབ་ཀྱི་རེད་མ་རེད། ཐུབ་དགོས་ཀྱི་རེད་མ་རེད། ཐུགས་རྗེ་གནང་། དེ་ནས་དེ་བོད་ཀྱི་གཏོར་སྐྱོང་གི་མ་འོངས་པའི་བོད་ཀྱི་སོན་རྩ་བོད་མི་རིགས་ཀྱི་བདག་པོ་ཚོ་ལ་ཡང་ཨ་ནི་ཆོས་དང་སྲིད་གཉིས་ཀའི་ཐོག་ལ་ཡང་ཨ་ནི་སློབ་གསོ་ལམ་སྟོན་གོ་སྒྲིག་ཞུ་བ་གཞིར་བཟུང་ད་ལྟ་ཕྱི་དྲོའི་གི་དུས་ཚོད་དེ་ལ་ཡང་བོད་མིའི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དེ་ཕེབས་ནས། མ་འོངས་པའི་གི་བོད་ཀྱི་བདག་པོ་ཚོ་གི་ཤེས་ཡོན་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས། ཨ་ནི་འགོ་ཁྲིད་བྱེད་ན་འདི་གི་ཁྱད་ཆོས་ག་རེ་དགོས་ཀྱི་ཡོད་མེད་ལ་སོགས་པའི་ཨ་ནི་དོགས་འདྲི་གནང་བའི་ཐོག་ལ་ཡང་ཆོས་དང་སྲིད་དང་ཚང་མའི་ཐོག་ལ་ཡང་ཨ་ནི་བཀའ་སློབ་ཟབ་རྒྱས་གནང་བ་དང་ཨ་ནི་བཀའ་ལན་ཟབ་རྒྱས་གནང་བ་དེ་ཡང་ང་ཚོ་གོ་སྒྲིག་ཚོགས་ཆུང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་།